ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་ང་ཚོ་བརྗོད་བྱ་ག་རེ་ཡིན་ཟེར་བ་ན། གྲོས་ཚོགས་ཚོགས་ཐུབ་དང་མ་ཐུབ་པའི་སྐོར་ལ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། གང་ཡིན་ཟེར་བ་ན་ཉི་མ་ཁ་ཤས་སྔོན་ལ་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་ཞིག་ནས་གི་བཀག་ཡོད་རེད། ཡིན་པ་ཡིན་ནའང་ད་སང་ཉིན་ནས་གི་གྲོས་ཚོགས་ཚོགས་ཐུབ་ཀྱི་འདུག་ཟེར་ནས་གི་ད་དེ་འདྲ་གི་གནས་ཚུལ་བཟང་པོ་ཅིག་འབྱོར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན། ད་ཐེངས་དང་པོ་སང་ཉིན་གྲོས་ཚོགས་དངོས་གནས་དྲང་གནས་གི་ད་ཚོགས་ཐུབ་ཡ་དེ་རེད་ཤག་ཡིན་པ་ཡིན་ནའང་གྲོས་ཚོགས་ཚོགས་ལས་གཞུག་ལ་ད་མ་འོངས་པ་མཇུག་འབྲས་ག་འདྲ་ཅིག་ཡོང་གི་རེད་བསམ་ནས་གི་ད་དེ་སྐོར་ལ་ང་ཚོ་དྲི་བ་ཟེར་ན་མི་འདུག་བསམ་ཚུལ་ཐེངས་དང་པོ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གསུང་ཡ་རེ་བ་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སང་ཉིན་གྱི་གྲོས་ཚོགས་ཀྱི་ གོང་མི་འདུག་སྒྲ་གསལ་པོ་རང་མི་འདུག་ཚེ་བརྟན་ཆོས་སྒྲོན། ལགས། སྒྲ། སྐད་གསལ་པོ་མི་འདུག་སྐད་གསལ་པོ་མི་འདུག་ག་རེ་ནོ། ཁྱེད་རང་ཐག་རིང་དྲགས་ཡིན་ན་དགོངས་ཞུ། གསན་གྱི་འདུག་གས། ཡོད་ད་གོ་འདུག་གསན་གྱི་འདུག་ཨ། རེད་རེད་ད་གོ་འདུག་གྲོས་ཚོགས་འདི་ཚོགས་བཞིན་པའི་སྐབས་སུ་ཆོ་མེད་རྒྱུ་གི་ཅིག་བར་ཆད་སྡུག་ཅག་དེ་འདྲ་ཤོར་ནས་མི་རྐྱེན་སྡུག་ཅག་དེ་འདྲའི་ཐོག་ནས་གྲོས་ཚོགས་འདི་གཏོར་བཤིག་བཏང་བ་རྒྱ་ནག་རུ་ཁག་གིས། ཨ་ནི་དེ་ལ་རྒྱ་ནག་རུ་ཁག་ཙམ་མ་རེད། དེ་བར་ཆད་བཏང་རྒྱུ་དེ་ལ་བར་ཆད་སེལ་ཐབས་བྱེད་ཡས་དེ་ལས་འགན་དེ་བྱེད་མ་སོང་བ། ད་བདེ་སྲུང་བཀའ་བློན་གྱིས་ལབ་ཡ་བྱས་པ་ཡིན་ན། ཨ་ནི་དེ་ཚོ་ག་རེ་ཟ་ད་ལྟ་ཞི་རྒོལ་མི་མང་ངོ་རྒོལ་ཚོགས་པ་ཅིག་འདུག་ཨ། ཨ་ནི་དེ་ལ་ཁོང་ཚོས་ཀྱིས་འགན་འཁྱེར་ཐུབ་ཀྱི་མེད་ལབ། ད་དངོས་གནས་བྱས་ན་འགན་འཁུར་དགོས་པ་ང་ཚོས་སྲུང་སྐྱོབ་དང་དེ་འགན་འཁུར་ཐུབ་ཀྱི་མེད་ལབ། ད་དེ་གི་ཐོག་ནས་ཨ་ནི་གྲོས་ཚོགས་དེ་མཚམས་མ་བཞག་རང་འཇགས་འགྲོ་གི་ཐུབ་རེད་པ། ད། རེད། དེ་འདྲ་ཅིག་ཡིན་པ་དེ་ཡིན་ན་ཚོ་རང་སྐད་དེ་གསལ་པོ་རང་མི་འདུག་སྐད་ཞེ་དྲག་གོ་གི་མི་འདུག་གང་ཞིག་རང་ཁ་པར་ཐག་རིང་དྲགས་ཡིན་ན་གང་ཞིག་སྐད་ཞེ་དྲག་གོ་གི་མི་འདུག་ག་རེ་ཞིག་གསན་མི་འདུག་གས། ད་གོ་གི་འདུག་གསན་པས། ད་གོ་གི་འདུག་ད་ཡག་པོ་གོ་གི་འདུག་ཨོ་ཁེ། ད། བདེ་སྲུང་བཀའ་བློན་གྱིས། བདེ་སྲུང་བཀའ་བློན་དང་བཀའ་ཤག་གིས་འགན་འཁུར་གྱི་མེད། འགན་འཁྱེར་ཐུབ་ཀྱི་མེད་ལབ་རེད་བ། ད་ད་ལྟ་ཐོབ་ཐོབ་ལ་འགན་འཁུར་ཐུབ་འདུག་བ། ད་དེ་ང་ཡ་མཚན་ཞུ་ཞུ་འདུག་ཕྱོགས་གཅིག་ནས་འགན་འཁུར་ཐུབ་ཀྱི་མེད། དངོས་གནས་བྱས་པ་ཡིན་ན་ད་ལྟ་ཞི་རྒོལ་མི་མང་ཅིག་འདུག་བ། ད་ལྟ་ངོ་རྒོལ་ཚོགས་པ་ཞིག་འདུག་བ། འདི་ཡིས་རེད་ཁོ་རང་ཚོ་ལ་དམངས་གཙོའི་གི་ལམ་ཐོག་ནས་ཁོ་རང་ཚོ་ལ་ས་ཆ་ཞིག་སྤྲད་བཞག་ཡོད་རེད། གུར་ཅིག་རེད་ར། དངོས་གནས་བྱས་ན་ཁོང་ཚོ་གུར་དེ་ནང་ལོགས་ལ་བསྡད་ནས་ཁོ་རང་ག་རེ་བྱེད་ནས་བྱེད་དགོས་ཡ་ཅིག་རེད། ཡིན་ནའི་རྐུབ་སྟེགས་བཙུགས་མེད་རྒྱུ་རྐྱང་རྐྱང་རེད་འདུག་བ། བྱས་ཙང་ཁོང་ཚོའི་གི་ལམ་འདི་ཨ་ནི་ང་རང་ཚོའི་གི་སྤྱི་འཐུས་རྣམ་པ་གི་ཕེབས་ལམ་གྲོས་ཚོགས་ཀྱི་ཕེབས་ལམ་ལ་ཁོང་ཚོ་གི་བར་ཆད་སྡུག་ཅག་བཏང་བ། ཨ་ནི་ཁ་ནས་བཤད་དེ་ད་ཡུལ་གྱི་ཁྲིམས་དང་མ་འགལ་བ་ད་ཞི་བདེ་ཞི་བ་ཅིག་ཡིན་འདུག་བཤད། ཨ་ནི་དོན་དངོས་པོ་ལ་ཁོང་ཚོས་ཀྱི་ཆུ་ལུད་ཤོར་བ་ལ་སོགས་པ། ཨ་ནི་ཀེ་ལ་གྱི་པགས་པ་དེ་འདྲའི་བཙུགས་པ་དང་ཀེ་ལ་གཡུག་པ་ལ་སོགས་པ། ཨ་ནི་ཚིག་དུམ་བུའི་སྡུག་རྩེ་ལ་སྐྱོ་ལ་སོགས་པ། ད་དེ་ཚོའི་གི་རྐྱེན། འདིའི་སྒང་ལ་ངེད་ཀྱི་ཞུ་ཡས་གལ་ཆེན་པོ་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་དེ་ཚོའི་ནང་ལ་འགྲོ་བསྡད་འདུག་ཨ། ག་ལབ་དགོས་རེད། ཁོ་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ཟུར་ནས་ཉན་ཡག་གི་ཆེད་དུ་ནང་ལོགས་ལ་འགྲོ། ཨ་ནི་དེ་ནས་སྤྱི་འཐུས་རྣམ་པ་ལ་གཟིམ་ནས་མ་བཤད་གོང་དེ་འདྲའི་གི་སྐད་ཆ་དེ་འདྲ་བཤད་བཞག་ཉེན་ཁ་གཅིག་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་བདེ་སྲུང་ལས་ཁུངས་ཀྱིས་ཨ་ནི་འགན་འཁྱེར་ཐུབ་མེད་གསུང་གི་ཡོད་རེད། བྱས་ཙང་ཡ་མཚན་པོ་གཅིག་ལ་ད་ཡང་ཐོབ་ཐོབ་ལ་ཁོང་ཚོས་འགན་འཁྱེར་ཐུབ་ཀྱི་འདུག་ཨ། འདི་ང་ཧང་སངས་སོང་། ཡིན་ན་ཡང་ཨ་ནི་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན་ར། ག་ཅི་ཟེར་ན་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད། ག་ཅི་ཟེར་ན་སྤྱི་འཐུས་གྲོས་ཚོགས་དེ་ཡོད་ན་བོད་གཞུང་གི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་ན་ཨ་ནི་བཙན་བྱོལ་བོད་གཞུང་གི་ཡོད་རེད་ལབ་ཡས་ཀྱི་ད་དཔང་རྟགས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་དགྲ་བོ་རྒྱ་ལ་འཛིང་ཡས་ཡིན་ན་ང་ཚོས་ཀྱི་ཨ་ནི་སྤྱི་འཐུས་རྣམ་པ་གི་ཕྱག་ལས་གནང་ནས་གྲོས་ཚོགས་དེ་ཚོགས་དགོས་ཀྱི་ཡོད། ད་དེ་ལ་བར་ཆད་རེད་བཏང་བ་རེད། ཚེ་བརྟན་ཆོས་སྒྲོན་དེ། བར་ཆད་བཏང་བ་རེད། ད་ལོ་ཡི་བར་ཆད་བཏང་ནས་ནི་ད་མཐའ་མ་དེ་ལ་ད་ལྟའི་གི་ཆ་ལ་ད་སྐད་ཆ་དུ་མཉམ་པོ་ཅིག་བཤད་པ་ཡིན་ན་གྲོས་ཚོགས་ཚོགས་ཐུབ་པ་དེ་ལ་ཨ་ནི་སྙིང་ཐག་པ་ནས་དགའ་བསུ་ཡོད་ཞུ་ཡ་ཡིན། ཨ་ནི་ད་བར་ཆད་མེད་མདོག་མདོག་གི་སྐད་ཆ་དེ་ཅིག་བཤད་དགོས་ལ། ཨ་ནི་ཐ་ན་ཞི་རྒོལ་རུ་ཁག་དེ་ཚོ་ཁོ་ཚོའི་གུར་ནང་ལ་བསྡད་ཀྱི་ཡིན་རེད་དགོས་ལ། ཡིན་ན་ཡང་ང་དེ་ལ་100%ནས་100ཡིད་ཆེས་མེད་ཞུ་ཡ་ཡིན། མི་དེ་ཚོ་དྲན་གྱི་ད་ ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། བྱས་ཙང་ང་རང་ཚོ་གི་སྤྱི་འཐུས་རྣམ་པ་ལ་སྲུང་སྐྱོབ་ཡག་པོ་ཡོད་དེ་ཧ་ལས་པའི་དགོངས་པ་ཞུ་དགོས་ཞུ་ཡ་ཡིན་ལ། ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད། ད་རང་ཡིན། ལགས་སོ། དེ་སྐོར་ལ་ད་ལྟ་རྒན་ནོར་བུ་ལགས་དགོངས་ཚུལ་ག་རེ་འདུག་ད་ངའི་བསམ་ཚུལ་ག་རེ་ལབ་དུས་སྤྱི་བཏང་ད་ང་རང་ཚོ་ད་བདེ་སྲུང་ལས་ཁུངས་ཀྱི་འགན་ཞུ་ར་དེ་སྤྱི་བཏང་ད་སྤྱི་ཚོགས་ཀྱི་བདེ་བ་སྲུང་ཡག་གི་ཆེད་དུ་སྤྱི་བཏང་ཡང་ད་ཅིག་བཀའ་ཤག་གི་ཡིན་ན་ཡང་ད་བདེ་སྲུང་བློན་ཆེན་ཡང་བསྐོས་བཞག་ཡོད་ར། དེ་སོང་ཙང་ད་ཅིག་དེའི་ནང་ནས་ང་རང་ཚོ་ད་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ལབ་དུས་ད་སྤྱི་འཐུས་རྣམ་པ་ངོས་ནས་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ། ཁོང་རྣམ་པའི་སྐུ་ལ་དཔེར་ན་ད་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་མེད། ཁོང་ཚོ་གིས་འགན་འཁྱེར་གྱི་མེད་ལབ་ཡོད་པ་དེ་བདེ་སྲུང་ལས་ཁུངས་ཀྱིས་རྩ་བ་ཉིད་ནས་འགན་མ་འཁྱེར་བ་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ནས་སྤྱིར་བཏང་ད་ཅིག་གྲོས་ཚོགས་ཚོགས་ཐུབ་མ་ཐུབ་ལབ་ཡོད་རེད་བ། དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་ད་དེའི་ཐོག་ལ་བགྲོ་གླེང་རྩ་བ་ཉིད་ནས་བྱས་མ་རེད། ད་གྲོས་ཚོགས་དེ་ངེས་པར་དུ་བར་ན་ཚོགས་ཐུབ་པ་བྱེད་དགོས་ཀྱི་རེད། སྟབས་ཡག་ག་ཅིག་ལ་ད་སང་ཉིན་གྲོས་ཚོགས་ཚོགས་ཡ་རེད་འདུག་བ། ད་གྲོས་ཚོགས་ཚོགས་པའི་སྐབས་སུ་ད་གྲོས་ཚོགས་ནང་ལ་ང་རང་ཚོས་ག་ལབ་འདུག་གཙོ་བོ་དེ་ད་ལྟ་ཡིག་ཆ་ཨང་གྲངས་39་དེ་ལྷག་བསྡད་ཡོད་རེད། ད་དེ་ལ་སྤྱིར་བཏང་བསྐྱར་བཅོས་དེ་ཡང་དཔེར་ན་རེད་བ། བསྐྱར་བཅོས་བྱེད་ཡ་མ་གཏོགས་ད་ཅིག་རྩིས་མེད་སུ་བཏང་རེད་བ། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཁས་ལེན་ཐབས་མེད་པ་རེད། གལ་སྲིད་རྩིས་མེད་བཏང་ཆོག་ཆོག་ཅིག་དང་ད་དེ་འགྲིག་གི་རེད་ཟེར་ན་དེ་འདྲ་ཁས་ལེན་ཆོག་ཆོག་ཡོད་ན་ད་ལྟ་དཔེར་ན་ལོ་2་ལྷག་ཙམ་ཅིག་ད་ང་ཚོ་ད་ག་ས་དུས་ཚོད་འཕྲོ་བརླག་བཏང་བྱས་ནས། ཨ་ནི་སྤྱི་འཐུས་རྣམ་པའི་ཕྱོགས་ནས་ད་ཅིག་ད་ལྟ་ཁྲིམས་ཞིབ་པ་ཆེན་པོ་དེ་ད་ལྟ་དཔེར་ན་ད་གཡོ་སྒྱུ་ཁྲམ་གསུམ་གྱི་དཔེར་ན་ཁྲིམས་ཁང་ནང་ལ་བསྡད་པ་རེད་མ་གཏོགས་ཁོ་རང་ལ་དངོས་གནས་ཁྲིམས་ཀྱི་ཐོག་ནས་རྩ་བ་ཉིད་ནས་སྐུ་དབང་ལ་བརྟེན་ནས་དབང་ཆ་ཁྱོན་ནས་མེད་པ། མིང་ཙམ་གྱིས་འཛིན་པ་རེད་བ། ད་དེ་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ཟེར་ལབ་ཀྱི་ལབ་ཀྱི་ཨ་ནི་ཡིག་ཆ་ཨང་གྲངས་39་དེ་དེའི་རྒྱུ་མཚན་དེ་ལ་བརྟེན་ནས་བཏོན་པ་རེད། ད་སྤྱིར་བཏང་ཁྲིམས་རང་བཟོ་བྱས་ནས་རེད་བ། ཁྲིམས་རང་བཟོ་བྱས་ནས་དེའི་རྒྱུ་མཚན་གྱིས་དེ་ནི་ད་ལྟ་དེ་ཨར་ཊི་ཀལ་39་ལབ་ད་ཡིག་ཆ་ཨང་གྲངས་39་དེའི་ཐོག་ནས་ད་ང་ཚོ་ག་འདྲས་བྱས་ནས་ད་ཅིག་ཁྲིམས་ཞིབ་པ་ཆེན་པོ་དེ་སྤྱིར་བཏང་ད་དངོས་གནས་ན་ད་ད་ལྟ་ཅིག་ཁྲིམས་ཞིབ་པ་ཡིན་ཟེར་ན་ད་མིང་ཙམ་གྱིས་ཁེངས་ད་བསྡད་བཞག་ཆོག་ཆོག་ར། ཁོ་རང་ངོ་རང་གི་ད་ཅིག་བསམ་བློ་ཡག་པོ་ཅིག་བཏང་བྱས་ནས་ད་ང་རང་ངོས་ནས་སྒེར་གྱི་དཔེར་ན་ཅིག་སྒེར་གྱི་དོན་དག་དང་སྤྱི་པའི་དོན་དག་བྱས་པ་ན་སྤྱི་པའི་དོན་དག་དེ་རྩ་ཆེ་གི་འདུག་ང་གལ་སྲིད་དཔེར་ན་ད་འགྲོ་བཞག་པ་ཡིན་ན་ད་ལྟ་ང་ཚོས་དཔེར་ན་ཅིག་ག་དུས་ཡིན་ན་ངས་ཁ་སྐྱོན་ན་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་དེ་ག་དུས་ཡིན་ན་ང་ཚོ་ལམ་ལྷོང་ཡོང་མ་བཅུག་བྱས་དེ་ང་རང་ལ་དངོས་གནས་རྒྱུ་མཚན་ང་དེ་ནི་དངོས་གནས་བྱུང་ཆོག་རེད་ཤག་དེ་སྔོན་མ་ང་རང་ད་དང་པོ་འགྲོ་བའི་སྐབས་སུ་ང་འགྲོ་གི་ཡིན། ཡ་རབས་སྤྱོད་བཟང་དོན་ལ་དངོས་གནས་ཁྲིམས་དང་སྤྱི་ཚོགས་ཀྱི་འགྲོ་གི་ཟེར་ཁོ་རང་ཚོ་ཕྱིན་པ་རེད། ད་དེའི་ཚུལ་དུ་དངོས་གནས་ཁོ་རང་རེད་བ། དེའི་སྐོར་དུ་དངོས་གནས་ཧ་ལས་ཀྱི་ཡག་པོ་བྱས། ད་དེའི་རྗེས་ལ་ད། དེ་ལ་ང་ཚོས་ད་ཅིག་བཤད་སྟངས་གཉིས་ཡོད་རེད། གཅིག་བྱས་ན་ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ལག་ཆ་འདྲ་བོ་བྱས་ནས་དཔེར་ན་ཟུར་པ་དེ་ཚོ་གིས་བེད་སྤྱོད་བཏང་བྱས་ནས། དེ་ནས་ཁོང་ཚོ་ཡར་ཁྲིད་ཡོང་རྒྱུ་རེད་ལབ་དགོས་རེད་ད། དེ་ནས་ཁོང་ཚོ་སྤུ་གུ་འདྲ་བོ་བྱས་ན་ད་ཡར་ཁྲིད་ཡོང་དུས་དཔེར་ན་ཡར་ཡོང་རྒྱུ་ལ་མར་རྒྱུག་ལབ་ན་མར་འགྲོ་རྒྱུ་དེ་མ་རེད། སྤྱིར་བཏང་ཁྲིམས་ཁང་ནང་ལ་ཡུན་རིང་པོ་བྱས་པ་ན་ཕྱག་ལས་གནང་ནས་བཞུགས་ཚར་བ་རེད། དེ་ཁོང་ཚོ་ང་རང་ཚོ་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་མགོ་ནས་མཇུག་བར་དུ་མཁྱེན་མཁན་ཅིག་རེད། དེ་སོང་ཙང་ད་བཅའ་ཁྲིམས་དང་འགལ་བའི་སྒོ་ནས་ཁོང་རྣམ་པས་དཔེར་ན་ཕྱག་ལས་གནང་བའི་སྐབས་སུ། ཨ་ནི་ང་ཚོ་ཡིག་ཆ་ཨང་གྲངས་62་ཀྱི་སྡེ་ཚན་ལྔ་པ་དང་བཅས་པའི་ནང་དུ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། སྤྱི་འཐུས་ཀྱི་མང་མོས་འོས་བསྡུ་ཐོག་ནས་གནས་དབྱུང་བཏང་ཕྱིན་ཆད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱིས་གླ་ཕོགས་བཞེས་ཆོག་གི་མེད་པ་དང་། ཨ་ནི་ལས་འགུལ་མུ་མཐུད་ནས་སྤེལ་ཆོག་གི་མེད་པ་ལབ་མཁན་དེ། སྤྱིར་བཏང་ང་རང་ཚོ་གི་ད་ཅིག་སྔོན་མ་ཁྲིམས་ཞིབ་པ་ཆེན་པོ་ཁོ་རང་ལ་དངོས་གནས་མིང་དོན་ལྡན་པའི་ཁྲིམས་ཞིབ་པ་ཁྲིམས་ཞིབ་པའི་སྐུ་དབང་ཡོད་པའི་སྐབས་སུ་དེའི་སྐབས་སུ་ནས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་གནང་བའི་དེ་ནི་ང་རང་ཚོ་མང་གཙོ་གི་དེ་ནི་ད་ཐོབ་ཐང་ལ་ཉེ་བ་ད་དེ་ནང་ལ་ཡོད་རེད། དེ་སོང་དེ་ཡོད་པ་དེ་དགོས་ཨ་གོ་ར། དེ་དང་གཞི་བཟུང་བྱས་ནས་ཁོ་རང་ངོས་ནས་ཕེབས་བཞག་པ་ཡིན་ན་དེ་ང་ཚོ་ཁྱོན་ནས་དཀའ་རྙོག་ཁྱོན་མེད་པ་ཆགས་འདུག་དེ་ནས་བདེ་སྲུང་ལས་ཁུངས་ལ་གཅིག་བདེ་སྲུང་བློན་ཆེན་ལབ་མཁན་དེ་སྤྱིར་བཏང་ཁ་སང་འགན་འཁུར་མ་ཐུབ་པ་བཅས་དང་ད་སང་ཉིན་གྲོས་ཚོགས་སུ་ཡང་འགན་འཁུར་གི་ལབ་མཁན་བྱུང་ར། དེ་རྩ་བ་ཉིད་ནས་ཁོ་རང་ཁྱད་པར་རྒྱུ་མཚན་ཁྱོན་ནས་ཡོད་མ་རེད། བདེ་སྲུང་བློན་ཆེན་ལབ་མཁན་དེ་ག་ལབ་འདུག་སྤྱིར་བཏང་མོ་རང་བདེ་སྲུང་བློན་ཆེན་ཡར་བསྐོས་ཕྱིན་ཆད་ནས་ང་རང་ཚོ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ཀྱི་བདེ་བ་སྲུང་ཡ་ལ་མོ་འགན་ཡོད་རེད། དེ་སོང་ཙང་ཁ་སང་ང་ཚོས་དངོས་གནས་ཁོ་བྱས་པ་ཡིན་ན་བདེ་སྲུང་གི་འགན་འཁྱེར་དགོས་ཀྱི་ཡོད་རེད། ད་ལྟ་མི་ཟླ་340་དེ་ཡང་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དོན་དག་ཆོལ་ཁ་གསུམ་ཆ་གི་དོན་དག་དང་བཅས་བོད་ཀྱི་རྩ་དོན་ལ་འབྲེལ་བ་ཁྱོན་ནས་ཆགས་ཀྱི་ཡོད་མ་རེད། མི་ཆགས་དགོས་པའི་རྒྱུ་མཚན་ག་ལབ་དུས་ཁྲིམས་ཞིབ་པ་ཆེན་པོ་བསྐོ་རོགས་བྱེད་ལབ་དུས་ཁྲིམས་ཞིབ་པ་ཆེན་པོ་བསྐོས་ཀྱི་ཡིན། རེད་བ། བསྐོས་ཡས་ཀྱི་དཔེར་ན་ད་གྲ་སྒྲིག་བྱེད་ཀྱི་ཡོད། གྲ་སྒྲིག་བྱེད་ཀྱི་བྱེད་ཀྱི་བསྐོས་ཀྱི་མི་འདུག་ལབ་ན། ཁང་པ་དཔེར་ན་སློབ་གྲྭའི་ཁང་པ་རྒྱག་གི་རྒྱག་ད་ང་ཚོ་སློབ་གྲྭ་ཁང་པ་སྐོར་ལ་ཁང་པ་རྒྱག་པའི་རྒྱག་ཁོ་རྩིག་རྨང་རིམ་པ་བཞིན་དུ་ཁོ་ག་ལེ་ག་ལེ་ད་དང་པོ་རྩིག་རྨང་གྲུ་བྱས་ནས་ག་ལེ་ག་ལེ་འདི་བྱེད་འོ་ན་ཁོང་རྣམ་པས་ད་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་རེད་འདུག་བ། དེ་སོང་ཙང་ཁྲིམས་ཞིབ་པ་ཆེན་པོ་བསྐོ་གི་མི་འདུག་ལ་དེ་སྐད་རྒྱག་དགོས་རྒྱག་དེ་འདྲས་ཀྱི་ཆེད་དུ་མི་ཟླ་340་ཡིན་ནའི་འཛོམས་བྱས་ནས། ད་དངོས་གནས་ང་རང་ཚོ་དངོས་གནས་ལྟ་བའི་མིག་ཁོག་པའི་སྙིང་ གོང་ས་ལྷ་མཁན་སྐུ་ཕྲེང་11པ་ཆེན་པོ་ཁོང་དངོས་གནས་ཁོ་ར་ད་ཞབས་ཀྱི་གཤག་བཅོས་བྱས་ནས་ཟླ་བ་ཁ་ཤས་མ་གཏོགས་རེག་ཡོད་མ་རེད། དེ་ནས་སྨན་པས་ཀྱི་དངོས་གནས་ཁོ་ར་ད་ཅིག་ལོ་གཅིག་ཙམ་ཅིག་སྐུ་ངལ་སྐྱོན་སྐུ་ངལ་གསོ་དགོས་འདུག་རེད་བ། སྐུ་ངལ་གསོ་དགོས་འདུག་ད་དེ་དངོས་གནས་ཁོ་ར་དཔེར་ན་མི་འདུག་300་400་ད་ཕ་ག་ལ་ཅིག་རིན་ཆེན་མཁའ་འགྲོ་གཙོ་བོ་བྱས་པའི་སྒོ་ནས་ད་དེ་ནས་ཚེ་བརྟན་ཕུན་ཚོགས་ལབ་མཁན་དང་ད་བསྟན་དབྱངས་ལབ་མཁན་དང་ད་མང་པོ་ཞུ་རྒྱུ་ཨ་ཁོང་ཚོ། ད་ཁོང་ཚོ་ཁ་ནས་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་མཚན་ཙམ་བེད་སྤྱོད་བཏང་པ་མ་གཏོགས་དངོས་གནས་ཁོ་ར་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁ་ཞེ་གཉིས་མེད་ཀྱི་ལུས་ངག་ཡིད་གསུམ་གྱི་དད་པ་ཡོད་རྒྱུ་བྱས་ན་ཨོ་ད་དངོས་གནས་སྐད་རྒྱག་སྙིང་མི་འདུག་ད་ང་ཚོ་དེ་ལྕགས་སྲིན་པོ་བཟོས་པ་ན་སྐྱབས་མགོན་རིན་པོ་ཆེ་འདི་འགྲམ་ལ་བཞུགས་བསྡད་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་མ་མཁྱེན་པ་ནི་མ་དགོངས་པ་མ་གཟིགས་པ་མ་རེད། ཁོང་གིས་འདི་འདྲ་བྱས་ན་ད་ལྕགས་སྲིན་པོ་བཟོས་ན་དཔེར་ན་ཡག་པོ་མི་འདུག་བསམ་ཚུལ་འདྲ་བོ་བྱས་ནས། ད་ལན་དངོས་གནས་འདི་འདྲ་བྱས་ཡ་རྙོག་འཛིང་མ་ལངས་ན་ཡག་པོ་ཡོད་ར། ད་ང་ཚོས་ལབ་ག་དུས་ནས་སྐྱབས་མགོན་རིན་པོ་ཆེ་མིང་ཙམ་སྐྱབས་མགོན་རིན་པོ་ཆེ་མཚན་དེ་ཁོ་རང་ཚོ་གི་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡ། སྒེར་གྱི་ཁེ་བཟང་ལེན་ཡ་ཆེད་དུ་སོ་སོ་མ་དགའ་བ་དེ་ཚོ་ལ་ཅིག་གཞི་མེད་སྐྱོན་འཛུགས་བྱེད་ཡ་མ་ཉེས་ཁ་གཡོག་བྱེད་ཡ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ་ཡིན་ན་ད་ད་ལན་དངོས་གནས་ཟིང་ཆ་དེ་མ་ལངས་བྱས་རོགས་རྙོག་འཛིང་དེ་མ་ལངས་པ་བྱས་ནས་ཏོག་ཙམ་ད་བར་དུ་ཁོང་ཚོས་རྙོག་འཛིང་བསླང་དགོས་རྒྱུ་མཚན་ཁྱོན་ཆགས་ཀྱི་ཡོད་མ་རེད། ཁྲིམས་ཞིབ་ཆེན་པོ་བསྐོ་ཡ་དེ་ད་ལོ་དཔེར་ན་གྲོས་ཚོགས་ནང་ལ་ངེས་པར་དུ་དཔེར་ན་ཁྲིམས་ཞིབ་ཆེན་པོ་བསྐོ་ཡ་གི་དེ་བྱུང་གི་ཡོད་རེད་བ། ཁོང་རྣམ་པས་དཔེར་ན་ད་གྲོས་སྒྲིག་དེ་སྒྲིག་བཞིན་པ་རེད་འདུག་བ། ཁོང་རྣམ་པས་དཔེར་ན་བསྐོ་ཡིན་ཟེར་ལབ་དགོས་རེད་བ། ཡིན་ན་བསྐོ་ཡ་ལ་དང་པོ་ང་ཚོ་ངེས་པར་དུ་དཔེར་ན་ཆ་རྐྱེན་འཛོམས་དགོས་རེད་བ། ད་ག་མ་དཔེར་ན་ཅིག་ཁྲིམས་ཞིབ་པའི་ཁྱད་ཆོས་དགོས་རེད། ཉམས་མྱོང་ཡོད་ཆོག་ཅིག་དགོས་རེད། ང་རང་ཚོ་བོད་ཀྱི་དངོས་གནས་ཁོ་རང་ཅིག་འཛམ་བུ་གླིང་གི་དཔེར་ན་ད་ཁྲིམས་ཡོངས་སུ་རྫོགས་པ་དཔེར་ན་མ་ཤེས་དཔེར་ན་ང་རང་ཚོ་གི་བཅའ་ཁྲིམས་དཔེར་ན་113་དེ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཅིག་མང་གཙོ་གི་གསོལ་རས་གནང་པ་དེ་དང་མགོ་ནས་མཇུག་བར་དུ་མཁྱེན་དགོས་མ་གཏོགས་དེ་གོ་རྟོགས་ཤེས་རྟོགས་མེད་པ་ན་སྔོན་མ་ཁྲིམས་ཞིབ་པ་རྫུན་མ་ནང་བཞིན་བྱས་ནས་ཁྲིམས་རང་བཟོ་དཔེར་ན་མ་འོངས་པར་ཁྲིམས་རང་བཟོ་བཟོ་སྲིད་པ་རེད་བ། ཡང་བསྐྱར་དཔེར་ན་ཁྲིམས་རང་བཟོ་བཟོས་པ་ན་ད་ལྟ་ནང་བཞིན་བྱས་ནས་དཀའ་ངལ་འཕྲད་པ་རེད། དེ་དཀའ་ངལ་མ་འཕྲད་པའི་ཐབས་ལམ་ལ་ཅིག་ད་ཁྲིམས་ཞིབ་པ་ཞིག་ཡར་བསྐོས་པའི་སྐབས་སུ་ཁྲིམས་དང་ཇི་མ་ཇི་བཞིན་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་ནས་རེད་བ། ཕེབས་མཁན་ཕྱག་ལས་གནང་མཁན་ཅིག་ང་ཚོ་གི་ཚད་དེ་ཚད་བཞིན་པའི་སྐབས་སུ་ད་ལྟ་དཔེར་ན་མི་འདུག་300་400་ཅིག་ཡར་འཛོམས་བྱས་ནས་ད་ག་མ་ག་དཔེར་ན་ཅིག་དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་པ་རུ་ཅིག་ད་ག་ས་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད། ཆོལ་ཁའི་སྤྱི་འཐུས་རྣམ་པ་རེད། ཁོང་རྣམ་པ་ལ་དཔེར་ན་ད་ག་ས་གཞི་མེད་སྐྱོན་འཛུགས་བྱེད་ཡ། ཁོང་རྣམ་པ་ལ་དཔེར་ན་འཇིགས་སྐུལ་བྱེད་ཡ། དེ་ནས་གྲོས་ཚོགས་དཔེར་ན་ཅིག་གྲོས་ཚར་བའི་སྐབས་སུ་མོ་ཊ་ལ་ཐུག་ཤག་རྒྱག་ཡ་དང་ཅིག་བོད་མིའི་སྒྲིག་འཛུགས་གཏོར་མཁན་རེད་ལ་བཅའ་ཁྲིམས་གཏོར་མཁན་ཟེར་དེ་འདྲ་བྱས་ནས་འཇིགས་སྐུལ་བྱེད་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཁོ་རང་ཚོ་གི་བསམ་པའི་དོན་དམིགས་ཡུལ་ག་ལ་འདུག་ཁྲིམས་ཞིབ་པ་ཆེན་པོ་བསྐོ་ཡ་དེ་རེད། ཁྲིམས་ཞིབ་པ་ཆེན་པོ་བསྐོ་གི་ཡིན་གསུང་གི་རེད་ཁོང་རྣམ་པས། དེ་སོང་ན་ངས་ད་ག་ཟེར་བ་ན་ད་ཅིག་མི་འདུག་300་400་འཛོམས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཅིག་ཏོག་ལྕགས་སྲིན་པོ་བཟོ་ཡ་དང་ཁོང་དཔེར་ན་ཅིག་ད་ལྟ་ལྷོད་ལྷོད་ཅིག་བཞུགས་བསྡད་པའི་སྐབས་སུ་བཞུགས་མ་བཅུག་པའི་གནོད་པ་སྐྱེལ་ཡ་མ་གཏོགས་ང་རང་ཚོ་དངོས་གནས་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅིག་བཅའ་ཁྲིམས་དཔེར་ན་སྲ་བརྟན་ཡོང་ཡ་ཆེད་དུ་རེད། ཁྲིམས་ཞིབ་པ་ཆེན་པོ་ཡར་དཔེར་ན་བསྐོས་ཐུབ་ཡ་གི་ཐབས་ལམ་ཐོག་ལ་ད་ལྟ་དཔེར་ན་ལས་ངན་ཇུས་ངན་བཏིང་བསྡད་ཡ་ཆོག་ར་དེ་གི་རྩ་བ་ཉིད་འགྲོ་ཁོ་རང་གི་དགེ་མཚན་མི་འདུག་གསུང་གི་རེད་བ། ལགས་ལགས་སོ། དེ་ནས་འདི་ལོ་གསར་གི་དེ་འདྲ་དྲི་བ་ཞིག་གཏོང་གི་འདུག་ཁོ་རང་འདྲ་བོ་ཡིན་པ་ཡིན་ན། གཟའ་ཟླ་བ་ལ་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། གཟའ་སྤེན་པ་ལ་གྲོས་ཚོགས་ཚུགས་མ་ཐུབ་པ་བཀག་ཡོད་རེད། དེ་ནས་ད་སང་ཉིན་གྲོས་ཚོགས་ཚུགས་ཀྱི་ཡོད་རེད་ད། སང་ཉིན་གྲོས་ཚོགས་ཚུགས་ཀྱི་ཡོད་རེད། དེ་དོན་དག་ག་རེ་རེད་ཟེར་བ་ཡིན་ན་གཟའ་སྤེན་པ་ལ་བདེ་སྲུང་གི་སྤྱི་འཐུས་དེ་ཚོས་བདེ་འཇགས་ལ་འགན་འཁུར་ཐུབ་ཀྱི་མེད་ཟེར་ནས་གི་དེ་ནས་ཚུགས་ཐུབ་ཡོད་མ་རེད། ཡིན་པ་ཡིན་ནའང་སང་ཉིན་བདེ་སྲུང་གི་སྤྱི་འཐུས་དེ་ཚོས་བདེ་འཇགས་ལ་འགན་འཁུར་ཐུབ་ཀྱི་ཡོད། དེ་ནས་འདི་ད་ན་གཞི་རིམ་མི་མང་ཡིན་ན་འདྲ་གི་འདུག་ཞྭ་ར་མི་མང་ཁོ་རང་ཚོས་ཡིན་པ་ཡིན་ནའང་རྩེད་ཐང་ནས་གི་བསྡད་ཀྱི་ཡིན། གྲོས་ཚོགས་ཡ་གཏོར་རྒོལ་བྱས་པ་དང་སྤྱི་འཐུས་དེ་ཚོ་ལ་བར་ཆད་བཏང་བ་ཡ་ཡོང་གི་མེད་ཟེར་ནས་གི་དེ་འདྲ་ཁས་ཅིག་བླངས་འདུག་ཁས་བླངས་པའི་གི་རྒྱུ་མཚན་ལ་བརྟེན་ནས་གི་དེ་ནས་སང་ཉིན་གྲོས་ཚོགས་ཚུགས་ཀྱི་ཡོད་རེད། དེ་སྐོར་ལ་གསལ་བཤད་སྤྱི་འཐུས་ཨ་འབྲུག་ཚེ་བརྟན་གྱིས་གསལ་བཤད་ཞིག་ཡང་ངས་གཏོང་གི་ཡིན། དེ་ནས་གཏོང་པ་ཡིན་ན་དེ་སྐོར་ལ་དོགས་པ་ཡོད་མཁན་ཚང་མ་གི་དོགས་པ་སེལ་གྱི་རེད། འདི་ཆགས་བསྡད་དུས་དེ་འགན་དུ་མ་བཟོད་བྱས་ནས་ཁ་སང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཚོགས་གཙོ་ཚོགས་གཞོན་ལ་བཅར་ནས་ཨ་ནི་བཀའ་ཤག་དང་བདེ་སྲུང་གི་འགན་ལེན་དེ་ཐུབ་ཟེར་ནས་ཞལ་བཞེས་གནང་མ་ཐུབ་པ་ཡིན་ན་ང་ཚོ་བཅར་གི་མེད་ཟེར་ནས་ཞུས་པ་རེད། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཞིག་དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་འཚོགས་ཡ་དུ་ཆགས་བསྡད་ཡོད་ཟེར། བྱས་ཙང་ཨ་འབྲུག་ཚེ་བརྟན་གྱིས་གསལ་བཤད་ཞུས་པ་ད་ག་ནང་བཞིན་དེ་རེད། དྲང་མོ་ཞུ་བ་ཡིན་ན་བདེ་སྲུང་ལ་གྲོས་ཚོགས་དང་ལྷག་པར་དུ་སྤྱི་འཐུས་སྒེར་པ་དང་གྲོས་ཚོགས་ཚོགས་ཡ་དེ་ཚང་མ་ལ་ཡང་སྲུང་སྐྱོབ་བྱེད་ཡ་གི་འགན་དབང་ཡོད་རེད། གང་ཡིན་ཟེར་བ་ན་ གྲོས་ཚོགས་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་མང་གཙོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། མང་གཙོ་གི་རྩ་བ་དེ་གྲོས་ཚོགས་ཀྱི་ཆགས་བསྡད་ཡོད་རེད། སྲིད་འཛིན་ལམ་ལུགས་ཡིན་ན་འདྲ་གི་འདུག་གྲོས་ཚོགས་ལམ་ལུགས་ཡིན་ན་འདྲ་གི་འདུག་མང་གཙོ་གི་རྩ་བ་དེ་གྲོས་ཚོགས་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན། གྲོས་ཚོགས་བིས་བརྒྱབ་པ་གི་མང་གཙོ་ཚང་མ་ཆགས་ཀྱི་ཡོད་རེད། གྲོས་ཚོགས་མེད་པ་ཡིན་ན་དེ་ནི་མང་གཙོ་གི་སྒྲོམ་གཞི་ཐོར་ཚར་རེད། མང་གཙོ་གི་སྒྲོམ་གཞི་ཐོར་ཚར་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཚོགས་མ་བཅུག་པ་དེ་མཐར་ཐུག་པ་ཡིན་ན་མང་གཙོ་ལ་གཏོར་རྒོལ་བྱས་པ་རེད། མང་གཙོ་གཏོར་བ་རེད། དེ་ནི་ལྷག་པར་དུ་ད་ལྟ་དེ་གཞི་རིམ་མི་མང་ཡིན་ན་འདྲ་གི་འདུག་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁོ་རང་ཚོས་སྤྱི་འཐུས་དེ་ཚོ་ལ་ད་སྡུག་ར་གཏོང་ཡ་དང་། དེ་ནི་ལྷག་པར་དུ་སྤེན་པ་ཚེ་རིང་འཁྱེར་ཡོང་པ་གི་གྲོས་འཆར་གཉིས། ཁྲིམས་འཆར་གཉིས་ཡོད་ཀྱི་ཡོད་རེད། ཁྲིམས་འཆར་གཉིས་པ་སང་ཁྲིམས་འཆར་གཉིས་ཆ་སང་ཉིན་མ་འགྲོ་བ་ཡིན་ན་དེ་ནི་ད་དེ་ཁྲིམས་འཆར་གཉིས་ལ་རྒྱབ་སྐྱོར་མི་བྱེད་མཁན་གྱི་སྤྱི་འཐུས་དེ་ཚོས་ཁོ་རང་ཚོས་ཡོང་པ་ཡིན་ན་རྡུང་ཡ་དང་གཏོར་ཡ། ད་ཁ་ཅིག་གིས་བསད་ཀྱི་ཡིན་ཟེར་གྱི་འདུག་ཚེ་སྲོག་བློས་གཏོང་གི་ཡིན་ཟེར་གྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་བྱས་པ་དེ་མང་གཙོ་གི་འགྲོ་སྟངས་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། སྤྱི་འཐུས་ཡིན་པ་ཡིན་ནའང་། ད་ལྟ་ད་ནི་གཞི་རིམ་མི་མང་ཡིན་ན་འདྲ་གི་འདུག་གཞི་རིམ་མི་མང་གི་གནོན་ཤུགས་འོག་ཏུ་སྤེན་པ་ཚེ་རིང་གི་ཁྲིམས་འཆར་གཉིས་ཆ་འགྲོ་བཅུག་པ་ཡིན་ན། དེ་ནི་དངོས་གནས་དྲང་གནས་གི་ད་མ་འོངས་པ་ཡིན་ནའང་གནོན་ཤུགས་སྤྲད་མཁན་མང་རུ་མང་རུ་འགྲོ་གི་རེད། མང་གཙོ་གི་ལུགས་དང་མཐུན་གྱི་ཡོད་མ་རེད། སྤྱི་འཐུས་སོ་སོ་གི་འཇིགས་ཞུམ་ཆགས་སྡང་མེད་པ་ཟེར་ནས་གི་ཁོ་རང་སྤྱི་འཐུས་ཆགས་པའི་སྐབས་སུ་དམ་བཅའ་ལེན་པའི་སྐབས་སུ་དེ་འདྲ་ཞིག་དམ་བཅའ་ལེན་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དུས་ཚོད་མ་ལ་འགལ་བསྡད་ཡོད་རེད། དེའི་སྒང་ལ་ད་རྒན་ངག་དབང་ནོར་བུ་ལ་དགོངས་ཚུལ་ག་རེ་འདུག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་ང་ཚོ་འདི་ཐད་གཏོང་ལ་ཕེབས་མཁན་རེད། ད་ག་ནང་བཞིན་ད་ཕྱི་ལོགས་ལ་ང་ཚོའི་ཐད་གཏོང་གཟིགས་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་དང་གཅིག་ཨ་ནི་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་ལམ་དང་བཅས་བྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ང་ཞུ་ཡས་ཀྱི་འདྲེ་ད་གར་སོང་རེད། ཤེས་པ་ཡོན་ཏན་རུ་ཁ་སྐད་མེད་ཙང་ཞེ་དྲག་ཞེ་ཞུ་ཐུབ་ཡ་མི་འདུག་ཡིན་པ་ཡིན་ན་ང་རང་གིས་ག་རེ་བསམ་དགོས་པ་ཡོད་རེད་བ། ང་རང་དུས་རྒྱུན་ག་རེ་བསམ་གྱི་ཡོད་པ་དང་ད་དེ་རེད་རེད། འགྲིག་མི་འདུག་བསམ་པའི་བློ་མ་བདེ་བའི་སྐད་ཆ་དེ་ང་ད་ཞུ་ཡས་ཀྱི་འདུག་སྡིངས་ཆ་འདུག་ཟེར་ར་འོང་དུས་དེ་ཡང་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བློ་མ་བདེ་དེ་ད་ཁ་སང་དཔེར་ན་ང་ཚོ་གྲོས་ཚོགས་དེ་ཚོགས་མ་ཐུབ་པ་དེའི་སྐབས་ལ་ཡ་ཨ་ནི་ཅིག་གི་བདེ་སྲུང་ནས་ཨ་ནི་ག་རེ་ཟེར་དགོས་རེད། འགན་ལེན་འཁྱེར་ཐུབ་ཀྱི་མི་འདུག་གསུང་ཡས་དེ་དངོས་གནས་དྲང་གནས་པའི་ཧ་ལས་པའི་བློ་ཕམ་ཆེན་པོ་བྱུང་སོང་བ། གང་ཡིན་ཟེར་ན་བདེ་སྲུང་ཟེར་དེ་ང་ཚོ་སྤྱིར་བཏང་ང་ཚོ་ད་བཙན་བྱོལ་བོད་མི་ད་མི་འབུམ་གཅིག་དང་སྟོང་ཕྲག་50 ང་གྲངས་ཅིག་ཡོད་རེད། ད་དེ་གའི་དེ་ཡི་ད་ནང་ནས་ང་ཚོ་གི་ད་ཅིག་གི་ད་ག་རེ་ཟེར་དགོས་རེད། གཙོ་བོ་ད་ག་རེ་ཟེར་ད་ངས་ཀྱི་ཡང་ཁ་སང་ལམ་སང་ག་དེ་ཡོང་ཨ་ནི་མི་མང་ཚང་མས་ཀྱི་ད་དཔེ་ཁོ་ན་ཅིག་དམ་དམ་དཀྲུག་དཀྲུག་བྱས་པའི་གི་ད་ང་ཚོའི་མི་དེ་གའི་དེ། ཨ་ནི་ཡ་གི་ད་མི་ད་45ཡོད་རེད། སྤྱི་འཐུས་ཀྱི་མི་45། འདི་གས་འདི་ལ་ཡ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་པས་ན། ང་ཚོ་དེ་དཔེར་ན་དེ་བདེ་སྲུང་གི་ཡོད་མེད་ག་མི་འདུག་སྤྱིར་བཏང་བདེ་སྲུང་མི་ཁྲིམས་དེ་དེ་བ་མི་སེར་ཁྲག་སྦྱོར་བྱུང་རྐུ་མ་ཇག་པ་ཡ་བྱུང་བྱས་པ་ཡིན་པས་ན། ད་བདེ་སྲུང་བྱེད་ཀྱི་དེ་ནི་རྒྱ་གར་གཞུང་གི་མི་ས་གནས་ས་ཐོག་གི་ད་ཉེན་རྟོག་པ་ཡོད་རེད། ཁྲིམས་ཡོད་རེད། ག་བ་ན་མི་ཀུན་སྲུང་སྐྱོབ་གནང་གི་ཡོད་རེད། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་གི་གསོ་ཡས་ཆེད་དུ་ཨ་ནི་ད་ཅིག་ནང་གི་གནས་ཚུལ་ག་རེ་ཡོད་པ་དེ་སྲུང་སྐྱོབ་བྱས་ཏེ་ད་བདེ་སྲུང་གི་ད་འགན་ཆགས་ཀྱི་ཡོད་རེད། ད་དེ་འདྲ་ཞིག་འགན་ཆགས་མ་ཐུབ་ན་ང་ཚོས་ད་དཔེར་ན་ཅིག་གིས་ད་གིན་ཞུས་པ་ནང་བཞིན་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་ཟེར་དེ་མི་དེ་གས་དེ་སྲུང་སྐྱོབ་བྱས་མ་ཐུབ་ན་དེ་ད་བདེ་སྲུང་གི་མིང་ཆེན་པོ་ཅིག་འཁྱེར། འགྲོ་སོང་ཆེན་པོ་ཅིག་བཏང་། ཨ་ནི་ཅིག་གི་མ་དངུལ་ཅིག་ཆ་དངུལ་མང་པོ་ཅིག་གནང་། ཕོགས་མང་པོ་ཅིག་སྤྲད། དེ་ན་ནི་ཁོ་འགྲོ་སོང་དེ་འཕྲོ་བརླག་རུ་ད་གི་དེ་དགོས་པ་མི་འདུག་ཨ། དངོས་གནས་དྲང་གནས་རེད། ད་དེ་འདྲ་ཞིག་དཔེར་ན་ང་ཚོ་དེ་སྤྱི་འཐུས་དེ་ག་དེ་ད་སྲུང་སྐྱོབ་གནང་ཐུབ་མེད་ན། ད་དེ་དུས་སྤྱི་འཐུས་གནང་ངོ་ད་ད་ལྟ་གནང་དུས་ད་ག་རེ་ཆགས་པ་དེ་ག་ལ་ག་རེ་ད་དཔེར་ན་ཅིག་སྐྱོན་ག་རེ་ཆགས་པ་རེད། ཁོ་ཚོར་ག་རེ་ཞིག་ནི་གནོན་ཤུགས་ག་རེ་རེད། ད་ད་ལྟ་སུས་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་དེ་བྱེད་དགོས་རེད། གནོན་ཤུགས་སུས་སྤྲད་ཀྱི་ཡོད། ད་དེ་ཁོ་རང་ཚོ་བདེ་སྲུང་བཀའ་བློན་གཙོ་བོ་གྱུར་པའི་གི་ད་དེ་གའི་ནང་ཕྱག་ལས་གནང་གི་ལ་ཁོ་རང་ཚོའི་ངོས་ནས་འཇོན་ཐང་མེད་པ་ད་དེ་ཐོན་གྱི་འདུག་དེ། དེ་སོང་ཙང་ཧ་ལས་པའི་དངོས་གནས་བློ་ཕམ་ཆེན་པོ་བྱུང་། ད་སང་ཉིན་གྲོས་ཚོགས་ཚུགས་ཀྱི་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་ཚོས་འདུག་བྱེད་ཡོང་དུས་ཟེར་ནས་ཕལ་ཆེར་སྔོན་མ་དེ་ཨ་རི་ནང་ལ་ཡ་ཌོ་ནལ་ཊམ་གྱིས་ནི་ཅིག་གི་རྒྱ་གར་ཅིག་གི་ཀེ་པི་ཊལ་ཧིལ་ནང་ལ་ཡ་མི་བཀོང་པ་ནང་བཞིན་འདི་འདྲ་པོ་ཞིག་ཕལ་ཆེར་འདྲ་པོ་འདི་ཆགས་ཀྱི་འདུག་བ། བྱས་ཙང་དེ་ཆགས་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁྱེད་ཡོང་དུས་ཁྲིམས་གཉིས་ཆ་འགྲོ་ཡ་ཆེད་དུ་སྡིགས་ར་གཏོང་གི་འདུག་བ། ད་ལྟ་འགྲོ་ན་འགྲོ་པ་རེད། མ་གཏོང་པ་ཡིན་ན་ལས་སླ་པོ་བཞག་གི་མེད་ཟེར་ནས། ད་དེ་ད་ག་རེ་ཞིག་ཡོད་རེད། སྐད་ཆ་སོགས་ལ་ཆགས་ཀྱི་འདུག་དེ་ཟེར་གོ། གྲོས་ཚོགས་རང་ནང་ལོགས་ནས་སྲིད་ནི་ནི་ལས་འགུལ་ཡིན་ནའི་རེད། སྐད་འབོད་ཡིན་ནའི་རེད། ག་རེ་ཡིན་ནའི་སྐྱོན་ནི་ཡག་པོ་རེད་བསམ་གི་ཡོད་པ། ཡང་ད་ལྟ་ ང་ཚོ་ད་ལྟ་ནང་བཞིན་བྱས་ཕྱི་ལོགས་དེའི་གུར་ནང་ལ་བརྙན་འཕྲིན་གཟིགས་པ་ཡིན་ན། ཨ་ནི་ཁོ་ཚོའི་གྲོས་འཆར་ཡིན་ན་འདྲ་ག་རེ་ཐད་འཁྱེར་ཡོང་པ་ཡིན་ནའི་ལས། དགོངས་དག་ད་དེ། ཨ་ནི་གཏན་འབེབས་བྱས་དེ་འདྲའི་ལག་པ་བརྐྱང་ཡས་ད་ཅིག་འདྲ་མ་འདྲ་བྱས་པ། ཨ་ནི་དེ་བྱས་ཚར་ནས་ཡར་བཅར་བ་ཡིན་ན་ཨ་ནི་ཟིང་རོ། ཨ་ནི་བྱས་དེ་བྱེད་བཞིན་པའི་སྒང་ལ་ཨ་ནི་དངོས་གནས་ཟུར་ཉན་ཡིན་ན་དངོས་གནས་བྱས་ན་ད་དགའ་བསུ་བཅས་ཞུ་ཆོག་མི་འདུག་ཨ། འབུར་བཅས་བྱེད་ཆོག་མི་འདུག་དེ་ལས། ཨ་ནི་རྣམ་པ་ཚོ་མང་པོ་སོང་ཙང་ཨ་ནི་ལས་འགུལ་འདྲ་ཅིག་སྤེལ་བ་ཡིན་ནའི་ལས་ཡག་པོ་མེད་འགྲོ་བསམ་བསམ་ར་ཅིག་འདུག་ད་དེ་བསམ་ཚུལ་རང་ཡིན། བྱས་ཙང་གྲོས་ཚོགས་ནང་ལ་ཟུར་ཉན་བྱས་ནས་གི་ཡར་འགྲོ། དེ་ནས་གྲོས་ཚོགས་ནང་ལ་གི་སྤེན་པ་ཚེ་རིང་འཁྱེར་ཡོང་པ་གི་ཁྲིམས་འཆར་དེ་འགྲོ་གི་འདུག་འགྲོ་གི་མི་འདུག་གལ་སྲིད་མ་འགྲོ་བ་ཡིན་ན་སྤྱི་འཐུས་སུ་དང་སུས་རྒྱབ་སྐྱོར་མ་བྱས་པ་གསལ་པོ་ཧ་གོ་གི་འདུག་བ། དེ་ནས་ད་ནང་ལ་འགྲོ་ནས་གི་གསན་ལྷག་དགོས་ཟེར་གི་འདུག་བ། ད་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན་འདོད་པ་ད་ལྟ་མ་ཕྱིན་པ་ཡིན་ན་ད་འཁྲུག་པ་རྒྱག་དང་སྡིགས་ར་གཏོང་ཡ་དེ་རེད་འདུག་བ། དེ་ནས་ཁྲིམས་འཆར་བཞག་པའི་སྐབས་སུ་ཡིན་པ་ཡིན་ན་རྒྱབ་སྐྱོར་མི་བྱེད་མཁན་གྱི་སྤྱི་འཐུས་དེ་ཚོ་ལ་དཔེ་ད། འཇིགས་སྣང་བསྐུལ་ནས་ཁོ་ཚོ་མི་མང་པོ་ཡོད་ཟེར་ནས། དེ་འདྲ་བྱས་ནས་གི་གནོན་ཤུགས་ཀྱི་འོག་ཏུ་སྤེན་པ་ཚེ་རིང་གི་གྲོས་འཆར་དེ་འགྲོ་ཡག་གི་ཐབས་ཤེས་བཏང་གི་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་2021གི་ཟླ་བ་དང་པོ་གི་ཚེས་པ་6ཉིན་ཀ་ཨ་རི་གི་ཕོ་བྲང་ཨ་རི་གི་གྲོས་ཚོགས་ལ་ཁྲོམ་ཕུ་གི་རྒྱབ་སྐྱོར་བ་ཁག་ཅིག་ཡོང་ནས་དཔུང་འཇུག་བྱས་པ་དེ་འདྲ་བོ་གི་ཐབས་ཤེས་དེ་སྤེན་པ་ཚེ་རིང་འཐེན་གི་འདུག་བ། བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཨོ་ད་གཅིག་པ་ཅོག་རྒྱག་གི་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ཁོ་ཚོས་ཀྱི་རྒྱབ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྲུང་སྐྱོབ་འགན་འཁྱེར་ཐུབ་མེད་ཟེར་ཡས་དེ་དང་། སྔས་མ་དཔེར་ན་ཝ་ཤིང་ཊོན་ཌི་སི་ང་ཚོའི་བོད་གཞུང་གི་དོན་གཅོད་ཁང་ནང་ལ་ཡ་སྐད་འབོད་ངོ་རྒོལ་བྱེད་པའི་སྐབས་ལ་ཡ་སྤེན་པ་ཚེ་རིང་ག་རེ་གསུངས་ཡོད་རེད། ང་ལ་ནི་ངོ་རྒོལ་བྱེད་ཀྱི་མི་འདུག་ང་ག་རེ་ལབ་དགོས་རེད། དེ་བ་ནང་བཞིན་ད་ད་ལྟ་བཀའ་མོལ་འདི་ད་འདི་མ་གི་ཨ་ནི་གཞི་རིམ་མི་མང་ཡིན་ན་འདྲ་འདུག་ག་རེ་ན་དེ་གས་དེ་གི་ངོ་རྒོལ་འདི་ང་ཚོ་ལ་ནི་བྱེད་ཀྱི་མི་འདུག་ཁོ་ཚོས་ང་ཚོ་ག་རེ་བྱས་ནས་བཀག་དགོས་རེད། ང་ཚོ་ག་རེ་བྱས་སྲུང་སྐྱོབ་བྱེད་དགོས་རེད་ཟེར་དེ་གནས་ཚུལ་འདྲ་པོ་ཆགས་འདུག་ད། ད་དེ་སོང་ཙང་བཀའ་ཤག་གི་འགྱུར་དེ་འདྲ་པོ་ཆགས་འདུག་དེ་སོང་ཙང་ད་ནི་སང་ཉིན་གལ་ཏེ་གི་ད་གྲོས་གཞི་བསྣམས་ཕེབས་ཀྱི་ཡོད་རེད། ཁོ་ཚོ་ག་རེ་ཕེབས་ཡིན་ན་གཙོ་བོ་དེ་ད་གིན་ངས་ལ་ཡ་ཅིག་གི་རོ་ཇ་ལགས་གསུངས་པ་ནང་བཞིན། ཡིག་ཆ་ཨང་ཀི་39འདི་གཙང་མ་མ་བཟོས་བར་དུ་ཡ་ཁྲིམས་འཆར་གསར་པ་ཡོང་ཡ་ཁོ་ར་ཡོད་མ་རེད། ལམ་ཁ་ཁོ་ར་མེད་པ་ལ། ད་དེ་ཡོང་དུས་དཔེར་ན་ང་ཚོ་ཡིག་ཆ་39འདི་ནོར་ཡོད་པ་ཡིན་ན་ཡང་། གལ་ཏེ་ངེས་མེད་ཀྱི་ནོར་ཡོད་པ་ཡིན་ན་ཁོ་གྲོས་ཆོད་བཞག་པ་རེད། ནོར་མེད་པ་ན་གྲོས་ཆོད་བཞག་པ་རེད། སྤྱི་འཐུས་31གིས་31ཟེར་འདི་གསུམ་ཆ་གཉིས་ལས་མང་བ་ཆགས་ཡོད་ད། གསུམ་ཆ་གཉིས་ཡིན་དུས་མི་30ཐམ་པ་དགོས་ཀྱི་ཡོད་རེད། གཅིག་ཐོབ་པ་དེ་གསུམ་ཆ་གཉིས་ལས་མང་བ་གི་གྲོས་ཆོད་བྱས་པ་དེ་དེ་ཨ་ནི་རྩིས་མེད་ཡིན་དུས་རྩིས་མེད་བཏང་པ་ཡིན་མ་ཡིན་ན་བཏང་སྟངས་ཡོད་རེད། ཡ་ག་འདྲས་དུས་གྲོས་ཆོད་བཞག་དུས་དེ་ནང་བཞིན་ཁོ་ཚོས་ཀྱི་ད་ཚོགས་འདུ་ནང་ལ་ཡ་གྲོས་ཚོགས་ནང་ལ་ཡ་མི་གཅིག་གསུམ་ཆ་གཉིས་ཀྱི་ད་མོས་མཐུན་ཐོག་ནས་ད་དེ་རྩིས་མེད་ཡིན་ད་ཟེར་མོས་མཐུན་བྱུང་བ་ན་ཡིན་དང་ཡིན་ད་ཁོ་ལམ་དང་ལུགས་སྲོལ་རེད། མི་བཅའ་ཁྲིམས་དགོངས་དོན་རེད། དེ་ཡི་སྟེང་ཚང་མས་དེ་ལས་ང་མེད་ཟེར་ག་གི་ཡོད་མ་རེད། དེ་ནི་ག་གི་ཡོད་མ་རེད། མི་ཁ་ཤས་ཤིག་གིས་ཁ་ཤུགས་ཆེན་པོ་ཁ་ཤས་ཤིག་གིས་ཨ་ནི་ད་དེ་རྩིས་མེད་རེད། དེ་ལས་རྩིས་མེད་རེད་ཟེར་ལབ་ཡིན་ན་ཁོ་དེ་འགྲོ་ས་མེད་པ་དེ་འདྲ་ཡོང་མ་རེད། ད་གལ་ཏེ་དེ་བྱས་པ་ཡིན་ན་ད་རེས་ཁྲིམས་འཆར་བསྣམས་ཕེབས་ཀྱི་རེད། ཁྲིམས་འཆར་དེ་རྗེས་མ་ད་དཔེར་ན་ད་ལྟ་གྲོས་ཚོགས་སྐབས་17པ་རེད། སྐབས་17པའི་གི་ད་ཅིག་བསྣམས་པ་ཞིག་སྐབས་18ཀྱི་ད་ཡང་དེ་རྩིས་མེད་བཏང་གི་ལབ་ཀྱི་རེད་ཡིན། དེ་ལམ་ཁ་བཟོས་ཚར་རང་། རེད་རེད་རེད། རེད། དེ་ཡོང་དུས་དེ་ནི་ཁྲིམས་འཆར་གསར་པ་ཡོང་ཡག་ཡོང་པ་ཡིན་ན་ལམ་ཁ་འགག་བསྡད་ཡོད་རེད། དང་པོ་དེ་ལམ་ཁ་དེ་སངས་དགོས། དེ་མ་སངས་བར་དུ་ཡོང་ཡག་མ་རེད། དེ་སངས་ཡག་ལ་ནི་ཁོང་ཚོས་བས་ཁོ་རང་མཐའ་གཅིག་ལ་ངོ་རྒོལ་བྱོས། དེ་ཚོས་གྲོས་ཚོགས་ཚུགས་པའི་ནང་གྲོས་ཚོགས་ལ་དོན་དག་ཆུ་སྤྲོ་ནས་མར་ཐོན་ཡག་ཁོ་རང་མེད་པ་ཞིག་ང་ནི་མཐོང་གི་འདུག་འདྲས། རེད། དེ་སོང་ཙང་དེ་ནས་གང་ལྟར་ག་རེ་ཡིན། འགྲོ་གི་མི་འདུག་ག་རེ་ཡིན་ན་མེད་ན་གང་ལྟར་འདི་སྐད་དེ་ཚང་མ་ངན་པ་ལག་སྦྲེལ་རྐྱང་རྐྱང་། ངན་པ་ལག་སྦྲེལ་རྐྱང་རྐྱང་། ཨོ་ད་འགོ་གཙོ་བོ་ནས་བྱས་ནས་མ་བྱས་པའི་ཁོ་རང་ངན་པ་ལག་སྦྲེལ་བྱས་པའི་ཕལ་ཆེར་མ་སོང་འདི་ནི་དགའ་ལྡན་ཕོ་བྲང་དེ་ཚོ་འདི་ན་ལ་འབྲེལ་བ་མེད་པ་ཕལ་ཆེར་ངས་ནི་དོགས་པ་འདུག་ཡབ་གཞིས་འདི་ན་ལ་འབྲེལ་བ་ཡོད་པ་དོགས་པ་འདུག་ད་དེ་དཔེར་ན་འདུག་བ་དེ་རིན་ཆེན་མཁའ་འགྲོ་ལ་ད་ཡབ་གཞིས་རེད་བ། བྱས་ཙང་དེ་ཡབ་གཞིས་ཀྱི་ནང་ལོགས་ནས་ཀྱི་དབང་ཆ་ལ་དགའ་མཁན་ངང་རིན་ཆེན་མཁའ་འགྲོ་དེ་ཚོའི་ཞུ་གཏུག་རེ་ཟུང་ཅིག་ཡོད་པ་དེ་བརྒྱ་ཆ་100གི་རེད། དེ་ནས་སྐུ་སྒེར་ཡིག་ཚང་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ལས་བྱེད་རེ་ཟུང་ཞིག་དང་དབང་ཆ་ལ་དགའ་མཁན་ཁག་ཅིག་ཡོད་པ་དེ་བརྒྱ་ཆ་100གི་རེད། ད་ཡབ་གཞིས་ཡིན་པ་ཡིན་ནའང་ཡབ་གཞིས་ནང་ནས་ཀྱི་ད་ངེས་མ་སྟག་འཚེར་རིན་པོ་ཆེ་དང་། དེ་ནས་བསྟན་འཛིན་སྟག་ལྷ་དེ་ཚོ་ད་དཔེ་ཡག་པོ་ཡོད་རེད་བ། ད་ག་ནང་བཞིན་དུ་ད་རིན་ཆེན་ག་རེ་དེ་རིན་ཆེན་མཁའ་འགྲོ་དེ་ཚོ་ཡིན་པ་ཡིན་ན་ད་འདྲ་མི་འདྲ་འཁྲབ་ཀྱི་འདུག་དངོས་གནས་དཔེ་དེ་ཧ་ལས་ཀྱི་མ་རེད། ཡབ་གཞིས་ཚོ་རྐང་པ་ནས་མར་འཐེན་གྱི་འདུག་ད་འདི་སྐད་དེ་མངོན་གསལ་དོད་པོ་ཆགས་ཀྱི་འདུག་དེ། དེ་སོང་ཙང་གང་ལྟར་འདི་སྐད་དེ་ལ་ཡོད་པའི་ཁོ་རང་ངན་པ་ལག་སྦྲེལ་མགོ་ནས་མར་བྱས་བྱས་པ་ངན་པ་ལག་སྦྲེལ་བྱས་བྱས་སྔོན་མ་ཟླ་ཉིན་སྤྱི་ཟླ་9པའི་ནང་ལ་ཡ་གྲོས་ཚོགས་ཚོགས་མ་ཐུབ་པའི་མ་ཐུབ་རྒྱུ་མཚན་དེ་ ཁོང་ཚོས་ལས་བསྡོམས་སྐྱོར་མི་དགོས་པ། སྟོན་ཡས་མེད་ཙང་ལས་བསྡོམས་སྐྱོར་མི་དགོས་པ། ད་ད་ནང་བཞིན་སྤྱི་ཟླ་3པ་ལ་བྱས་པ་ན་ཡང་དངུལ་རྩིས་དེ་པད་ཤག་དེ་མ་རག་ཙང་འཇམ་ཐིང་ངེ་བསྡད་སོང་། ད་དེ་པད་ཤག་དེ་ལེན། ད་ད་རེས་སྤྱི་ཟླ་9པ་ཡང་བསྐྱར་དེ་རྙོག་དྲ་ལངས་ཀྱི་ཡོད་རེད་ད། ད་དེ་ནས་ཁོ་ཚོས་ག་རེ་ཁ་ནས་ག་རེ་བྱེད་ཀྱི་ཡོད་རེད་པས། སྐྱབས་མགོན་རིན་པོ་ཆེ་དཔེ་མི་སྲིད་ང་ཚོ་གི་ད་གིན་ནང་བཞིན་སྐྱབས་མགོན་རིན་པོ་ཆེ་དཔེ་ང་ཚོ་ཁ་སང་ཁེ་ན་ཌ་ལ་ཡ་རང་བཙན་ཚོགས་ཆེན་ཚོགས་པ་དེ་ཨ་ནི་དཔེ་སྐྱབས་མགོན་རིན་པོ་ཆེ་ལ་དཔེ་འགལ་ཟླ་རེད། སྐྱབས་མགོན་རིན་པོ་ཆེ་ངོ་རྒོལ་བྱེད་མཁན་རེད། སྐྱབས་མགོན་རིན་པོ་ཆེ་གཅིག་དཔེ་དགོངས་པ་དག་ཅིག་བྱེད་མཁན་རེད་ཅིག་ལབ་ཀྱི་ཡོད་རེད། ད་ད་ལྟ་ཁོ་རང་ཚོས་ད་ད་ག་ནང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོས་དགོས་པ་དེ་ལ་དཔེ་གཟིགས་བྱས་གཟིགས་པ་ཆེན་པོ་གཟིགས་བྱས་ད་བཙུགས་པ་དེ་ཡང་ཁོ་ཚོས་དགོས་ཀྱི་མི་འདུག་དེ་ཁོ་ཚོས་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་དང་འགལ་གྱི་ཡོད་མ་རེད། དེ་ཁོ་རང་ཚོ་འདོད་པ་དེ་རེད་རེད། ཁོ་རང་ཚོ་ད་ཁོ་རང་ཚོ་འདོད་པ་གང་ཞིག་འདུག་ཁོ་རང་ཚོ་རེད། ད་ག་ནང་བཞིན་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ད་དཔེ་དབུ་མའི་ལམ་དེ་ལ་ཡ་འགྲེལ་བཤད་ག་འདྲ་རྒྱག་གི་འདུག་ཚོ་དཔེ་ད་འདི་སྐད་དེ་ཞབས་འདྲེན་སྐད་ཆ་རེད་བ་ཚོ། རེད། དང་པོ་རྐང་པ་བཙུགས། དེ་ནས་རྐུབ་བཙུགས། དེ་ནས་ཉལ་ས་ཟེར་དེ་ད་འདི་སྐད་དེ་རྒྱ་མིས་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་དབུ་མའི་ལམ་ཡིན་ནའང་འདྲ་མིན་ནའང་འདྲ་དེ་ཕྱེད་རང་བཙན་རེད་ཤག་དེ་རྩ་བ་རང་བཙན་རེད་ཤག་དེ་ཨ་ནི་ངོས་ལེན་མེད་ཟེར་རྒྱུ་མཚན་དེ་སྐད་ཆ་དེ་ཚོ་ཐོན་རེད། ད་དེ་དེ་རུ་མངོན་གསལ་དོད་ཕྱིན་རོ། དེ་ཡིན་དུས་དེ་ནི་ཁོ་རང་ཚོས་དངོས་གནས་དྲང་གནས་བྱས་པ་ན་སྐྱབས་མགོན་རིན་པོ་ཆེ་པས་མ་བིན་བཟོ་མཁན་ཁོ་ཚོས་བཟོ་གི་འདུག་དེ། རེད་རེད། དངོས་གནས་དྲང་གནས་རེད་ཤག་ཤིམ་ལ་བསྟན་འཛིན་ཟེར་ཡ་དེ་གི་ད་ག་ནང་བཞིན་འདི་འདྲ་ཞིག་ཡག་གི་འདུག་ད་འདི་སྐོར་ནས་གི་ངས་སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་ཕན་བདེ་གི་གསུང་གཅིག་གཏོང་གི་ཡིན། དེ་ནས་དེ་ཞོར་ལ་ང་ཚོ་དགེ་བཤེས་གྲགས་པ་ལགས་ལ་དེ་སྐོར་ལ་དགོངས་ཚུལ་ཅིག་དྲི་གི་ཡིན། འཇགས་འགྲོ་གི་མི་འདུག་གྱོང་གུན་ཐེབས་ཀྱི་འདུག་རྩ་དོན་ལ་ཡང་གནོད་ཀྱི་འདུག་རྣམ་པ་ཚང་མ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལྷིང་འཇགས་འགྲོ་ས་རེད་ཟེར་ཏེ་མཐའ་མའི་སྡོམ་ཚིག་དེ་རང་ཡིན། ད་ངས་མཐའ་མ་འབོད་སྐུལ་དེ་ཁྲིམས་ཞིབ་ཁང་ལ་ཡོད་པའི་ཁྲིམས་རྩོད་པ་རྣམ་པ་གཉིས་ཡར་ཕེབས་ཤོག་ཟེར་མཁན་ཚོ་གིས་ད་ཕྱི་ཚུལ་ལྷིང་འཇགས་འགྲོ་གི་མི་འདུག་གྱོང་གུན་ཐེབས་ཀྱི་འདུག་རྩ་དོན་ལ་ཡང་གནོད་ཀྱི་འདུག་རྣམ་པ་ཚང་མ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལྷིང་འཇགས་འགྲོ་ས་རེད་ཟེར་ཏེ་མཐའ་མའི་སྡོམ་ཚིག་དེ་རང་ཡིན། ད་ངས་མཐའ་མ་འབོད་སྐུལ་དེ་ཁྲིམས་ཞིབ་ཁང་ལ་ཡོད་པའི་ཁྲིམས་རྩོད་པ་རྣམ་པ་གཉིས་ཡར་ཕེབས་ཤོག་བྱས་ཙང་དེ་སྐོར་ལ་དགོངས་ཚུལ་ག་རེ་འདུག་དགེ་བཤེས་གྲགས་པ་ལགས། ད་དཔེར་ན་དོན་དག་དེ་རེད་བ། ད་ད་ལྟ་ཡིན་པ་ཡིན་ནའང་ཁྲིམས་ཞིབ་ཁང་ནང་ལོགས་ནས་གི་ཁྲིམས་ཞིབ་པ་བཙན་འཛུལ་བ་གཅིག་ལྷག་བསྡད་ཡོད་རེད། བསྟན་འཛིན་བློ་སྟོབས། དངོས་གནས་དྲང་གནས་ཀྱི་སྤྱི་འཐུས་གཞན་པ་དེ་ཚོ་དང་དེ་ནས་ད་ནང་ཤ་ར་མི་མང་དེ་ཚོས་བོད་པ་གི་སྤྱི་པ་གི་རྩ་དོན་བསམ་གྱི་ཡོད་པ་ཡིན་ན། ད་ལྟ་གི་ཁྲིམས་ཞིབ་པ་བཙན་འཛུལ་བ་བསྟན་འཛིན་བློ་སྟོབས་མ་དགོངས་པ་ཞུས་ནས་དེ་ནས་གསར་པ་གསུམ་བསྐྱར་དུ་བསྐོ་ཡ་ཞུས་པ་ཡིན་ན་དེ་ནས་གཙང་མ་གཙང་རྐྱང་ཆགས་ཀྱི་རེད་བ། དེ་སྐོར་ལ་རང་གི་དགོངས་ཚུལ་ག་རེ་འདུག་ད་ལྟ་དེ་དགེ་བཤེས་གྲགས་པ་ལགས། ཨོ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ང་ཚོའི་གི་གངས་ཅན་པའི་རྩམ་ཟན་ཡོངས་ཀྱི་བོད་རིགས་སྤུན་ཟླ་གི་ད་ང་ཚོའི་ཐད་གཏོང་ལ་ལྟ་བསྡད་མཁན་གྱི་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ། ད་ད་ལྟའི་གི་གནས་སྐབས་ལ་ཡ། ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་ཆབ་སྲིད་དེ་རྒྱལ་བ་དོན་གྱི་བདག་པོ་གིས་ད་མི་མང་ལ་མར་རྩིས་སྤྲད་བཞག་ཡོད་ར། དམངས་གཙོ་ཞིག་སྤྲད་བཞག་ཡོད་རེད། ད་དམངས་གཙོ་འདི་ང་ཚོས་ཀྱི་ཚང་མས་ཀྱི་བེད་སྤྱོད་ཡག་པོ་ཅིག་ལ་བཏང་ནས་འགྲོ་དགོས་ཀྱི་ཡོད་རེད་དེ། ད་ད་ལྟའི་གི་གནས་སྐབས་འདི་ལ་ཡ་ཨ་ནི་མི་མང་གི་འཚོ་བ་སྐྱིད་པོ་བྱེད། ཨ་ནི་མི་མང་ལ་གོ་རྟོགས་མེད་པ་བྱེད། ཨ་ནི་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། སེམས་ཤུགས་ཡོད་པ་གང་ཞིག་ལ་དངོས་ཡོད་གནས་ཚུལ་འདི་ང་ཚོ་ལྟ་ཐུབ་ཀྱི་མི་འདུག་བ། ཨ་ནི་མི་ཁ་ཤས་ཁ་མཆུ་བྱེད་བྱུང་། ཨ་ནི་རྒྱབ་ལོགས་ལ་སོ་སོ་ལ་ཏོག་ཙམ་ཁེ་ཕན་སྤྲད་བསྡད་མཁན། ཨ་ནི་སྐད་ཆ་སྙན་པོ་བཤད་བསྡད་མཁན་དེ་འདྲའི་གི་རིགས་མང་པོ་ཅིག་སླེབས་ཡོང་དུས་སྒང་གཙོ་བོ་ལ་ཡང་འཛུལ་བྱས་ནས་ཨ་ནི་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་བརྡབ་གསིག་ཕུ་གསིག་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོའི་དྲ་གྲོགས་ཐད་གཏོང་ནང་ཡོད་མཁན་དྲ་གྲོགས་ཚང་མ་ལ་ཡང་ད་དུང་ཡང་བསྐྱར་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ང་ཚོ་ཚང་མས་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་ང་ཚོ་དཀའ་ལས་རྒྱབ་ཀྱི་ཡོད་རེད། ང་རང་ཚོ་འདི་བཤད་དེ་ཅིག་ང་རང་ཚོ་ནང་ཁུལ་ཨ་ནི་ཅིག་དགྲ་དགའ་གཉེན་སྡུག་ལས་ཀ་ང་ཚོས་བཟོ་གི་ཡོད་མ་རེད། ང་ཚོས་བྱེད་ཀྱི་ཡོད་མ་རེད། ང་ཚོས་ག་རེ་མི་མང་གི་བདེ་སྡུག་དང་མི་མང་གི་ཨ་ནི་བསམ་བློ་དེ་ཨ་ནི་རྒྱ་ཆེར་འགྲོ་ཡ་ཅིག་དང་། དེ་ཚོ་ལ་རྒྱལ་བ་ཡིད་བཞིན་ནོར་བུ་གནང་བཞག་རྒྱུ་དེ་གི་ཨ་ནི་ལམ་ཁ་དེ་ང་ཚོས་ཀྱི་འདི་འདྲ་ཅིག་འདུག་ཨ། འདི་ལ་འདི་འདྲ་ཅིག་འདུག་དམངས་གཙོའི་ལག་པ་འདི་འདྲ་བེད་སྤྱོད་བཏང་དགོས། བཏང་ལུགས་བཏང་སྟངས་ཆ་ཚང་ཅིག་ཨ་ནི་བོད་ཨ་ནི་གཞུང་གིས་ད་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་དགུང་ལོ་16ནས་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་གི་དེ་ནི་ཨ་ནི་དགུང་གྲངས་89ཡིན་ན་བར་དུ་ཨ་ནི་ཁོ་རང་ད་ལྟ་དཀའ་ལས་བརྒྱབ་དགུང་ལོ་90བར་དུ་དཀའ་ལས་བརྒྱབ་ཚར་ཡོད་རེད། ད་འདི་ལ་ཡ་ཨ་ནི་དྲིན་ལན་ལོངས་སྤྱོད་བྱེད་མཁན་མང་པོ་ཅིག་སླེབས་པ་དང་། ཨ་ནི་དེ་གི་བཀའ་དྲིན་དེ་ཡང་མ་དྲན་པ་བྱས་བྱས་ནས་ད་ལྟའི་ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་དཔེ་སྐད་ཆ་སྙན་པོ་འདྲ་མི་འདྲ་བཤད་ནས་ད་ལྟ་གོང་དུ་ཁྱོད་རང་ཚོ་ཐད་གཏོང་ཁ་ཤས་བཏང་སོང་བ། སོ་སོ་དངོས་སུ་མ་ཐོན། མི་མང་ལ་དེ་འདྲའི་གི་ཨ་ནི་དཔེ་བཀྲ་མ་ཤིས་པའི་སྐད་ཆ་དེ་ཚོ་ཨམ་ཅོག་བླུགས། ཨ་ནི་མི་མང་མཐོང་། ཨ་ནི་གྲོས་ཚོགས་ནང་ལ་འགྲོ་ཟུར་ཉན་བྱེད་དགོས་རེད། དེ་ནས་འདི་གི་རྙོག་དྲ་པོ་རེ་ཆ་ཚང་ཅིག་མ་ཨ་ནི་དཔེ་མ་གྲོས་ཚོགས་ནང་ལ་མི་ནི་སྐད་འབོད་རྒྱག་དགོས་རེད། དེ་འདྲའི་གི་ཞུ་སྐུལ་བྱེད་མཁན་གང་ཡིན་པ་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། དེ་ཚོ་ནང་ལོགས་ལ་ཨ་ནི་རྒྱ་མི་གི་ཨ་ནི་གཡོ་སྒྱུ་དང་རྒྱ་མི་གི་ཨ་ནི་ཁོ་ཚོ་གི་ལས་ཀ་བྱེད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་ང་ཚོ་རྟོགས་དགོས་ཡོད་དེ་ང་ཚོ་འདི་ནས་རྟོགས་ཐུབ་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ད་ལྟའི་ང་རང་ཚོ་ཐད་གཏོང་འགྲོ་བསྡད་མཁན་དེ་བོད་མི་རིགས་ཀྱི་ཆེད་དུ་རྒྱལ་ཁབ་དང་ཨ་ནི་རིག་གཞུང་ཨ་ནི་ང་ཚོའི་ཆོས་དང་རིག་གཞུང་རྩ་ཆེན་པོ་དེ་རྒྱལ་བ་དོན་གྱི་བདག་པོ་གི་ད་མངོན་འདོད་རེད་ང་ཚོ་གི། དེའི་ཆེད་དུ་ལ་ང་ཚོ་ད་མང་གཙོ་ཀ་བ་གསུམ་ཡོད་རེད། ད་འདི་གི་ཆེད་དུ་ལ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་འདི་འདྲ་ཅིག་བཟོས་ནས་བཞག་འདུག་བ་དེ། བཅའ་ཁྲིམས་རིན་པོ་ཆེ་དེ་ང་ཚོའི་བོད་པ་མི་རེ་ངོ་རེ་ལ་དགོས་ཡས་དཔེ་གལ་ཆེན་པོ་རེད། ཀློག་ཤེས་ཀྱི་ཡོད་ན་རེད། ཀློག་ཤེས་ཀྱི་མེད་ན་དེ་ཀློག་ཤེས་མཁན་སླེབས་སོང་ཀློག་རོགས་བྱེད། གོ་བ་བསླབ་རོགས་བྱེད། བསླབ་རོགས་བྱེད་ལ་ནི་ཅིག་ཁྲིད་རོགས་བྱེད་ཟེར་ནས་ནང་ལ་སུ་དང་ཞབས་བརྟན་བྱེད་མཁན་སླེབས་ཀྱི་ཡིན་ན་རེད། དགེ་བཤེས་སླེབས་ཀྱི་ཡིན་ན་རེད། སུ་འདྲ་སླེབས་སོང་དེ་ཚོ་ལ་ཡང་ཡང་འབོད་སྐུལ་ཞུས་ནས་ཁོ་ཚོས་མར་རེས་གཉིས་སུ་གང་བཤད་པ་དེ་བསླབ་པ་དེ་གོ་རྟོགས་སྤེལ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས་བཅའ་ཁྲིམས་རིན་པོ་ཆེ་ཨ་ནི་དགོངས་དོན་གཞིར་བཟུང་གྱིས་ང་ཚོས་ལས་ཀ་མ་བྱས་པ་ཡིན་ན། ཨོ་ད་ལྟའི་རྙོག་དྲ་དེ་ཡོང་བསྡད་ཀྱི་འདུག་བ། གཞི་རིམ་མི་མང་ཡིན་ཟེར་མཁན་འདྲ་བོ་དང་། ཨ་ནི་ཧ་ལམ་མ་ཚོ་ཁོ་ཚོ་བོད་རྩམ་ཟན་ཡོངས་ཀྱི་ཨ་ནི་ཁོ་ཁ་ཚོ་མཚོན་གྱི་ཡོད་ཟེར་གྱི་འདུག་དེ་ཚོ་ག་འདྲས་ཅིག་ཡིན་ན། དེ་ཚོ་མཚོན་ཐུབ་ཡས་ཀྱི་ཁོ་ཚོ་ལ་ནུས་པ་ག་འདྲས་ཅིག་ཡོད་ན། ང་ཚོ་བསམ་བློ་བཏང་དུས་ཁོ་རང་ཚོའི་སྒེར་དང་ཁོ་རང་ཚོ་གི་ཁེ་ཕན་དང་ཁོ་རང་ཚོ་གི་ཡང་དམིགས་ཡུལ་དེ་འདྲའི་ངེས་ཅན་ཅིག་ལ་བཞག་ནས་བོད་ཨ་ནི་བཅའ་ཁྲིམས་འདི། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ཨ་ནི་མེད་པ་བཟོས་དང་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་ཁ་སང་སྙུང་གཞི་བཞེས་ནས་ད་དེ་ད་ལྟའི་མ་དྲག་གི་བར་དེ་ལ་ད་དཔེ་བློ་ཕམ་བཟོ་ཡས་ཀྱི་དེ་ནི་ཁོ་ཚོ་གི་དམིགས་ཡུལ་ཆེན་པོ་ཅིག་མེད་ན་བསམ་བསམ་འདྲ་བོ་ཅིག་དང་ད་ད་ལྟའི་གི་གྲོས་ཚོགས་ཉི་མ་ཁ་ཤས་སྒོ་བརྒྱབ་རེད། སྒོ་བརྒྱབ་པ་དེ་ལ་བརྟེན་ནས་ད་ད་ལྟའི་རྙོག་དྲ་དེ་བྱུང་ནས་ད་ད་རིང་གཏམ་བཟང་ཅིག་ལ་ཨ་ནི་ད་ཅིག་སང་ཉིན་གྲོས་ཚོགས་ཚོགས་ཀྱི་ཡོད་པ་འདི་ང་ཚོ་དངོས་གནས་དགའ་ཡོད་པ་ཅིག་རེད་ད། དཔེ་གལ་ཆེན་པོ་རེད། དེ་ཚོ་ང་ཚོ་དངོས་གནས་གཏིང་གི་ང་ཚོ་ལ་དགོས་ཡས་ཅིག་རེད་ཤག་དེ་འདྲས་མ་བྱས་པ་ན་མ་འོངས་པ་ལ་ཡ་ད་ཧམ་པ་ཚ་རེ་ཚ་རེ་ཚ་རེ་འགྲོ་ནས་བར་ཅིག་ལ་ཡ་ཨ་ནི་ང་ཚོ་སྤྱི་ཚོགས་འདི་རྒྱལ་བ་དོན་གྱི་བདག་པོ་གིས་གསུངས་ཚར་བ། ང་དེ་འདྲས་ཅིག་ཆབ་སྲིད་ནང་ལས་ཀ་བྱས་ཏེ་ག་ཚོད་ནི་ཆོས་དང་རིག་གཞུང་ལ་ཐུག་བསྡད་ཡོད་ད། དེ་ཙང་བོད་དེ་ཆོས་སྲིད་གཉིས་ཀྱི་ཟུང་འབྲེལ་བྱེད་དགོས་རྒྱུ་མཚན་དེ་རེད། ང་ཚོ་བཙན་བྱོལ་བ་རེད་ད། སྐྱ་སེར་དབྱེར་མེད་ཀྱི་ད་ང་ཚོ་ཤུགས་རྒྱག་དགོས་རེད། མི་རེ་ངོ་རེ་ལ་ང་ཚོ་འགན་ཡོད་རེད་ཟེར་ལབ་དགོས་ག་བ་ཐུག་རེད། འདི་ལ་ཐུག་བསྡད་ཡོད་རེད། འདི་བཅའ་ཁྲིམས་རིན་པོ་ཆེ་ང་ཚོ་ཚང་མས་ཀྱི་མཁྱེན་དགོས་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་གི་ཐོག་ལ་གྲོས་ཚོགས་ཡག་པོ་འགྲོ་དགོས་ཡོད་རེད། སྤུས་དག་ཆགས་དགོས་ཡོད་རེད། སྤྱི་འཐུས་ལྷན་ཚོགས་འདི་སྤྱི་འཐུས་ལྷན་ཚོགས་ཀྱི་མི་གྲངས་45ཅིག་བསྐོས་ཡོད་རེད་བ། དེ་བསྐོས་དེ་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཆེད་དུ་ཁོ་ཚོས་ང་ཚོ་བསྐོས་བཞག་ཡོད་རེད་བ། ཁོ་ཚོ་ང་ཚོས་ཀྱི་ག་རེ་བྱས་ན་ཁོ་ཚོ་གི་ལག་པར་ཐག་གཅོད་བྱས་ནས་ཁོ་ཚོ་ལག་པར་རྩིས་སྤྲད་བཞག་ད་ལྟ་བར་དུ། དེ་ང་ཚོས་ཀྱི་ང་རང་ཚོ་མི་རེ་ངོ་རེ་གི་ལས་འགན་ཡོད་རེད། ང་ཚོ་མི་མང་གི་ལས་འགན་ཡོད་རེད། ཁོ་ཚོ་ལ་དཀའ་ངལ་ཡོང་སོང་ན་ཁོ་ཚོ་ལ་འདི་ནི་གནོན་ཤུགས་སྤྲད་མཁན་ཡོང་སོང་ན་མི་མང་དངོས་གནས་གྱེན་ལངས་བྱེད་དགོས་དུས་ཚོད་ཆགས་ཀྱི་ཡོད་རེད་ད། ད་ད་རེས་ཡག་ཅིག་ལ་དངོས་གནས་དྲང་གནས་ཀྱི་སྔོན་ལ་ཡ་ཨ་ནི་བཀའ་ཤག་གིས་ཨ་ནི་ངོས་ལེན་མ་བྱས་པ་བྱས། ཨ་ནི་བདེ་སྲུང་གིས་ངོས་ལེན་མ་བྱས་པ་བྱས། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པར་དཀའ་ངལ་ཆེན་པོ་འཕྲད་འདུག་བ། བྱས་ཙང་ཁ་ནང་གི་རྨ་དེ་རང་གིས་མ་གསོས་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་འདི་ད་དུང་མུ་མཐུད་ནས་འགྲོ་ཡའི་ཉེན་ཁ་ཡོད་དུས་ད་ཡག་ཅིག་ལ་རྒྱ་གར་དབུས་གཞུང་གིས་ཨ་ནི་མ་ཁོ་ཚོ་ལ་དེ་ནི་བཀའ་ཅིག་སྤྲད་འདུག་བ། ད་དེ་ནི་ཁོ་ཚོ་ཨ་ནི་ད་གནས་ཚུལ་འདི་ད་གསེར་རི་ཆགས་འོང་དུས་ཙང་རྒྱ་གར་གཞུང་ཁྱོད་རང་ཚོ་བསྡད་ས་དེ་ལ་མ་གི་མ་བསྡད་ན་བསྡད། མ་བསྡད་ན་ཨ་ནི་ཁོ་ཚོ་གིས་ག་རེ་བྱས་དེ་ནི་དྲག་ཤུགས་ཀྱི་དམག་མི་བཏང་གི་ཡིན་ཟེར་ནས་ཁོ་ཚོས་ད་འདི་ཁོ་ཚོ་གིས་དེ་ནས་འཆར་གཞི་དེ་འདྲ་བཏིང་འདུག་བ། དེ་འདྲ་ཡིན་ཙང་དུས་ང་ཚོས་ད་འདི་བཅའ་ཁྲིམས་རིན་པོ་ཆེ་འདི་ད་གཅིག་བྱས། དྲག་ཤུགས་དམག་མི་ག་འདྲ་ཞིག་བཏང་གི་ཡོད་རེད། དེ་སྐོར་ལ་གསལ་བཤད་ཏོག་ཙམ་ཞིག་དེ་ནི་ཁོ་ཚོ་གིས་ཟེར་ན་ཁོ་རང་ཚོ་རྦད་ཁོ་རང་མེད་པ་བཟོ་ཡས་བྱས་ནས་རྦད་ཁོ་རང་མ་རྦད་དེ་ནི་ཁྱོད་རང་ཚོ་ངོ་རྒྱག་མེད་བཟོ་ཞིག་ཡིན། ཨ་ནི་ཁོ་ཚོ་གིས་ད་དམག་མི་དེ་འདྲ་བཏང་ཡོད་དང་དུག་ལོག་ནག་པོ་གོན་དེ་བཏང་ཡོད་དོ་མེད་པ་བཟོ་ཡིན་པ་རྦད་མ་ཕུད་བཞག་གི་འདུག་དེ་འདྲ་བཏང་ཡས་ཀྱི་ད་ ཁོ་རང་ཚོ་དྲག་པོ་གི་ལས་འགུལ་སྤེལ་བ་ཡིན་ན། ཨོ་ད་ཁོ་རང་ཚོ་མ་ཚང་མ་མ་དེ་གནས་ཚུལ་སྐོར་ལ་ད་ཁོ་ཚོས་རྒྱ་གར་གཞུང་གིས་ད་ལྟ་བསྡད་ཡོད་རེད། ཆ་ཚང་ཧ་གོ་འདུག་ཁོ་ཚོས་ཐུག་ལུགས་རྒྱབ་ཕྱི་མ་ཤོད་འདྲ་མི་འདྲ་བྱེད་འདུག་དེ་འདྲ་བྱེད་ག་ཡོད་རེད། ཁོ་ཚོས་ང་ཚོས་བོད་མི་ས་ཡ་དྲུག་གི་ཨ་ནི་མཚོན་གྱི་ཡོད། ཁོ་ཚོས་ང་ཚོས་བསྐོས་བཞག་རྒྱུ་རེད་བ། ཁོ་ཚོས་མི་100་200ཅིག་གིས་དེ་འདྲ་བྱེད་པ་ཡིན་ན་ཡོང་ཡོད་མ་རེད། དེ་ས་ཡ་དྲུག་མཚོན་གྱི་ཡོད་མ་རེད་བ། ཁྱད་པར་དེ་ཕྱེ་དགོས། ང་ཚོས་ཁྱད་པར་མ་ཕྱེ་བ་ཡིན་ན་ཚང་མ་གཅིག་པ་ཡིན་དྲན་ན་ཉ་དང་ཉོ་མ་སྤྲད་ནས་མགོ་ལོག་ཚིག་གི་འོར་ད་དེ་གི་དཔེ་ཉེན་ཁ་ཚ་པོ་འདུག་དེ་ང་ཚོས་ད་རིང་ཐད་གཏོང་འདི་ནང་ལ་ད་དེ་བཅའ་ཁྲིམས་རིན་པོ་ཆེ་ང་ཚོ་བོད་མི་མི་རིགས་ཀུན་ལ་དགོས་གཅིག་རེད་ཤག་ད་ད་ལྟའི་ཆ་ལ་ཡང་ང་ཚོ་ག་རེ་རྙོག་དྲ་ཆགས་བསྡད་རེད་ཟེར་ན་འདི་རེད་དེ། འདི་རེད་དེ། ད་འདི་ཁྲིམས་འཆར་ཨང་39ཟེར་མཁན་ཅིག་འདུག་བ། དེ། ད་འདི་ང་ཚོས་ཀྱི་ད་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་ད་ལྟ་སྤྱི་འཐུས་ལྷན་ཁང་གིས་ཐག་གཅོད་ནས་ཁྲིམས་འཆར་ཨང་39འདི་ད་ལྟ་གཙང་མ་བཟོ་མ་ཐུབ་པ་རྐྱེན་བྱས་ནས་ད་ང་ཚོས་ད་ལྟའི་ཉག་ཏུ་ག་ཚོད་རེད་རྙོག་དྲ་ རྒྱུན་མ་ཆད་པར་ལྷག་བསྡད་ཅིག་དང་གཙང་མ་བཟོས་མ་ཐུབ་ལྷག་བསྡད་ཅིག་དེ་རེད། དེ་གོང་དུ་དྲ་གྲོགས་ཚང་མ་གིས་ལབ་སོང་། ད་ལྟ་དགེ་བཤེས་ཕན་བདེ་ལགས་ཀྱིས་གསུངས་སོང་། ཨ་ནི་ད་ལྟ་ཁྲིམས་རྩོད་ཁང་ནང་ལོགས་ལ་ད་ལྟ་ཨ་ནི་ཕྱག་ལས་གནང་མཁན་ད་ལྟ་མི་གཅིག་ལྷག་ཡོད་རེད། དེ་ཁོ་རང་མར་འགྲོ་བ་ཡིན་ན་དེ་གཙང་མ་ཆགས་ཡས་ཀྱི་ནུས་པ་ཤུགས་ཆེན་པོ་འདུག་ང་ཚོ་ཕལ་ཆེར་ཡག་པོ་ཆགས་ས་རེད་ཟེར་འབོད་སྐུལ་དེ་འདྲ་ཞུ་གི་ཡོད་རེད། ད་སྤྱི་འཐུས་ཚོ་གི་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ད་ལྟའི་མི་གི་འོག་ལ་སླེབས་བསྡད་མཁན་རྨོ་རྒན་པོ་སྤོ་རྒན་པོ་ཅག་ཁྲིད་བྱས་ནས་སྙིང་རྗེ་ཤ་ཚ། དེ་ཚོ་ལ་དེ་འདྲའི་ཅིག་མཐོང་ཆུང་བཏང་སྙིང་རྗེ་དཀོན་མཆོག་དེ་ཚོ་ལ་དེ་འདྲའི་གི་ད་ཆ་རྡུང་ནང་ལ་ཆ་རྡུང་ཟེར། ཨོ་ད་ཉེས་རྡུང་ཟེར། ད་ད་རེས་དམག་མི་རྩ་ནས་ཁ་རྡུང་རག་འདུག་བ། དེ་ནི་ཡང་དུ་རྒྱ་གར་གཞུང་རྩ་ནས་ཁ་རྡུང་རག་འདུག་བ། ད་དེ་འདྲ་མ་འོངས་པར་འདི་ལས་སྡུག་འགྲོ་གི་རེད་མ་ཡར་འགྲོ་ཡ་ཡོད་མ་རེད། ང་རང་ཚོ་གི་ཁྲོམ་དེ་ང་རང་ཚོ་སྟོན་དགོས་རེད། ཨ་ནི་བདེ་སྲུང་དང་དེ་ཚོ་གི་ད་ཁྱོན་ནས་ཡོང་ས་མ་རེད་བྱེད་དུས་དེ་ནི་ཚོགས་མ་ཐུབ་པ་རྐྱེན་བྱས་ད་ད་རིང་བདེ་སྲུང་གི་ལ་ད་ངོས་ལེན་བྱེད་བཀའ་ཤག་གིས་དེ་ད་འགྲིག་གི་རེད་ཟེར་ནས་ད་ཕྱི་ལ་དུས་སྔོན་ན་དེ་ནས་རྙོག་དྲ་ཆེན་པོ་མ་ཡོང་དགོས་ན་དེ་དུས་ནས་ཏག་ཏག་བཟོ་དགོས་དགོས་བཟོ་དགོས་ཡོད་མ་རེད་བ། དེ་ག་རེ་ཟེར་ན་རང་གཅེས་འཛིན་དང་སོ་སོ་ཁེ་ཕན་གཅིག་པུ་གཅིག་གོང་དུ་ཨ་ནི་མིང་དང་གཏམ་དང་འདི་འདྲའི་ཆེད་དུ་བྱེད་པ་ཡིན་ན་ང་ཚོ་བཙན་བྱོལ་གཞུང་འདི་ལ་ཡ་མི་མང་ལ་མགོ་སྐོར་བཏང་ཐུབ་ཡ་ང་ཚོ་ཡོང་གི་མ་རེད། ད་འདི་བཅའ་ཁྲིམས་རིན་པོ་ཆེ་དང་ད་ལྟ་ཁྲིམས་འཆར་ཨང་39་དེ་ལྷག་བསྡད་ཡོད་རེད། དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་སློབ་གལ་ཁུ་ཅིག་ནང་ལ་ཡོད་མ་རེད། དེ་འདྲས་ད་ང་ཚོ་ཁྲིམས་བརྩི་དགོས་ཡ་དང་ཁྲིམས་ཀྱི་གཞི་བཟུང་བྱེད་དགོས་རེད་ལབ་ཡ་དེ་གནད་འགག་དེ་དེ་འདྲ་བྱས་ཐུག་འོང་དུས་ག་ལ་ང་ཚོ་ཚང་མས་ཀྱི་ད་ལྟ་གྲོས་ཚོགས་ནང་ལ་ད་ལྟ་ཁོ་རང་ཚོ་གིས་ད་སང་ཉིན་གྲོས་འཆར་ག་རེ་བཏོན་གི་ཡིན་ན་བཀའ་ཤག་གིས་འདྲ་མི་འདྲ་བཏོན་འོང་། ད་དེང་སང་རྙོག་དྲ་ལངས་ཡ་སྐད་ཆ་མང་པོ་ཞིག་ཐོན་འོང་དུས་དེ་ཚོ་འགྲོ་མ་འགྲོ་དེ་བོད་མི་ས་ཡ་གི་ཨ་ནི་སྤྱི་འཐུས་ཚོ་གི་ལག་པར་ཡོད་རེད། བཏང་མ་བཏང་ཁོ་ཚོའི་ལག་པར་ཡོད་རེད། སྤྱི་འཐུས་དེ་ང་ཚོ་མེད་པ་ཆགས་པའི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་མེད་པ་ཆགས་དང་གཅིག་པ་ཆགས་ཚར་ད། སྤྱི་འཐུས་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་རེད་ད། ང་ཚོ་གི་སྤྱི་འཐུས་ལྷན་ཁང་དེ། དེ་ང་ཚོས་མེད་པ་བཟོ་བ་ཡིན་ན་ད་དུང་རྒྱལ་བ་རིན་པོ་ཆེ་ང་ཚོ་ཁ་ལ་ཁྱེར་སྐྱབས་སུ་མཆི་དང་ཞུ་ཅིག་དེ་ནས་བེད་སྤྱོད་བཏང་ཨ་ནི་སོ་སོ་ཨམ་པ་ལ་མ་ཡག་ཏུ་རྒྱག་ཨ་ནི་ད་ཁ་སྙན་པོ་རུ་བཤད་འདྲ་ཆགས་པོ་བཤད་ཨ་ནི་ཕ་སྙིང་རྗེ་སྒོར་མོ་100་200་300་ཕར་ཚུར་སྤྲད་ཁ་ཤས་ལ་ཇ་འདྲ་སྤྲད་དེ་དེ་ནས་ལྷུག་དེ་ནས་ང་ཚོ་སྙིང་རྗེ་ར་ང་ཚོ་བོད་མི་སྙིང་རྗེ་དེ་སུ་དྲག་ལ། ང་ཚོ་ད་ལྟ་བར་དུ་གི་བཀའ་ཤག་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་བོད་མི་ས་ཡ་དྲུག་གི་མིང་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་པེ་ཤག་པུ་ར་མི་ནས་མ་བཏང་གི་ཡོད་རེད་བ། ལྷག་པར་དུ་བོད་མི་མང་གི་སྤྱི་འཐུས་དེ་ཚོ་མ་ས་གནས་སོ་སོ་ལ་འགྲོ་གི་ཡོད་རེད། དེ་ག་རེ་བྱེད་འགྲོ་གི་ཡོད་རེད། དེ་ཚོ་མཁྱེན་དགོས་འདུག་བ། ངོ་རྒོལ་རྒྱག་ག་བྱེད་དང་ངོ་རྒོལ་རྒྱག་ག་བྱེད་དཔེ་ནོར་འཁྲུལ་རེད་བ། དེ་འདྲས་ཁོ་ཚོ་མར་ཡོང་བཅུག་ཁོ་རང་ཚོ་གི་ཁྱོད་རང་གཏམ་བཤད་བྱེད་ཀྱི་རེད། གཏམ་བཤད་འདི་ནང་ལ་ག་རེ་ག་རེ་འདུག་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་མར་ཉིང་ཁུ་དེ་མར་ལེན། དེ་ནས་ཡར་ག་རེ་ཞུ་དགོས་ཀྱི་འདུག་ཁྱོད་རང་གི་འདོད་པ་མ་གི་མི་རེ་ཁོ་རེ་བསམ་འཆར་ཡོད་རེད། ཚང་མ་བསམ་འཆར་སྟོན་ཆོག་གི་རེད། ད་ཡང་དམངས་གཙོ་རེད། ད་སྟོན་ཆོག་གི་མ་རེད་ལབ་ཀྱི་ཡོད་མ་རེད། སྟོན་ལུགས་སྟོན་སྟངས་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད། ག་འདྲས་བཤད་དགོས་ཀྱི་ཡོད་མེད། ག་འདྲས་ཅིག་ཚུར་ཨ་ནི་ལན་རྒྱག་དགོས་ཀྱི་ཡོད་མེད། ཕར་ཕྱོགས་དེ་གི་ལན་ག་རེ་རྒྱག་དགོས་འདུག་དྲང་པོ་རྒྱག་གི་འདུག་རྒྱག་གི་མི་འདུག་གསལ་པོ་བཤད་དགོས་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་མགོ་ལ་བསྡད་མཁན་གྱི་ཚོ་གི་སྐད་ཆ་ལན་དེ་ཚོ་ལ་དཔེ་ཡག་པོ་མ་རྒྱག་པ་བྱས། ཨ་ནི་ཟུར་ཟ་བྱས། གཅིག་གིས་གཅིག་གཡུག་ཕར་གཡུག་ཚུར་གཡུག་ཨ་ནི་དེ་སྤྱི་ཚོགས་འཁྲུག་འོང་གི་རེད་བ། ཨ་ནི་སྤྱི་ཚོགས་འཁྲུག་ནས་མི་མང་ལ་ཚོར་བ་སླེབས་འོང་། མི་མང་ཁག་ཡོད་མ་རེད་བ། ཁོ་རང་ཚོ་བསྐོས་བཞག་རྒྱུ་སྤྱི་འཐུས་དེ་བདག་ཉར་བྱེད་དགོས་རེད་བ། མི་100་200་ཕ་གི་ལ་སྐད་འབོད་རྒྱག་ཡས་དེ་ཁོ་རང་ཚོ་དམངས་གཙོ་ཁོ་རང་ཚོ་རང་དབང་བེད་སྤྱོད་ནས་རྒྱུག་དགོས་རེད་མ་གཏོགས་བོད་མི་ས་ཡ་དྲུག་མཚོན་གྱི་ཡོད་མ་རེད་ད་དེ། དེ་ང་ཚོ་ད་ལྟའི་གི་གནས་སྐབས་འདི་ལ་ག་རེ་རེད་ཟེར་ན། སྤྱི་འཐུས་ཚོ་མང་ཡོང་དུས་ཁོ་ཚོ་ལ་དྲི་བ་བཏང་། ཁོ་ཚོ་སོ་སོ་བདེ་སྡུག་དེ་ཡར་བཤད་དགོས་ཀྱི་ཡོད་རེད་བ། བདེ་སྡུག་བཤད་ནས་སྤྱི་འཐུས་ཡར་འཁྲུག་ཨ་ནི་སྤྱི་འཐུས་ནང་ལ་ཨ་ནི་འདི་བཏོན། ཨ་ནི་བྱས་ནས་ཐག་གཅོད་བྱེད་ཀྱི་རེད་བ་སྤྱི་འཐུས་ཀྱིས། དེ་ནས་གཞི་ནས་དེ་གཏན་འབེབས་ཆགས་ཚུགས་སོང་ན་ཁྲིམས་འཆར་བཏོན། ཨ་ནི་གཞི་ནས་ཁྲིམས་ཁང་ཁྲིམས་བཟོ་ལྷན་ཁང་བཏང་དགོས་ཀྱི་རེད་བ། ཁྲིམས་བཟོ་ལྷན་ཁང་འདི་ལག་བསྟར་བྱས་རེད་མ་གཏོགས་ཁྲིམས་བཟོ་ལྷན་ཁང་ལ་ཞེ་པོ་ཞེ་པོ་ཅིག་དེ་ཡོད་མ་རེད་ད། ཞེ་པོ་ཞེ་པོ་ཅིག་གང་ཡང་ཡོད་མ་རེད། སྤྱི་འཐུས་ཀྱིས་ག་རེ་བཀའ་གནང་བྱེད་དགོས་རེད། ད་ལྟ་ཁྲིམས་འཆར་ཨང་33་ག་རེ་ཅིག་ལྷག་རེད། ཁྲིམས་བཟོ་ལྷན་ཁང་ནས་ཁོ་རང་ཚོ་འདྲ་མི་འདྲ་18་ཅིག་ནང་ཁུངས་ཀྱི་དེ་ནི་ང་ག་པེ་ལེ་གི་ལས་ཀ་བྱེད་རྐྱེན་བྱས་ནས་ཨ་ནི་སྤྱི་འཐུས་དང་ཨ་ནི་ཁྲིམས་རྩོད་གཉིས་ཁ་ཚ་ཁྲིམས་རྩོད་ལས་ཁང་གི་ལས་བྱེད་པ་མཉམ་དུ་དེ་ཁོ་ཚོ་ཐུག་འོང་དུས་ཨ་ནི་དཀའ་ངལ་དེ་འཕྲད་འོང་དུས་ང་ཚོ་ད་དོར་འགྲོ་རོགས་དེ་དེ་ལས་ཀ་འདི་ལྷག་ད་ད་ལྟ་འདི་ལྷག་དེ་ཡོད་དེ་ད་ད་ནི་མི་གཅིག་ལྷག་འདི་ཚོ་གཙང་མ་ཁོ་རང་དངོས་གནས་བྱས་ནས་ལྷོད་ཅིག་མར་འགྲོ་སོ་སོ་བསྡད་ས་ལ་མར་དེ་ཆོས་བྱེད་དགོས་འདུག་ཅེས་ག་རེ་བྱེད་ན་ད་ཅིག་ད་རེད་མ་སོང་ད་དཔེ་བསགས་སོང་བསམ་ཚུལ་འདྲ་བོ་ཅིག་ཅིག་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་མེད་ན་འཚེར་སྣང་ཟེར་ཅིག་དགོས་རེད་ད། ང་ཚོའི་མི་རིགས་ཚོ་གཅིག་གིས་གཅིག་ལ་ཞེད་སྣང་མེད་ན་འཚེར་སྣང་ཡིན་ནའི་སོ་སོ་བཤད་ཐོབ་ཐང་དེ་ག་དུས་ནས་ཏག་ཏག་ཅིག་བརྒྱུད་ནས་བཤད་དགོས་ཀྱི་རེད། ཁོ་རང་ཚོ་ནས་བཤད་འགྲོ་སོང་བ་ཡིན་ནའི། ད་ང་ཚོ་འགྲོ་ལབ་ན་ང་ཚོ་འགྲོ་བཞག་ཡིན། བསྡད་ལབ་ན་བསྡད་བཞག་ཡིན་ཟེར་ཕེབས་རེད། ཡག་པོ་རེད་དེ་ཚོ། ང་ཚོ་ཚང་མས་དགའ་པོ་བྱུང་སོང་། ད་འདི་འདྲས་ཅིག་མེད་པ་བྱས་ནས་དེ་ནས་རྒྱབ་ལོགས་ལ་ཡ་ཨ་ནི་ཡང་བསྐྱར་ཅིག་མར་ཐོན་འོང་ནས་མི་ཚོ་སྒོ་ནས་ཡར་འཛུལ་ཏེ་ཁོ་ཚོ་སྒེའུ་ཁུང་ནས་མར་ཐོན། ད་དེ་རྒྱབ་ལོགས་ལ་ག་རེ་ག་རེ་དཔུང་འཇུག་བྱེད་ཀྱི་ཡོད་དེ་ང་ཚོ་ད་ལག་པ་གཅིག་ནང་ལོགས་ལ་པ་བྱེ་མ་སྦ་ར་སྐམ་པོ་བླུགས་བྱས་ན་ག་ལེ་ཅིག་བརྩིས་བཞག་ན་བརྩི་མ་ཐུབ་ཡོད་མ་རེད། ད་དེ་ག་ལེ་བརྩི་མ་ཐུབ། དེ་ད་དེ་ཚོ་རྒྱབ་ལྗོངས་ག་རེ་འདུག་ཧ་གོ་གི་འདུག་ཨང་སྤྱི་ཚོགས་ནང་ལ། དེ་ནས་ང་ཚོ་མི་མང་ལ་སྐུ་མཁྱེན། མི་མང་ཚོ་མགོ་སྐོར་མ་ཐེབས། མི་མང་ཚོ་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། པེ་ཤག་ར་ཏོག་ཙམ་རག་གི་འདུག་གཅིག་ཇ་ར་ཅིག་རག་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེའི་མིང་དེ་ཁྱེར་ནས་མཇལ་ཁ་རག་གི་རེད་ཟེར་ནས་གསུང་ཆོས་ཞུ་ཡོད་འདུག་གཅིག་འདུག་ཡར་བཤད་མར་བཤད། གང་ལྟར་ག་རེ་རེད་ཟེར་ན་མི་ཁ་ཤས་ཅིག་གིས་ཁོ་རང་ཚོའི་ཁེ་ཕན་དང་ཁོ་རང་ཚོ་གི་དེ་ནས་རྒྱལ་ཁབ་དང་མི་རིགས་བསམ་བློ་ཙམ་བཏང་གི་ཡོད་མ་རེད་ད། ཁ་ལ་འཁྱེར་གྱི་འདུག་ཚང་མ་འཁྱེར་གྱི་འདུག་ག་འདི་ད་ག་ར་ཆབ་སྲིད་ཀྱི་མི་སྣ་ཚོ་འདི་འདྲ་འཁྱེར་འགྲོ་གི་འདུག་ང་ཚོས་ཆབ་སྲིད་ཀྱི་མི་སྣ་གི་མཚོན་དགོས། ང་ཚོས་ག་རེ་ཟེར་ན་མི་མང་གི་ཨ་ནི་ང་རང་ཚོ་གི་བསམ་འཆར་དང་ང་རང་ཚོ་གི་ག་རེ་དགོས་ཀྱི་འདུག་སྤྱི་ཚོགས་ག་རེ་འགྱུར་བ་འགྲོ་གི་འདུག་མི་མང་ནང་དཀའ་ངལ་ག་རེ་འཕྲད་ཀྱི་འདུག་འདི་ཚོ་ང་ཚོས་ཀྱི་ད་དཔྱད་པ་བྱས་ནས་བྱེད་དགོས་ཀྱི་ཡོད་རེད་བ། ད་ལྟ་ངེད་ཀྱི་རྒྱབ་ལོགས་ལ་རྒྱལ་བ་དོན་གྲུབ་པར་བཞུགས་འདུག་བ། འདི་ང་རང་ཚོ་རྒྱལ་བ་དོན་གྲུབ་དང་མཉམ་དུ་ཡོད་བསམ་དྲན་ནས་ང་ཚོས་འདི་ལ་དགོངས་རྒྱག་ནས་ང་ཚོས་སྐད་ཆ་བཤད་དགོས་ད་རིང་འདི་ལ། ད་འདི་ལ་ཡ་རེད་རེད། ད་འདི་ང་མེད་ན་ཚང་མ་མེད། ད་དཔེ་མི་སྲིད་མགོ་ལོག་རྩིས་སྤྱི་ཚོགས་ནང་ལ་ད་སྤྱི་ཚོགས་ད་སང་ཉིན་གནངས་ཉིན་གྲོས་འཆར་བཏོན་སོང་ན་སྤྱི་འཐུས་ཀྱི་སོ་སོ་གི་ལངས་ཕྱོགས་དེ་འཛིན་བསྡད་དགོས་རེད། སྤྱི་འཐུས་ཟེར་མཁན་དེ་ག་རེ་རེད། བོད་མི་མང་གི་ཁྲིམས་བཟོ་མཁན་རེད། བོད་མི་མང་གི་ཁྲིམས་བཟོ་ལྷན་ཁང་རེད། དེ་ནས་བཀའ་ཤག་རེད། ཚང་མ་སྟངས་འཛིན་བྱེད་དེ་ཁོ་ཚོའི་ལག་པར་ཡོད་རེད་ད་དེ། ཁོ་ཚོས་བྱེད་ཀྱི་རེད་བ་དེ་ཚང་མ། ཁོ་ཚོ་འདྲ་ཅིག་མེད་པ་ཡིན་ན་དེ་ཉིན་མོ་དེ་ཚར་ད། དེ་ཉིན་མོ་མེད་ད། ད་འདི་མེད་པ་བཟོ་དུས་ད་དེ་ད་རིང་སྤྱི་འཐུས་ཚོ་ངོས་ནས་འུ་ཐུག་བྱས་ནས་ཞུས་འདུག་བ། ཚོགས་གཙོ་དང་ཚོགས་གཞོན་གཉིས་ལ་ཡོང་ཐུབ་ས་མ་རེད། དེ་འདྲའི་ཁྱོད་ཚོས་བཀའ་ཤག་དང་ཨ་ནི་དེ་ག་ཚོད་རེད། ཨ་ནི་བདེ་སྲུང་གི་འགན་ལེན་མ་བྱས་པས་ན་ང་ཚོ་ཡོང་ཐུབ་ས་མ་རེད་ཟེར་ནས་འདི་བདེན་པ་རེད་བ། དེ་རྙོག་དྲ་ཆེ་འགྲོ་གི་རེད་བ། དེ་ནི་ཕར་ཕྱོགས་དེ་ནི་མི་གཅིག་སླེབས་འོང་དུས་འདི་ཕྱོགས་ནི་མི་ང་ཚོ་ནང་ཁུལ་བོད་པ་ནང་ཁུལ་ཞབས་འདྲེན་ཞུ་ཡས་ཅིག་དང་འཛམ་གླིང་རྒྱལ་སྤྱིའི་ནང་ལ་རྒྱལ་བ་རིན་པོ་ཆེ་མདུན་ལ་ད་ངོ་ལོག་ལུང་པ་གང་ཆགས་འདི་ནི་ང་ཚོ་ཡག་པོ་ཡོད་མ་དྲན། དེ་འདྲའི་བསམ་བློ་ཡག་པོ་བཏང་བྱས་དེར་སྤྱི་འཐུས་ཚོ་དཔེ་སྤྱི་སེམས་དངོས་གནས་ད་འདིར་ད་ལྷག་བསམ་རྣམ་དག་བོད་མི་རིགས་ཀྱི་དོན་དག་ལ་མི་འདི་ཚོ་བསམ་འདི་ནི་བཏང་དགོས་ཡོད་རེད་ད། ད་སྤྱི་འཐུས་ཁ་ཤས་ཤིག་ལྟ་དང་སྐད་ཆ་ག་འདྲ་ཞིག་དྲིས་འདི་ག་ཚོད་འདི་དྲི་བ་བཏང་མཁན་དེ་ཚོ་གསར་འགྱུར་ལེན་མཁན་ཚོ་ག་འདྲ་སྐད་ཆ་བཤད་ཀྱི་འདུག་སྐད་ཆ་ཨེ་འདྲ་བཤད་ཀྱི་འདུག་ཁོ་ཚོ་མི་མང་ར་ཚོ་ཁོ་ཚོ་མི་མང་ག་འདྲ་མཚུངས་རེད་ནི། ཁོ་ཚོ་ཁོ་རང་ཚོ་བོད་པ་གཅིག་རེད། བོད་པ་གཅིག་ཁོ་རང་བསམ་འཆར་སྟོན་ག་སླེབས་རེད། མི་100ཡིན་ན་100གི་བསམ་འཆར་སྟོན་ག་སླེབས་རེད། ཁོ་ག་རེ་གི་མི་མང་མཚུངས་དགོས་རེད། འདི་འདྲའི་ཅིག་སྐད་ཆ་ཤོད་ནས་ང་ཚོ་ནང་ལོགས་འཁྲུག་ཐེབས་འགྲོ་གི་རེད། རྙོག་དྲ་དེ་ལངས་དགོས་རེད། དེ་ཚོས་ནི་ང་ཚོ་ཚང་མས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་འདུག་བ། དེ་འདི་ད་རིང་སྤྱི་འཐུས་ང་ཚོས་འབོད་སྐུལ་ཞུ་ཡས་ཅིག་ལ་ག་རེ་དྲན་ཡོད་ཟེར་ན། ལགས་སོ། བཀའ་ཤག་གི་གྲོས་འཆར་ག་རེ་བཏོན་དགོས་ཡིན་ན་རེད། སྤྱི་འཐུས་ཀྱི་སོ་སོའི་རང་ཚོད་ཟིན་ནས་དམ་བཅའ་ག་རེ་བཞག་པ་ནང་བཞིན་ལས་ཀ་བྱེད་དགོས་མ་རེད། བོད་སྤྱི་པའི་དོན་དེ་བྱེད་རོགས་ཞེས་ང་ཚོས་འབོད་སྐུལ་ཞུ་དགོས་ཡོད་ད། དེ་ང་ཚོས་བོད་པའི་མི་མང་ནང་ལ་ད་གོ་སྐབས་ང་ཚོ་རྙོག་དྲ་མ་ཡོང་བའི་ཆེད་དུ་སྤྱི་འཐུས་ཁོང་ཚོ་གི་འོ་དེ་འདྲའི་གི་གནས་ཚུལ་ཅིག་རེད་དེ་ཡོད་རེད། ལགས་སོ། དེ་འདྲའི་ཅིག་ང་བསམ་འཆར་ཡིན། དགོངས་ཚུལ་ག་རེ་ཡོད། ད་རང་ངོས་ཏན་ཏན་ཡོད་དེ་བརྗོད་གཞི་དང་ཧ་གོ་རྒྱུ་རེད། ད་ད་ལྟ་འདི་ཕ་གི་ལ་ལས་འགུལ་སྤེལ་དེ་ད་ངས་ཀྱི་ཁ་སང་དྲ་རྒྱ་ནང་ལ་ཅིག་བཤད་ཡིན། ག་རེ་ཟེར་ན་ད་ང་རང་ཚོ་གི་ག་རེ་བརྒྱ་བཤད་ན་སྟོང་བཤད་ན་ཐུག་ས་དེ་སྤེན་པ་ཚེ་རིང་རང་ཐུག་བསྡད་ཀྱི་ཡོད་རེད། བདེ་སྲུང་གི་འགན་འཁྱེར་ཐུབ་ཀྱི་མེད་ལབ་ནས་བཤད་ཡོད་རེད་དེ། ཡིན་ན་ཡང་ད་གཞུག་ལ་ཡ་འདི་སྤེན་པ་ཚེ་རིང་ལ་ལབ་དུས་ཡང་སྤེན་པ་ཚེ་རིང་གི་འགན་འཁྱེར་ཐུབ་ཀྱི་ཡོད་མདོག་མདོག་ཅིག་བཤད་ཀྱི་ད་ད་ལྟ་གྲོས་ཚོགས་ཚོགས་ཐུབ་ཡས་ཀྱི་འོ་འདི་ཆགས་བསྡད་འདུག་ཨ། རེད་རེད་རེད་རེད། བྱས་ཙང་འདི་ངས་འདི་ཡི་གེ་བསྟན་དགོས་ཡ་ག་རེ་ཡིན་ཟེར་བ་ཡིན་ན། སྤེན་པ་ཚེ་རིང་ལགས་ཁོ་རང་གི་བཀའ་བློན་དེ་ཚོ་བརྗེ་པོ་རྒྱག་ཡག་གི་ཐོབ་ཐང་ཡོད་རེད། དཔེར་ན་རྒྱ་སྒྲོལ་མ་འདྲ་བོ་ཡོང་གི་མ་རེད་ཟེར་བ་ཡིན་ན། དེ་ནས་སྤེན་པ་ཚེ་རིང་མ་དགའ་ནས་གི་རྒྱ་སྒྲོལ་མ་ཕུད་ཐུབ་ཀྱི་ཡོད་རེད། ཕུད་ཆོག་ཡག་གི་དབང་ཆ་དེ་སྤེན་པ་ཚེ་རིང་ལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བདེ་སྲུང་གི་འགན་ཡག་པོ་མི་སྲུང་དགོས་ཡ་ཉེན་ཁ་གཙོ་བོ་དེ་སུ་རེད་ཟེར་བ་ཡིན་ན། ད་ཅིག་པ་ཡིན་ན་སྤེན་པ་ཚེ་རིང་ཁོང་ལ་ཐུག་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ངས་འདི་བཅའ་ཁྲིམས་ཀྱི་ལུང་དྲངས་པ་ཡིན། ལགས་ལགས་སོ། ངག་དབང་ཁྱེད་རང་ལ་གསུངས་དང་། ངས་ཁྱེད་རང་ལ། ད་ངེད་ཀྱིས་གཙོ་བོ་ཞུ་འདོད་དེ་ག་རེ་ཟེར་ན། ང་རང་ཚོ་ད་ལྟའི་ལས་འགུལ་འདི་ཅིག་དགྲ་དགའ་ཡ་གཉེན་སྡུག་ཡ་གི་ལས་འགུལ་ཅིག་ཆགས་བསྡད་རེད་མ་གཏོགས། ཁོ་རང་ཚོ་མི་ཁ་ཤས་ཅིག་ཡ་གི་ལ་ཟིང་རྒྱག་ནས་དམངས་གཙོ་གི་འགྲོ་ལུགས་མ་ཤེས་པའི་གི་སོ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 ་གི་རང་རྟགས་བསྟན་བསྡད་རེད་མ་གཏོགས། ཅིག་གང་ལྟ་ཕན་ཐོགས་མེད་བསྡད་པ་ཅིག་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་ཞབས་པད་སྨན་བཅོས་གྲུབ་རྗེས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་མཛད་དཀའ་བཟོ་ཡ་རང་གི་ཁོ་རང་ཚོ་གི་ཇུས་ཉེས་ཀྱི་སྲིད་བྱུས་འདི་བཅངས་བསྡད་མཁན་གཙོ་བོ་འདི་གཏེར་དཔོན་འདི་སྤེན་པ་ཚེ་རིང་རེད། འོ་འདི་ངས་ཞུ་ཡ་ཡིན་རེད་བ། འདི་ཡིན་དུས་ཀ་ནས་མང་ཚོགས་ད་ལྟ་འདི་ནང་ལོགས་ལ་འདི་ནག་རིལ་གཅིག་དང་འདྲེ་མོ་ཞིག་འདུག་འདི་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱི་རྒྱལ་རྒྱལ་ཁབ་ནས་སླེབས་ཀྱི་རེད། ཁོ་རང་ཚོ་ལ་ཡིན་ན་ཡང་ང་རང་ཚོ་ཉམས་པ་སླར་གསོ་དང་འདི་འདྲའི་གི་ཐོག་ནས། གཅིག་མ་འོངས་པ་ལ་ཁྲིམས་མཐུན་གྱི་ཐོག་ནས་འདི་ཚོ་དྲན་ང་འདི་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཟིང་ལངས་ཀ་འགྲོ་གི་ཡོད་པའི་གི་ཐོག་ལ་ཡང་རྒྱ་གར་གསང་བའི་ལས་ཁུངས་ལ་ང་ཚོ་གི་ཞུ་གཏུག་བྱེད་ཡ་དང་འདི་ཚོ་དཔེ་མི་སྲིད་ཀྱི་དུས་ཀྱི་དགོས་མཁོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་མ་འོངས་པ་ལ་ང་རང་ཚོ་གི་བྱང་ཨ་རི་རེད། ཡུ་རོབ་རེད། ས་གནས་མང་པོ་ཅིག་གི་སྤྱི་འཐུས་དེ་ཚོ་ང་རང་ཚོ་རང་གི་མི་བསྐོས་དེ་ང་རང་ཚོ་གི་ད་དཔེ་དོ་བརྟན་པོ་བྱེད་དགོས་ཡ་དེ་ཞེ་དྲག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་བརྗོད་གཞི་གཉིས་པ་ད་ལྟ་དེ་སྤེན་པ་ཚེ་རིང་གི་སྐུ་མདུན་གྱི་སྐུའི་ཡང་སྲིད་སྐོར་ལ་འདི་འདྲ་ཅིག་གསུངས་ཤག་ང་ཚོ་ཚང་མས་མཉམ་པོ་ཉན་གི་ཡིན། ཐེངས་དང་པོ། རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་ལོ་ག་ཚོད་བར་དུ་བཞུགས་ཡ་ཡོད་མེད་ཁོ་ཚོས་ཚོད་རྩིས་ཅིག་བྱེད་ཀྱི་ཡོད་རེད། ད་ལྟ་གོ་ཡ་ལ་བྱས་པ་ཡིན་ན། ད་ཡིག་ཆ་དེ་འདྲ་ད་མཐོང་མ་སོང་། དེ་ཡིན་ནའི་གོ་ཡ་ལ་བྱས་པ་ཡིན་ན་རྒྱ་ནག་ཁོ་རང་ཚོའི་ནང་ཁུལ་ལ་སྐད་ཆ་བཤད་དེ་རྒྱལ་བ་སྐུ་ཕྲེང་14་པ་དགུང་ལོ་95་བར་དུ་བཞུགས་སྲིད་པ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གནས་སྟངས་འགྱུར་བ་འགྲོ་གི་རེད་ཟེར་ཁོང་ཚོས་ཚོད་དཔག་འདྲ་པོ་ཅིག་དེ་འདྲ་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི། བྱས་ཙང་སྤེན་པ་ཚེ་རིང་ལགས། རྒྱ་ནག་གི་གཞུང་གི་གསང་བ་གི་གནས་ཚུལ་དེ་ག་འདྲ་ཅིག་རག་པ་ཡིན་ནམ། གལ་སྲིད་རག་ཡོད་པ་ཡིན་ན་ཁོ་རང་གི་གྲོས་ཚོགས་ནང་ལ་གི་དེ་འདྲ་གསུང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ནམ། ང་རང་ཚོད་དཔག་འདྲ་བོ་བྱས་པ་ཡིན་ན་སྤེན་པ་ཚེ་རིང་གི་ད་ལྟ་སྲིད་སྐྱོང་གི་དམིགས་བསལ་གི་དེ་veto power ཟེར་ཡ། Presidential veto power དེ་འདྲ་ཅིག་བཟོ་གི་ཡོད་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་སྐུ་མདུན་དགུང་ལོ་95་མ་བཞུགས་པ་ཡིན་ན་དེ་ནས་སྲིད་སྐྱོང་ལ་དམིགས་བསལ་གྱི་veto power ཡོད་པ་ཡིན་ན་སྐབས་དེ་དུས་ད་ཉི་མ་30་ལ་མ་མཐའ་ཡང་ཁོ་རང་གི་ག་རེ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་ཁྲིམས་ལུགས་ཀྱི་བཟོ་བའི་ཆེད་དུ་ཁོ་རང་གི་དེ་འདྲ་སྐད་ཆ་བཤད་ཀྱི་མིན་འགྲོ་བསམ་ཡ་ང་རང་དོགས་པ་དེ་འདྲ་ཅིག་སོང་། གང་ཡིན་ཟེར་བ་ན་ཁོ་རང་འདི་ ཡོད་དང་། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་པ་ཡིན་ན་རྒྱལ་ཁབ་སོ་སོ་སོ་ལ་ཡ་ཨ་ནི་དེབ་སྔོན་པོ་ཟེར་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེབ་སྔོན་པོ་ཟེར་ཡག་འདིའི་ནང་ལ་རྒྱལ་ཁབ་ཀྱི་གཙོ་འཛིན་ཚོ་ཨ་ནི་ལས་འགན་འཁྱེར་བཞིན་པའི་སྐབས་ལ་ཨ་ནི་རྐྱེན་གོད་ཆག་དེ་འདྲ་བྱུང་བ་ཡིན་ན་ཨ་ནི་ག་འདྲ་བྱེད་དགོས་ཀྱི་རེད་ཟེར་ཡག་གི་དེ་འདྲ་ཡོད་རེད། དེ་ཚོ་གྲངས་ཀ་དེ་མང་ཆེ་བ་ཅིག་ད་བྱེད་སྒོ་རང་རེད། སྐབས་དེ་དུས་གནས་སྟངས་ག་འདྲ་ཆགས་ཀྱི་རེད། ཨ་ནི་དེའི་སྐབས་ལ་ཡ་ད་རྒྱལ་སྤྱིའི་ནང་འབྲེལ་བ་ག་འདྲ་བྱེད་དགོས་རེད། མི་ཚོ་སུ་སུ་ཡོང་གི་རེད། དེ་ཚོ་མང་པོ་ཅིག་གནད་དོན་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེབ་སྔོན་པོ་གི་སྐྱ་ཐིག་ཅིག་ད་ལྟ་བཟོས་ཟིན་པ་ཡིན་ཟེར་ནས་དེ་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་རིམ་པས་རིམ་པས་བཀའ་ཤག་སྐབས་རྗེས་མ་སོ་སོ་སོ་གི་ཨ་ནི་སྐབས་དང་དུས་ཀྱི་གནས་སྟངས་འགྱུར་བ་ལ་དཔག་པའི་གི་དེ་ལ་ཡ་བསྐྱར་བཅོས་རིམ་པ་རིམ་པ་བྱས་བྱས་མ་འོངས་པ་དུས་ཚོད་ག་འདྲ་ཅིག་ཤར་བ་ཡིན་ནའི་དུས་ཚོད་ག་དུས་ཅིག་ལ་ཡ་དེ་འདྲ་ཅིག་གི་གནས་སྟངས་ཆགས་པ་ཡིན་ནའི་ཨ་ནི་དེའི་སྐབས་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་བྱེད་སྒོ་དེ་ག་དེ་ཨ་ནི་ད་ལྟ་ནས་མར་ལམ་ཁ་འགྲོ་སྟངས་འདྲ་བོ་ཅིག་བཟོ་བསྡད་ཡོད་ཟེར་ནས་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཡིན། ད་སོ་ད་དེ་སྐོར་ལ་དེ་དགོངས་ཚུལ་ག་རེ་འདུག་ག་རེ་ཟེར་ན། ད་དེ་ངས་ཅིག་ང་དེ་དྲན་སོང་དེ་དགོས་ཨ། དེ་ག་རེ་ཟེར་ན་ད་ལྟ་ཁོ་གི་དེ། ཉུང་ཉུང་ཅིག་གསུངས་དང་། ད་ལྟ་ག་རེ་ཟེར་ན་དེ་སྤེན་པ་ཚེ་རིང་གིས་ད་ལྟ་དེ་བཤད་ཀྱི་འདུག་ཨ། རྒྱལ་བ་བདུན་གྱི་བདག་པོ་དགུང་ལོ་དེ་ནས་95་96་མ་དེ་གི་མ་དེ་བྱས་ནས་རྒྱ་མི་གིས་དེ་འདྲའི་སྒུག་དེ་རེ་སྒུག་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་སྐད་ཆ་དེ་ཚོ་ད་ལྟ་དེ་ནས་མ་གྲོས་ཚོགས་ནང་བཤད་འདུག་ཨ། ད་ལྟ་ཁྱོད་འདི་དེ་ཁ་ཐང་ང་མཐོང་སོང་དེ། དེ་ཚོ་བསམ་བློ་བཏང་རོགས་ཨ། གྲོས་ཚོགས་ནང་སྐད་ཆ་དེ་ཚོ་བཤད་དགོས་ཡས་ཀྱི་དགོས་པ་རྒྱུ་མཚན་གང་ཀུ་ཅིག་ཡོད་མ་རེད་ད་དེ། བཤད་པ་ཡིན་ན། བཤད་ལ་ཕན་དང་གནོད་ག་རེ་བྱེད་ཚུལ་གནོད་དུ་འདུག་ག་ད་དེ་གནོད་ཀྱི་ཡོད་རེད་ད། དགེ་བཤེས་ལགས་ད་ལྟ་བསོད་ནམས་ཨ་ནེ་ཚང་གིས་དྲི་བ་ག་རེ་དྲིས་པ་ཡིན་ན་དེ་ལ་དཔག་པའི་ཨ་ནི་ལན་རྒྱག་ནས་ང་ཚོ་མགྱོགས་པོ་མགྱོགས་འགྲོ་ཐུབ་ཀྱི་རེད་དྲན་གྱི་འདུག་ར། དེ་བྱེད་དུས་གང་ལ་ག་རེ་ཟེར་ན། ད་ད་ལྟ་འདི་འདྲས་བྱེད་པ་ཡིན་ན། ཨ་ནི། དགྲ་དགའ་གཉེན་སྡུག་ལས་ཀ་འགོ་ཚུགས་ཀྱི་ཡོད་ར། ད་དངོས་གནས་བྱས་ན་ཡང་སྲིད་ཀྱི་སྐོར་དེ་ལ། གཏན་འབེབས་བྱས་ཚར་རེད་སྔོན་མ། གཏན་འཁེལ་ཚར་རེད། དགའ་ལྡན་ཕོ་བྲང་གི་དང་རྒྱལ་བ་ཡིད་བཞིན་ནོར་བུ་རང་གིས་ཐག་གཅོད་བྱེད་ཡས་ཟེར་གཏན་འཁེལ་ཚར་རེད། དེ་ལ་རྙོག་དྲ་སྐད་ཀུ་ཅིག་ཡོད་མ་རེད། ད་འདི་ང་ཚོ་ལག་པ་འཆང་ནས་སོ་སོའི་དཀའ་ངལ་དགོས་ཡས་དེ་ང་ཚོ་ག་རེ་རེད། སོ་སོའི་བཀའ་ཤག་ལ་བཀའ་བློན་མདུན་ནས་ཡག་ཐག་ཆོད་བཟོ་ཐུབ་ཅིག་འདི་བཟོ་ཐུབ་ཀྱི་མི་འདུག་བ། དེ་དཀའ་ངལ་རེད་ད། འཛམ་གླིང་གི་རྒྱལ་ཁབ་དང་གཅིག་གཅིག་མང་པོས་ང་ཚོས་གཅིག་གཅིག་རྫུན་སྒྲིག་བྱེད་ཀྱི་འདུག་ཨ་ལས་འཛམ་གླིང་རྒྱལ་ཁབ་ཕར་བཞག་ཤོག་ང་རང་ཚོ་ཨ་ལས་བཀའ་ཤག་ཡག་པོ་ཡག་ཚུགས་ཐུབ་ཀྱི་མི་འདུག་བ། དགེ་བཤེས་ལགས། སྤྱི་འཐུས་ཚོ་ལ་དེ་ནས་བདག་པོ་རྒྱབ་ཐུབ་མི་འདུག་བ། དེ་ཚོ་བསམ་སྟངས་ད་དང་པོ་འདི་ཁོ་རང་བསམ་སྟངས་འདི་གང་ཧ་གོ་འགྲོ་དང་གནས་ཚུལ་འདི་རྟོགས་འགྲོ་འདུག་བ། ལགས་ལགས་སོ་ཐུགས་རྗེ་ཆེ། དེ་སྐོར་ལ་ཚེ་བརྟན་ཆོས་གྲགས་ལགས་དགོངས་ཚུལ་ག་རེ་འདུག་སྐད་གོ་རང་ལ་སྒྲ་ཡག་པོ་མི་འདུག་སྐད་ཡག་པོ་མི་འདུག་རང་སྒྲ་ཡག་པོ་མི་འདུག་ཕལ་ཆེར་ཨིན་ཊར་ནེཊ་ཡིན་ས་དང་། ད་གོ་གི་འདུག་གསུངས་དང་། འདུག་ད། ངས་ཀྱི་འདི་བཀྲ་མ་ཤིས་པ་ཞེ་པོ་ཞིག་འདུག་ག་རེ་ཟེར་ན་གོང་ས་མཆོག་རང་གི་ སྐད་འགག་གི་འདུག་ཁྱེད་རང་སྐད་འགག་གི་འདུག་ག་རེ། སྐད་འགག་གི་འདུག་དེ་དྲ་རྒྱ་རེད་ཤག་དྲ་རྒྱ། འདུག་ད། ད་གོ་གི་འདུག་གོ་དེ། Can you hear me? གོ་གི་འདུག་གོ་གི་འདུག Yeah, yeah, we can hear you, yes. Up and down, up and down. Up down. ཡོང་གི་མི་འདུག་དེ་གི་ད་ཡ་ང་བ་ཁྱེད་རང་གསུངས་དང་། ཨ་རེད། ད་ལྟ་འདི་དགེ་བཤེས་ལགས་ཀྱིས་གསུང་རྒྱུ་འདི་ད་ལྟ་ང་ཚོ་གི་འདི་ག་ལབ་རེད། དེ་ལ་དམིགས་བསལ་མང་པོ་ཞུ་ཡ་གང་ཡང་མེད་དེ། ཡིན་ནའི་སྤེན་པ་ཚེ་རིང་ཁོ་རང་གིས་ཧའི་ཝེ་བཟོ་གི་ཡོད་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་འདི་ཁོ་རང་འགྲོ་ས་བཀའ་བློན་མ་དགོས་ཡས་དེ་རེད་བ། ག་རེ་ཡིན་ན་ནང་སྲིད་ཡིན་ན་རེད། ཨ་ནི་འདི་ཕྱི་སྲིད་ཡིན་ན་རེད། འདི་ཆོས་རིག་ཡིན་ན་རེད། ད་ད་ལྟ་ཉེ་ཆར་ཡ་ཤེས་རིག་དང་ཆ་ཚང་གི་འགན་བཀའ་བློན་ཕལ་ཆེར་ལྔ་ཞིག་གི་འགན་འཁྱེར་ནས་ད་ཁོ་རང་ཧའི་ཝེ་འདི་ཁོ་རང་གིས་བཟོ་གི་ཡོད་རེད་བསམ་གྱི་འདུག་ར། ག་རེ་ཟེར་ན་སྟབས་བདེ་བོ་ཞེ་པོ་ཅིག་ཡོད་རེད། ད་ནང་སྲིད་དང་དཔལ་འབྱོར་དང་ཆ་ཚང་གི་འགན་འཁྱེར་བསྡད་དུས་པེ་ཤག་ག་པར་བཏང་ན་ཡང་ཁོ་རང་རང་དབང་རེད་ར་བ། དེ་ཡིན་དུས་ཀ་ནས་སྤྱི་འཐུས་ཀྱི་གྲོས་ཚོགས་ནས་དངུལ་རྩིས་བཀའ་འཁྲོལ་དེ་སྤྱི་ཟླ་3་པའི་སྐབས་ལ་ཞུས་རེད། དེ་ཡིན་ན་ཡང་འགྲོ་སོང་ག་པར་བཏང་ཡོད་མེད་དེ་རྣམ་པ་ཚོ་གི་གྲོས་ཚོགས་ནང་ལ་གཟིགས་ཡོད་ན། ད་ལྟ་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་གིས་ འདི་ཁོ་རང་གི་ཀེམ་གསུམ་པ་དང་འདི་འདྲའི་ཁ་ཤས་ཤིག་ལ་མ་གཏོགས་ཤེས་རིག་སྒང་བཅས་བཏང་མི་འདུག་ཟེར་ལབ་ནས་གསུང་གི་འདུག་ང་རང་ཚོ་རེད་བ། ད་ངས་ཀྱི་སྡོམ་རྒྱག་ནས་ང་ཚོ་བཤད་པ་ཡིན་ན། ང་ཚོ་གིས་ཁོ་ཚོ་ལ་ཡ་ཨ་ནི་སྐད་ཆ་གཅིག་པོ་བཤད་ནས་ཨ་ནི་ང་ཚོ་གིས་ཅིག་བདེན་པ་ངོ་སྤྲོད་བྱེད་དཔེ་ཁག་པོ་རེད་ཤག་ད་ང་རང་ཚོ་གིས་ག་རེ་བྱེད་དགོས་འདུག་ལབ་ན། ཁོ་རང་ཚོ་གིས་ང་ཚོ་ལ་དྲ་རྒྱ་ནང་ལ་བཤད་མཁན་འདི་ཚོ་ཁྲིམས་ལ་གཏུག་གི་ཡིན་མདོག་མདོག་བྱས་ནས་ནག་རིགས་འདི་ཞུ་ཤེས་ཀྱི་འདུག་ད་ག་འདྲས་གཏུག་གི་འདུག་ར། དེ་ལ་དཔག་པའི་ཨ་ནི་ང་རང་ཚོ་གི་ངོས་ནས་ལས་འགུལ་ཅིག་སྤེལ་ང་ཚོ་དུས་ལ་བབ་ཤག་བསམ་གྱི་འདུག་ར། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་གོང་ལ་ད་རྒན་འཇམ་དབྱངས་ལགས་ག་འདྲ་འདུག་ད་དེ་ཐོག་ལ་ངས་དམིགས་བསལ་ལབ་ཡས་སྐད་མི་འདུག་ཡ། ད་སྐྱབས་མགོན་མཆོག་ཁོང་གིས་དངོས་གནས་ཞག་གྲོང་མི་མ་གསུངས་ཚར་བ་རེད། ཁ་སང་ཉེ་ཆར་ད་ཕལ་ཆེར་ང་ལོ་135་བར་དུ་ད་ཞེ་ས་མ་ཞུས་པར་ང་བསྡད་ས་རེད་ཟེར་དེ་འདྲ་འདྲ་བོ་ཞིག་ང་བསྡད་ཀྱི་རེད་ཟེར་དེ་འདྲ་གསུངས་ཚར་རེད། ད་ང་ཚོ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཞག་གྲོང་མི་ནས་གསུང་ཆོས་དེ་ལ་ང་ཚོ་ཡིད་ཆེས་བྱས་འདིར་སྤེན་པ་ཚེ་རིང་གིས། ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ན། སྐྱབས་མགོན་རིན་པོ་ཆེ་ད་ཅིག་ཡང་སྲིད་ཀྱི་སྐུ་དབང་དེ་རྒྱ་མི་ལ་ཕལ་ཆེར་ད་ཁོའི་དབང་ཆ་དེ་སྤྲད་ཀྱི་ཡིན་མདོག་མདོག་འདྲ་བོ་དེ་འདྲ་བྱས་ནས། ད་ཁོ་རང་དངོས་གནས་ཁོ་རང་རྒྱ་གིས་ག་རེ་བཤད་པ་དེ་རྗེས་སུ་འབྲངས་འགྲོ་གི་ཡོད་པ་དེ་ད་ང་ཚོ་ཧ་གོ་གསལ་པོ་ཅིག་ཧ་གོ་བསྡད་ཡོད་ར། དེ་ཚོ་ལ་ཁོས་གྲོས་ཚོགས་ནང་ནས་ད་ཅིག་རྒྱ་མི་གིས་དེ་འདྲའི་ལབ་གི་འདུག་ལབ་ཟེར་དེ་ལ་ང་ཚོ་དམིགས་བསལ་དེ་ལ་དོ་སྣང་སྤྲད་དགོས་གལ་ཡོད་མ་རེད། ང་རང་ཚོ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ཞག་གྲོང་མི་ལ་མ་གསུངས་ཚར་རེད། ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་ད་ཁོང་གི་ངོས་ནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། ཁོང་གིས་མཁྱེན་གྱི་ཡོད་རེད། ཁོང་ག་ཚོད་བར་དུ་བཞུགས་མ་བཞུགས་དེ་སྤྱིར་བཏང་ང་རང་ཚོ་གདུལ་བྱ་སེམས་ཅན་ལ་རག་ལས་དགོས་རེད། དངོས་གནས་ཁོ་རང་བསྟན་འཛིན་གྱི་སྐྱེས་བུ་དེ་བཞུགས་ཡ་ཆེད་དུ་དངོས་གནས་དེ་སེམས་ཅན་གྱི་དཔེར་ན་ང་གདུལ་བྱ་སེམས་ཅན་གྱི་དཔེར་ན་ཚོགས་དང་བསོད་ནམས་ཀྱིས་འདང་པ་ཡིན་ན་དེ་ནི་དངོས་གནས་ད་ཅིག་བསྟན་འཛིན་གྱི་སྐྱེས་བུ་དེ་དངོས་གནས་བཞུགས་དགོས་རེད་ཡ། འོ་ད་ཅིག་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་ས་གི་དཔེར་ན་གདུལ་བྱ་མེད་ན་གདུལ་བྱ་དེ་མ་རུངས་པ་ཡིན་ན་དེ་ད་ག་མ་ད་ཅིག་གཞན་དོན་མཛད་མཁན་ཅིག་ཅེས་འཇིག་རྟེན་གྱི་ཁམས་འདི་ན་བཞུགས་བསྡད་མི་སྲིད། ད་དགོས་པ་རྒྱུ་མཚན་གང་མེད་པ་ལ་དེ་ཆོས་ནང་ལ་ཤེས་དགོས་རེད། དེ་འདྲ་སོང་ན་ད་སྤེན་པ་ཚེ་རིང་གིས་ལབ་རྒྱུ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ར་འདི་ཐོག་ལ་ད་བསམ་བློ་ཁོ་ར་བཏང་ཡ་མེད་རེད། ད་ཁོ་གིས་ད་གང་བྱུང་མང་བྱུང་བཤད་བསྡད་ཀྱི་འདུག་བ། དེ་སོང་ན་ད་ད་ཅི་རེད། དེ་ནི་རྩ་བ་ཉིད་ནས་ཅིག་དེ་ལ་ང་ཚོ་དམིགས་བསལ་ད་དེ་ལ་འདི་བྱེད་དགོས་ཟེར་གྱི་ཡོད་མ་རེད། རྩོད་པ་རྒྱག་དགོས་ཟེར་གྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ད་ཁོང་གི་གསུང་ཆོས་དེ་ལ་ང་རང་ཚོ་ཡིད་ཆེས་བྱས་ན་ད་ཁོང་དངོས་གནས་སྐུ་ཚེ་ཡུན་རིང་ཁྲི་ཕྲག་བར་དུ་བརྟན། ང་ཚོ་སྨོན་ལམ་རྒྱག་བྱས་ནས་དེ་འདྲ་བྱས་ན་ད་བསྡད་ཡ་རེད་མ་གཏོགས་སྤེན་པ་ཚེ་རིང་ཁ་ལ་ལྟ་ཡ་སྐལ་མེད་རེད་ད་ཁོ། ད་དེ་ག་རེ་ཟེར་ན་ང་དེ་ཡང་ཅིག་འདི་ད་ལྟ་ཞོར་དུ་བཤད་ཞུ། རྒན་ངག་དབང་ནོར་བུ་ཅིག་ཞུ་ད། རྒན་ངག་དབང་ནོར་བུ་ལགས་གསུངས་ད་དེ་ནས་དགེ་བཤེས་ལགས། ད་སྐྱབས་མགོན་རིན་པོ་ཆེ་ད་དཔེར་ན་ཅིག་གི་ལ་རྒྱ་མི་ཡིས་ད་འདྲ་མ་འདྲ་ལབ་དགོས་ར། རྒྱ་མི་ཡིས་ད་དཔེར་ན་ཨ་ནི་ཁྱི་སྤྱང་གི་པགས་པ་གོན་བྱས་ཨ་ནི་ལུག་རེད་ཟེར་ལ་སོགས་པ་དང་ཨ་ནི་བདུད་རེད་ཟེར་ད་འདྲ་མ་འདྲ་ཞིག་ཁོ་བཤད་ཚད་དེ་གྲོས་ཚོགས་ནང་བཤད་རྒྱུ་མཚན་ཁོ་ར་ཡོད་མ་རེད། དཔེར་ན་དགུང་ལོ་95་བཞུགས་རེད་ཟེར་ཏེ། ད་འདི་གསང་བ་དེ་སུས་ང་ཚོ་ལ་ནི་གོ་ཡི་གེ་ནང་མཐོང་མ་སོང་། དྲ་རྒྱ་ལ་ནི་མཐོང་མ་སོང་། ད་ཁོ་རང་ལ་གསང་བ་སྐྱེ་ཡོད་ཀྱི་རེད། ཁོ་རང་ནང་ཁུལ་གྱི། ད་འདི་ནི་ཉེན་ཁ་རེད་པ། དཔེ་ག་རེ་ཟེར་རེད། སྔས་མ་ནས་ཟེར་རེད་ལ་རྒྱབ་ནས་ལན་ཡོང་དགོས་ཟེར། ད་འདི་དངོས་ཡོད་གནས་ཚུལ་ཆགས་ཀྱི་འདུག་ད་དེ་སྲིད་དུས་ཙང་དཔེར་ན་ད་སྔས་མ་ནས་ཁོ་ཅིག་ཡ་སྲིད་སྐྱོང་དེ་སླེབས་ཚར་ཚུལ་ལ་ཨ་ནི་དཔེ་ཅིག་གི་ར་ཤི་ཡ་གི་རླུང་འཕྲིན་ཅིག་ལ་ཡ་ད་བཤད་ཡོད་རེད་པ། དཔེར་ན་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ཡིན་པ་ན་རྒྱ་མིས་དཔེ་ག་རེ་ཅིག་བྱེད་ཀྱི་ཡོད་མ་ཟེར། དེ་ཚོ་སྐད་ཆ་འདི་སྐད་དེ་ཡོད་དེ་གང་ལྟར་པོ་ར་ཅིག་གཅིག་གི་གཞུག་གུ་གཅིག་གཅིག་གི་གཞུག་གཅིག་པ་མཐུད་ཡོང་དུས་དེ་ནས་རྒྱ་མི་དང་འབྲེལ་བ་ཆེན་པོ་ཡོད་པ་དང་རྒྱ་མི་དང་འབྲེལ་བ་ཆེན་པོ་བཟོ་གི་ཡོད་པ་དེ་དཔེ་ཁོ་རང་བཟོ་གི་འདུག་དཔེར་ན་མོན་རྟ་དབང་ལ་འགྲོ་མེད་ཨ་ནི་དཔེ་ཅིག་རྒྱ་གར་གཞུང་ལ་ཡ་མཇལ་ཁ་བཟོ་དུས་རྒྱ་གར་གཞུང་མཇལ་ཁ་ག་གེ་ཡོད་མ་རེད། མཇལ་ཁ་ཡོད་ཡོད་དེ་སུ་ཡོད་རེད། རྒྱ་མི་ལ་ཡོད་རེད། ཨ་ནི་པི་རེ་སི་ཌེན་ཟེར་ཚིག་དེ་བེད་སྤྱོད་བཏང་གི་མེད་ཟེར། པི་རེ་སི་ཌེན་ཚིག་དེ་བེད་སྤྱོད་བཏང་། སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེ་བྱས་རྗེས་པི་རེ་སི་ཌེན་ཚིག་གནང་བ་རེད། ད་དེ་སྤེན་པ་ཚེ་རིང་བྱེད་ཀྱི་མེད་ཟེར་དེ་རྒྱ་མི་གིས་དེ་དཔེར་ན་ཆ་བཞག་ན་ཐའེ་ཝན་གྱི་པི་རེ་སི་ཌེན་ལ་པི་རེ་སི་ཌེན་ངོས་ལེན་མེད་ཟེར་ཡོད། དེ་ནང་བཞིན་ད་ཁོ་སྐད་ཆ་རྒྱ་མི་དེ་སྐད་ཆ་བཤད་གཅིག་པ་བཤད་ཀྱི་འདུག་ད། དེ་ཡིན་དུས་ཟེར་ནས། རེད་རེད་རེད། ད་དེ་རྒན་བསོད་ནམས་ཀྱི་བསམ་འཆར་དེ་ཡག་པོ་འདུག་དེ་བདེན་པ་རེད་ཤག་དངོས་ཡོད་ཀྱི་འགྲོ་བསྡད་ཤག་གཅིག་གིས། ད་ང་ག་རེ་བཏང་དགོས་ཟེར་ན་ད་ལྟའི་གི་གནས་སྐབས་འདི་ལ་ཡ། དགེ་བཤེས་ལགས། ག་རེ་ཟེར་ན། གྲོས་ཚོགས་རང་གིས་ཁོ་རང་ཚོ་ང་ཚོ་ད་ལྟ་ང་ཚོ་མི་45་དེ་ང་ཚོ་བོད་མི་ས་ཡ་6་བསྐོས་བཞག་རྒྱུ་རེད་བ། ཁོ་ཚོས་གི་ག་རེ་ཐག་གཅོད་དེ་ག་ང་ཚོས་ཤུགས་རྒྱག་འགྲོ་དགོས་དགོས་ད། དེ་ང་ཚོས་གལ་ཆེན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དེ་ང་ཚོས་བརྩི་དགོས། བསོད་ནམས་བསགས་དགོས་དེ་ང་ཚོའི་ལས་འགན་རེད་མ་གཏོགས་གཞན་ཁ་ནས་འདྲ་མི་འདྲ་18་བཤད་ཡིན། ད་ལྟ་བར་དུ་དཔེ་རྙོག་དྲ་རྐྱང་རྐྱང་བཟོས་དཔེ་ཁོ་རང་དཀའ་ངལ་རྐྱང་རྐྱང་བཟོ་བཞག་འདུག་དེ་ལྟར་ཡོང་གི་མི་འདུག་དེ་ནི་སྤྱི་ཚོགས་ནང་ལ་ད་ཆབ་སྲིད་འཁྲབ་སྟངས་སྡུག་དྲགས་ནས། ཆབ་སྲིད་ཀྱི་གནད་འགག་དེ་ཆབ་སྲིད་ནང་བཞག་འཛིན་སྐྱོང་གི་ལས་ཀ་བྱེད། འཛིན་སྐྱོང་ག་ཆེད་ཏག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 ་འགྲོ་དགོས་དེ་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་བཞེས་ད་དཔེར་ན་113་དང་100་དང་ཡར་མར་གསུངས་ཡོད་རེད་དེ། ང་ད་མི་ཕ་གིའི་གི་ད་ཅིག་ག་རེ་ཟེར་དགོས་རེད། དེ་ཀླ་ཀློ་ཟེར་དགོས་རེད། གང་ཟེར་དགོས་རེད། ད་ཁྱོད་ནི་དར་ནག་འདི་སྐད་འདི་གི་བྱེད་སྟངས་བལྟས་པ་ཡིན་ན་ཨ་ནི་100་ཐམ་པ་ཞུ་བས་ལ་དངོས་གནས་རྒྱ་མི་གི་ཁོ་ག་རེ་མ་འོངས་ལུང་བསྟན་བཤད་པ་ནང་བཞིན་དེ་མ་ཆགས་ཉེན་ཁ་མི་འདུག་བཤད་གལ་མི་འདུག་ཨ། མངོན་འདོད་དག་སྣང་དེ་ཚོ་ད་བེད་སྤྱོད་པ་ཚོ་ ཡིན་ན་ད་ལྟ་གནས་ཚུལ་དེ་རེད་བ། ང་ཚོ་མི་མང་གི་ངོས་ནས་ད་བསོད་ནམས་བསགས་མ་ཐུབ་པས་ན་དེ་གནས་ཚུལ་འདི་འདྲ་བྱེད་ཀྱི་ཡིན་ན། ད་ང་ཚོས་གཟིགས་ཡོད་རེད་པས། སྐུ་ངལ་གསོ་དགོས་འདུག་ཟེར་གོ། སྐུ་ངལ་གསོ་དགོས་ཟེར་གོ། ད་སྨན་བཅོས་གནང་ཚར་ཚར་རེད། དེ་འདྲའི་ལྟར་ད་དུང་དེ་འདྲའི་ཟིང་ལངས་ཏེ་སྐབས་དང་དུས་བསམ་བཏང་དགོས་ར་ཁོང་ཚོས། འདི་འདྲ་ཀྱང་ ཁོ་ཚོས་རྩ་བ་ཉིད་ནས་བསམ་བློ་གཏོང་གི་མི་འདུག་ད་འདི་རྒྱ་མ་ཅིག་བྱུང་བ་ན་འགན་འདི་བརྒྱ་ཆ་100་ནས་100་ཐམ་པ་ཁོ་ཚོས་འཁྱེར་དགོས་པ་རེད་ད། བྱས་ཙང་ཁོ་རང་ ༸གོང་ས་མཆོག་རང་གིས་༸གོང་ས་མཆོག་གིས་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་གསུངས་ཡོད་རེད་བ། ད་དེ་ཐེངས་མ་མང་པོ་གསུངས་ཡོད་རེད། ག་དུས་དགུང་ལོ་95་དེ་འདྲའི་བར་དུ་རྒྱ་མིའི་གི་དེ་འདྲའི་བསམ་བློ་བཏང་གི་འདུག་ལབ་ནས་གྲོས་ཚོགས་ནང་ལོགས་ལ་འཁྱེར་དགོས་ཡས་ཀྱི་རྒྱུ་མཚན་མཐོང་གི་མི་འདུག་གཉིས་པ་དེ་ལ། ཁོ་རང་རྒྱ་མི་དང་འབྲེལ་བ་ཡོད་རེད་པས། འོ་འདི་རེད་བ། རྒྱ་མི་གིས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ལབ་ན་དཔང་རྟགས་དགོས་རེད་བ། གང་བྱུང་མང་བྱུང་བཤད་ན་འགྲིག་མ་རེད་བ། ད་ད་ལྟ་རེད་རེད། ༸གོང་ས་མཆོག་ལ་ཅིག་མཛད་པ་མང་པོ་འདྲ་བོ་ཅིག་དེ་ག་རེ་ཟ་བཟོས་ནི་རེད་བ། ཨ་ནི་སྐུ་ལ་བེད་སྐུ་ལས་ཁ་ཡག་གི་མཛད་པ་མང་པོ་བཟོས་ནི། རྐང་སྟེགས་ཀྱི་ཀྱག་ཀྱག་བྱས་ནི། དགུང་ལོ་113་བར་དུ་མ་བཞུགས་ཡས་ཀྱི་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་མང་པོ་ཁྱེད་ཚོས་ཀྱིས་བྱས་བསྡད་ན་ཨ་ནི་༸གོང་ས་མཆོག་ཞེ་དྲག་བཞུགས་ཐུབ་ཀྱི་མ་རེད་ན་95་བར་དུ་བཞུགས་ཀྱི་རེད་ལབ་ནི་དེ་འདྲའི་གི་ཐོག་ནས་སྐད་ཆ་གླེང་མ་གཞི་རྒྱ་མི་གིས་༸གོང་ས་མཆོག་འདི་དགུང་ལོ་90་༸གོང་ས་མཆོག་དགུང་ལོ་95་བར་དུ་བསྡད་ཀྱི་ཡོད་དམ་མེད་དེ་སུས་ཧ་གོ། སྤེན་པ་ཚེ་རིང་ཁྱེད་རང་སང་ཉིན་ཤི་གི་ཡོད་འགྲོ་གནངས་ཉིན་ལ་ཤི་གི་ཡོད་འགྲོ་སུས་ཧ་གོ་རེད་རོ། ད་ཁོས་གི་གང་ལྟར་བསམ་བློ་ཅིག་ཡོད་རེད། ད་95་རེད་ན་ཁོ་རང་ད་པའི་རྗེས་མ་མ་འོངས་པ་གི་ལོ་5་རིང་ག་ཁོ་རང་ཐོབ་གི་རེད་བསམ་པའི་ད་ཁོས་ད་ལྟ་མང་པོ་ལ་ཡ་ཀེམ་པེན་མང་པོ་བྱེད་བསྡད་ཡོད། དེ་སོང་ད་དེ་ད་རྗེས་མ་དེ་ཡང་ཁོ་བརྒྱ་ཆ་100་ཐམ་པ་ཐོབ་གི་རེད་བསམ་གི་རེ་བ་བྱེད། དེ་ཐོབ་པའི་གཞུག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཞབས་མ་ཞུ་བ་ཡིན་ན་ཁོས་གི་འདི་ཡར་མ་བྱེད་ཡིན་ཟེར་དེབ་སྔོན་པོ་བཟོ་གི་ཟུག་ད་ཁོས་ད། ལམ་ཁ་ད་གིན་གསུངས་སོང་དེ་ཧའི་ཝེ་བཟོ་ཧའི་ཝེ། ད་ག་སེ་ཁོས་སྐད་ཆ་ཞིག་ཡོད་མ་རེད། ད་ཁོ་རང་གི་དེབ་སྔོན་པོ་ཟེར་ཡ་དེ་ག་རེ་རེད་ཟེར་ན། Presidential Prime Minister veto power། Veto power ཟེར་ན་དམིགས་བསལ་གྱི་དབང་ཟེར་གྱི་ཡོད་ར། ཁོ་རང་གི་ དབང་ཆ་ཁོ་རང་གི་ལས་ཀྱི་ཡོད་ད། དམིགས་བསལ་གྱི་དབང་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་སྲིད་འཛིན་རེ་རེ་ལ་དམིགས་བསལ་གྱི་དབང་ཡོད་པ་ཡིན་ན་དམག་དང་ཆུ་ལོག་ནད་ཡམས་སྐབས་དུས་ལ་ཡིན་པ་ཡིན་ན་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཀྱི་མ་རེད། ཁོ་རང་ག་རེ་བྱེད་ཀྱི་དཔེ་དེ་དགོང་དག་ཆུ་ཚོད་6་པ་ནས་ཀྱི་མི་དེ་ཚོ་ཕྱི་ལོགས་འགྲོ་ཆོག་གི་མེད་ཟེར་ནས་ཀྱི་ཉི་མ་30་ཐམ་པ་ལ་ཁོ་རང་གི་ག་རེ་བྱེད་བཞག་དེ་ཡོད་ད། ཨོ་དེ་དབང་དེ་ཁོ་ལ་དགོས་ཀྱི་ཡོད་ད། ཨ་ནི་དང་བསོད་ནམས་ལགས་ད་ལྟ་འདི་སྒང་ལ་ངེད་ཀྱིས་འདི་དྲན་སོང་། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྤྱི་བཏང་དགུང་ལོ་113་བཞུགས་ཀྱི་ཡིན་ཟེར་ན་ཞལ་བཞེས་བཟང་པོ་མང་པོ་ཞུ་ཐུབ་པའི་ང་རང་ཚོ་སྐལ་བ་བཟང་པོ་རེད་རེད་བ། དེ་དང་མཉམ་པོ་སྔོན་མ་འཁྲུལ་ཞིག་རིན་པོ་ཆེ་གིས་གསོལ་འདེབས་ཞུས་བྱས་དགུང་ལོ་125་ད་ལྟ་ང་རང་ཚོ་འདི་འདྲའི་ཞུ་ཐུབ་ཡས་ཀྱི་འཁྲུལ་ཞིག་རིན་པོ་ཆེ་གིས་གསོལ་འདེབས་མང་པོ་ཞུས་ཡོད་རེད། ད་ལྟ་རྒན་འཇམ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་རེད། ག་རེ་ཟེར་ན་ང་རང་ཚོ་གི་སྤྱི་མཐུན་སྤྱི་པའི་གི་བསོད་ནམས་བསགས་ཡས་དང་ཨ་ནི་སྐུ་མདུན་གྱི་སྐུ་ཚེ་བརྟན་ཡས་དང་བླ་སློབ་གཉིས་ཀ་གི་དམ་ཚིག་དང་བསོད་ནམས་ལ་རག་ལས་ཀྱི་ཡོད་རེད། ཡིན་ནའི་ད་ལྟ་བདམས་ཐོན་སྲིད་སྐྱོང་གི་སྐད་ཆ་ག་དུས་བཤད་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཅིག་གི་རྒྱ་མི་གི་དགུང་ལོ་95་མ་གཏོགས་བཞུགས་ཀྱི་མ་རེད་ལབ་ལྟས་ངན་འདི་འདྲས་ཀྱི་སྐད་ཆ་འདི་གྲོས་ཚོགས་ནང་ལ་བཤད། མི་མང་ཚང་མས་ཀྱི་ཨམ་ཅོག་ནང་བླུགས་བསྡད་འདི་གི་འདི་བླུགས་བསྡད་པ་འདི་དང་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཅིག་གི་ཞབས་པུས་སྨན་བཅོས་གྲུབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། མི་མང་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཅིག་ངང་སོ་དང་མ་སོང་ན་ལྷོད་ལྷོད་བྱས་ནས་བཞུགས་དགོས་ཀྱི་འདུག་སྨན་པའི་གི་ལམ་སྟོན་ནང་བཞིན་བྱས་ནས་ལོ་གཅིག་ད་གང་ལྟར་ཉུང་མཐའ་ལ་བཞུགས་ཐུབ་ཡས་ཀྱི་ཨ་ནི་མི་མང་ཚང་མས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཡ་གི་སྒང་ལ་བསྡད་མཁན་གྱི་ད་དགའ་ལྡན་ཕོ་བྲང་དང་འདི་ཚོ་གི་ད་ཕལ་ཆེར་ང་ཚོ་ཆུང་དྲགས་བཤད་ས་དེ་ཆེ་དྲགས་ནས་ཉན་གྱི་ཡོད་མ་རེད། ཕྱོགས་གཅིག་ནས་འདི་རེད། ཕྱོགས་གཉིས་ནས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ད་ལྟ་ང་རང་ཚོ་ཅིག་ག་ལབ་དགོས་རེད། དགུང་ལོ་དང་མ་སོང་ན་དེ་འདྲའི་འགྲིག་པོ་ཅིག་ལ་ཞབས་པུས་སྨན་བཅོས་འདི་འདྲའི་གནང་ཚར་བའི་རྗེས་ལ་ཏོག་ཙམ་སྐུ་ངལ་མ་གསོས་ན་འགྲིག་གི་མ་རེད། ཡིན་ནའི་དགའ་ལྡན་ཕོ་བྲང་གི་མཛད་འཆར་ག་འདྲའི་མང་པོ་བཟོས་བཞག་རེད་བ། ང་རང་ཚོ་མི་དཀྱུས་མ་འདྲ་བོ་ཅིག་ཡིན་ན་ཡང་སོ་སོ་གི་ཕ་རྒན་འདྲ་བོ་འདི་འདྲའི་ན་བསྡད་བསྡད་པའི་སྐབས་ལ་ལས་ཀ་མང་པོ་བསྐུལ་བ་ཡིན་ན་ཐུབ་ཚོད་བཤད་པ་རང་རེད་མ་གཏོགས་ཅིག་གི་རེད་བ། འདི་ཡིས་བླ་མ་ལ་དད་པ་དང་དམ་ཚིག་ཡོད་པའི་གི་མཚོན་རྟགས་གལ་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ཀ་ནས་ད་ང་རང་ཚོ་གི་སྒང་ནས་བསྡད་མཁན་གྱི་ཕྱག་ལས་འདི་འདྲའི་རང་གནང་། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་རྒས་ཚར་དུས་ཙམ་པ་ལ་བེད་སྤྱོད་བྱེད་ས་རང་བྱས་དཔལ་འབྱོར་བསགས་ཡ་རང་གི་སྡུག་གུ་བྱས་བྱས་ཕེབས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ལྟ་རྒན་འཇམ་དབྱངས་ལགས་གསུངས་པ་ནང་བཞིན་རེད། ཨ་ནི་ང་རང་ཚོ་གི་སྤྱི་པའི་གི་བསོད་ནམས་ཟད་འགྲོ་གི་ཡོད་རེད། ཨ་ནི་འདི་འདྲའི་བྱས་པ་ཡིན་ན་ཨ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ཀྱི་རེད་དྲན་གྱི་འདུག་སྐུ་ངལ་མ་གསོས་ན་རེད་བ། དེ་ཡིན་དུས་ཀ་ནས་འདི་འདྲའི་ཞུ་ཡ་ཡིན། ལགས་ལགས་སོ། དཔེ་ཡག་པོ་སོང་། ཐུགས་རྗེ་ཆེ། འདི་ཨ་མི་གཅེས་ཕྲུག་ཟེར་དེ་ག་རེ་བྲིས་འདུག་ཟེར་བ་ཡིན་ན་ང་ལ་ཡང་བསམ་ཚུལ་ད་ག་ནང་བཞིན་དུ་འཁོར་སོང་། གང་ཡིན་ཟེར་བ་ན། སྐུ་མདུན་ཁོ་རང་དགུང་ལོ་113་ལྷག་ཅིག་བཞུགས་ཡིན་ཟེར་གྱི་ཡོད་རེད། རྒྱ་ནག་གི་95་མ་ཞིག་བཞུགས་གི་མ་རེད་ཟེར་བ་ཡིན་ན་སྤེན་པ་ཚེ་རིང་95་ལ་ག་རེ་ཞིག་ཡིད་ཆེས་ཡོད་རེད། སྐུ་མདུན་གྱི་བཀའ་ལས་རྒྱ་ནག་གི་སྐད་ཆ་ལ་ཡིད་ཆེས་ཀྱི་འདུག་ཁྱད་མཚར་མ་རེད། སྤེན་པ་ཚེ་རིང་གིས་ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ག་རེ་ཟེར་སྤེན་པ་ཚེ་རིང་གིས་སྔོན་མ་དུས་འཁོར་དབང་ཆེན་གནང་ཡས་དེ་སྐུ་མདུན་རང་གི་སྙུང་གཞི་དང་འདི་འདྲའི་རྐྱེན་པས་ཡིན་ལབ་དུས་ཁོས་ཀྱི་འདི་མ་རེད་གཞན་པ་ཅིག་ཡོད་རེད་ཟེར་ན་འཁྱོག་བཤད་ལོག་བཤད་ལུང་པ་གང་ཕྱིན་འགྲོ་སོང་ཡ། ད་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ཅིག་ང་རང་ཚོ་གི་རྒྱ་མི་གིས་བཤད་ཀྱི་འདུག་ལབ་ན་ཁོ་དེ་ལ་ཡིད་ཆེས་བྱེད་དགོས་རེད། སོ་སོ་གི་བླ་མ་གིས་གསུངས་དེ་ལ་ཡིད་ཆེས་བྱེད་དགོས་མ་རེད། ལྟས་ངན་དཔོན་འདི་འདྲ་ཅིག་སླེབས་བསྡད་དུས་ག་ནས། ལྟས་ངན་པའི་གི་དཔོན་མགོ་ལ་སླེབས་དུས་ག་ནས་ང་རང་མི་མང་ལ་ཡིན་ན་ཡང་དོ་ཕོག་བཏང་ཡ་དང་། ཅིག་རྒྱ་མི་གིས་ལབ་པ་ནང་བཞིན་བྱས་ནས་ཨ་ནི་མི་མང་ནང་ཁུལ་ལ་ཕར་ཚུར་རང་བཙན་རྩོད་མཁན་དང་དབུ་མ་ལ་ནི་དེ་དཀྲུགས་བསྡད་རེད། དངོས་གནས་བྱས་ན་རང་བཙན་རྩོད་མཁན་ཡང་དགོས་ཀྱི་ཡོད་རེད། དབུ་མ་ནང་ལ་ཤར་བསྐྱོད་བྱེད་མཁན་ཡང་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་སོ་སོའི་ཐབས་ཇུས་དང་འདི་འདྲའི་བཏིང་བྱས་གྲོས་ཚོགས་ནང་ལ་ཐབས་ཇུས་བཏིང་བྱས་ཕེབས་བཞག་པ་དེ་རེད། ང་ཚོ་ཡིན་ན་ཡང་གྲོས་ཚོགས་ཀྱི་ཐབས་ཇུས་བཏིང་བཞག་རྒྱུ་གི་ཐབས་ཇུས་དེ་ལ་ང་རང་ཚང་མས་ཀྱི་ངོས་ལེན་བྱེད་དགོས་པ་རེད། ཡིན་ན་ཡང་རང་བཙན་ལབ་མཁན་དེ་བཤད་མཁན་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ག་ནས་ད་ད་ལྟ་གང་ག་ཉ་དང་རྙོག་མ་ནང་བཞིན་བསྲེས་བསྲེས་བཏང་བྱས་ཁོས་ཀྱི་ག་དུས་ཡིན་ན་ཡང་ང་རང་ཚོ་ཚོགས་པ་དང་འདི་འདྲའི་ནང་ལོགས་ལ་དཀྲུག་ཡས་རང་གི་འབད་བརྩོན་བྱེད་ཀྱི་དང་དེ་ང་ཚོས་ཧ་གོ་དང་ཆོས་བརྒྱུད་དང་ཆོལ་ཁ་དང་འདྲ་མ་འདྲ་གཞི་མི་བདེ་དགེ་མི་བདེ་དགེ་བསྙེན་16་མི་བདེ་བ་བཟོས་བསྡད་མཁན་གྱི་ད་འདི་དཔོན་ངན་འདི་སྒང་སླེབས་ནས་ཆགས་བཞག་རྒྱུ་རེད་རེད་བ། རེད་རེད་རེད། འོན་ཀྱང་ནི་རེད་ཤག་དེ་འདྲ་ཡིན་པ་སོང་ཙང་འདི་རྒན་ནོར་བུ་གི་རྒན་ངག་དབང་ནོར་བུ་གིས་གསུངས་པ་དེ་ལ་བདེན་པ་དེ་སྐྱོར་དང་འདི། རེད། ཨ་ནི། བར་སྐབས་ང་ཚོ་ད་ལྟ་ང་ཚོ་བོད་སྐད་ནང་སྲིད་སྐྱོང་ཟེར་སྐོར་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ད་དབྱིན་ཇིའི་ཚིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་པོ་ལི་ཊི་ཀལ་ལི་ཌར་ཟེར་ཡ་རོ། ཅིག་ཡང་འཛོམས་ཚོགས་ལས་མང་པོ་ཅིག་གིས་ཨ་ནི་ཅིག་པི་རའིམ་མི་ནི་སི་ཊར་ཟེར་ཡ་འདི་བཤད་ཀྱི་འདུག་བ། དེ་ཁོ་ཆབ་སྲིད་ཀྱི་ཡང་ཅིག་གནས་ཚུལ་ཆགས་ཀྱི་འདུག་བ། ས་དེ་ལས་པི་རེ་སི་ཌེན་ཊི་ཟེར་ལབ་བཞག་ན། དེ་སློབ་གྲྭའི་གཙོ་འཛིན་ལ་གོ་ཡ་ཡོད་རེད། ཅིག་ད་གང་ལྟར་ཅིག་སྐྱིད་སྡུག་ཚོགས་པ་འདྲ་མི་འདྲ་ལ་ཡ་པི་རེ་སི་ཌེན་ཊི་ཟེར་ཡ་དེ་གོ་ཡ་འདུག་ག་ས་དེ་ལོ་རྒྱུས་ཤིག་ནས་ང་ཚོ་དེ་འདྲ་བསམ་བློ་བྱུང་བ་རེད། དེ་འདྲའི་ང་ཚོ་སྐད་ཆ་ཐོག་བྱུང་བ་རེད། ས་ཡིན་ན་བར་སྐབས་ཨ་འདྲ་ད་དབྱིན་ཇིའི་ཚིག་ནང་ལོགས་ལ་ཡ་ཨ་ནི་ཅིག་པོ་ལི་ཊི་ཀལ་ལི་ཌར་ཅིག་ཡང་འདི་ཚིག་མང་པོ་འགྲེལ་བཤད་རྒྱག་པ་དེ་འདྲ་གི་མེད་པ་བྱས། ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་མཁན་མི་འདུག་བ། དེ་ཙམ་བ་འདུག་ང་ཚོ་སྐད་ཆ་བྱུང་བ་རེད། དེ་འདྲ་ཅིག་ཡིན། འདི་ནས་དེ་རིང་ད་དེ་ཙང་། འདི་ཨ་ནུ་ཐང་བསོད་ནམས་ལགས་ང་འདི་ག་ཐུང་ཐུང་ཅིག་བཤད་ཆོག་པ་ཅིག་ག་རེ་ཟེར་ན། སྐུ་མདུན་གྱིས་ང་ངལ་གསོ་བརྒྱབ་ནས་ཚེ་རིང་པོ་བསྡད་ན་དགའ་ས་རེད། ང་ལ་ཁྱོད་རང་ཚོ་གི་བེད་སྤྱོད་དང་མ་སོང་ནས་ཕྱིན་ནས་ཚེ་ཐུང་ན་དགའ་ས་རེད། དྲི་བ་འདི་ཡོད་རེད། འདི་མི་མང་གིས་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་འདི་གི་ཁྱེད་ཀྱི་འདི་སྐུ་མདུན་གྱི་གསུང་འཕྲིན་འདི་ཚོ་ང་ཚོ་གོ་དང་གོ་ཐུབ་མི་འདུག་དེ་ཡིན་ན་ཡང་ད་འདི་འདི་འདྲ་ཅིག་གསུངས་ཡོད་རེད། ད་ཡང་མི་མང་མཁྱེན་དགོས་ཡ་ཅིག་དེ་འདྲ་ཅིག་དེ་ཅིག་ཡོད་ན་གསུང་འཕྲིན་ཅིག་སྟོན་ཐུབ་པ་ཡིན་ན་ཡག་པོ་འདུག་བ། ལགས། དེ་འདྲ་ཡོད་ན་ག་རེ། དེ་སོང་ན་ཡོད། ཡོད་རྒྱུ་མ་རེད། གསུང་འཕྲིན་མེད་ག་རེ་ག་རེ་སྐོར་རེད་ག་རེ། སྐུ་མདུན་གྱིས་ང་མེད་དེ་གསུང་འཕྲིན་དེ་མེད་ཡོད་མ་རེད། རེད་མེད། ལ་དྭགས་ནས་གསུང་རྒྱུ་ལ་དྭགས་བཞུགས་ལ་དེ་པར་གསུང་སོང་དེ་ང་མེད། ད་ལྟ་མེད་ཡོད། ད་ལྟ་གྲ་སྒྲིག་ཅིག་མེད་ཡོད། དེ་མེད་ཡོད། ངས་ད་ལྟ་དེ་ད་ག་རང་དེ་སྐུ་མདུན་གྱི་པི་རེ་སི་ཌེན་ཊི་ཟེར་ན་ཡག་པོ་འདུག་ཟེར་ནས་གསུང་འདུག་བ། གསུང་གི་གསུང་གི་ལ་ཡང་སྤེན་པ་ཚེ་རིང་པི་རེ་སི་ཌེན་ཊི་མ་བསྐོ་ཡོད་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་དྲང་མོ་ཞུ་བ་ཡིན་ན་སྐུ་མདུན་གྱིས་གསུངས་པ་ཁོ་རང་ཧ་གོ་ཡོད་རེད་བ། ཁོ་རང་ཧ་མ་གོ་མཁན་དེ་འདྲ་མ་རེད། ཡིན་ནའང་བསྐོ་ཚར་རེད། ད་གི་ངས་རྒན་ངག་དབང་ནོར་བུ་གིས་གསུངས་སོང་བ་དེ་འདྲ་ཡིན་པ་སོང་ཙང་དེ་ལ་རྒྱབ་རྟེན་ཚུལ་དུ་དེ་དྲངས་པ་ཡིན་རེད་བ། དེ་ནས་ང་ཚོ་དྲི་བ་གཉིས་པ་འགྲོ་གི་ཡིན། ད་གཉིས་པ་དེ་ག་རེ་ཡིན་ཟེར་བ་ན། བདེ་སྲུང་ལས་ཁུངས་ཀྱི་ཆབ་སྲིད་ནག་པོ་འཁྲབ་པ་དེ་རེད། ད་དེ་སྐོར་ལ་རྣམ་པ་མང་པོ་གིས་ཞོར་འཕྲོས་གསུངས་དང་གསུངས་སོང་། བདེ་སྲུང་ལས་ཁུངས་ཀྱི་དྲང་མོ་ཞུ་བ་ཡིན་ན་སྤྱི་འཐུས་དེ་ཚོས་འགན་སྲུང་ཡ་དེ་བདེ་འཇགས་སྲུང་ཡ་དེ་ཁོ་རང་ཚོའི་ལས་འགན་རེད། དེ་ཚོ་ཡག་པོ་ཞིག་ཚུགས་ཐུབ་ཡ་དེ་བདེ་སྲུང་ལས་འགན་རེད། ལས་འགན་ཡིན་གྱི་ཡིན་གྱི་ལ་ཡང་བདེ་སྲུང་གི་ཡག་པོ་ཞིག་མ་སྲུང་བ་ཞིག་ནི་འགན་འཁུར་ཐུབ་ཀྱི་མེད་ཟེར་ནས་གི་དེ་ནི་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད་བ། ཡིན་པ་ཡིན་ནའང་ད་སང་ཉིན་ནི་ཁོས་འགན་འཁུར་ཐུབ་ཡོད་ཟེར་ནས་གི་ཁོ་རང་ཚོས་གྲོས་ཚོགས་ཚུགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་དངོས་གནས་དྲང་གནས་གི་བདེ་སྲུང་གི་སྐད་ཆ་དེ་ལ་ཡིད་ཆེས་ག་ཚད་ཅིག་བྱས་ཡོད་རེད། བདེ་སྲུང་འོ་ཡུལ་ལ་ང་ཚོ་བཀའ་ཡི་ཁུངས་ཐུབ་མ་སོང་ཟེར་ནས་གི་འོ་ཁོ་རང་ཚོ་ཆབ་སྲིད་འདྲ་མི་འདྲ་འཁྲབ་ནས་ཡར་གཏོང་ཡ་ཉེན་ཁ་ཡོད་རེད་བ། སྤྱི་འཐུས་དེ་ཚོ་ལ་སྡུག་ར་གཏོང་ཡ་ཆེད་དུ་ཞེད་སྣང་སྐུལ་ཡ་ཆེད་དུ་འཇིགས་སྣང་སྐུལ་ཡ་ཆེད་དུ། འོ་དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་ག་འདྲ་འདུག་གང་ཡིན་ཟེར་བ་ན་སྤྱི་འཐུས་དེ་ཚོ་སྐྲག་པ་ཡིན་ན་དེ་འདྲ་ཁོ་རང་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་བ་ན། སྤྱི་འཐུས་དེ་ཚོ་སྐྲག་པ་ཡིན་ན་སྤེན་པ་ཚེ་རིང་གིས་འཁྱེར་ཡོང་པ་གི་ཁྲིམས་འཆར་དེ་སྒང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ། རྒྱབ་སྐྱོར་བྱས་པ་ཡིན་ན་སྤེན་པ་ཚེ་རིང་འཁྱེར་ཡོང་པ་གི་ཁྲིམས་འཆར་དེ་འགྲོ་གི་འདུག་བསམ་གྱི་ཡོད། སྤེན་པ་ཚེ་རིང་ཁྲིམས་འཆར་ག་རེ་འཁྱེར་ཡོང་གི་ཡོད་རེད་ཟེར་བ་ན། ཁྲིམས་ཞིབ་པ་དེ་ཚོ་ལས་སླ་པོའི་སྒོ་ནས་བསྐོ་ཆོག་ཡག་གི་ཁྲིམས་འཆར་དེ་ད་འགྲོ་དགོས་ཟེར་གྱི་ཡོད་རེད། ཁོ་རང་ཚོའི་དམིགས་ཡུལ་དེ་རེད་ད། འོ་དེ་སྐོར་ལ་དགོངས་ཚུལ་ག་འདྲ་འདུག་ངས་ཞུས་པ། ང་རང་ཁྱུག་ཅིག་སྐར་མ་1་ཅིག་ན། ཟླ་ཉིན་ལོ་གི་སྤྱི་འཐུས་གྲོས་ཚོགས་ལ་བྱུང་མགྱོགས་སྤྱི་ཟླ་9་པའི་ནང་ལ། དེ་ལ་ལྟ་དུས་ང་བདེ་སྲུང་ལ་ཡིད་ཆེས་བརླག་སོང་ཞུ་ཡ་ཡིན། ག་རེ་བྱས་ལབ་ན་བདེ་སྲུང་ལབ་ཡ་དེ་ཧྲ་ཐག་ཐག་བྱས་ནས་སོ་སོའི་གི་ལམ་ག་རེ་ལ་འགྲོ་གི་ཡོད་ནའི་དྲང་བདེན་ཐོག་ལ་འགྲོ་དགོས་ཀྱི་ཡོད་ར། བདེ་སྲུང་གཅིག་གིས་ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ་བྱས་ན་ད་ཡིད་ཆེས་ག་པར་སླེབས་ཀྱི་རེད། ད་ལོ་གི་ག་འདྲ་ང་རང་ཚོའི་གི་སྤྱི་འཐུས་རྣམ་པ་ལ་ད་སྲུང་སྐྱོབ་བྱེད་ཡ་ལ་འདི་བྱེད་མ་ཐུབ་པའི་གི་འདྲ་བོ་ཅིག་བཤད་ནས་འགན་ལེན་བྱེད་མ་ཐུབ་པའི་ཅིག་བཤད་སོང་བ། ད་ག་རང་གི་ཐོག་ནས་ང་འདྲ་བོ་བྱས་ན་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་ལབ་ནས་ཡང་བདེ་སྲུང་བཀའ་བློན་གྱི་ཐོག་ནས་ཅིག་ཞེ་པོ་ཅིག་འཇོན་བཞག་ཡ་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ད་ལྟ་འདི་སྐད་ཆ་གནས་སྐབས་ཅིག་རིང་ལ་ར་ལབ་སྐྱོར་བ། སང་ཉིན་སྤྱི་འཐུས་གྲོས་ཚོགས་ཅིག་ཚོགས་ཀྱི་རེད། དེ་ཡང་འདི་བར་ལ་ག་རེ་ག་རེ་བྱུང་གི་འདུག་ད་ལྟ་དར་ནག་གུང་ཁྲན་ཞྭ་ར་མི་མང་དེ་ཚོས་ཀྱི་རྙོག་དྲ་འདྲ་མ་འདྲ་ཁོང་ཚོས་ཀྱི་རྒྱབ་ལ་གྲ་སྒྲིག་བྱས་ནས་བཞག་ཡོད། ད་ལྟ་བྱེད་སྟངས་ལྟ་ན་མཐོང་གི་འདུག་ཨ། ད་འདི་ག་ལ་ཁོ་རང་ཚོ་ལ་བཀའ་བཏང་མཁན་གཅིག་ཡོད་རེད། ཁོང་ཚོའི་གི་བླ་མ་ནི་ཆོས་ཀྱི་སྨྱོ་མ་དེ་མར་གདན་འདྲེན་ཞུས་ཡོད་རེད། ད་འདི་གི་གང་བྱུང་མང་བྱུང་བྱས་ནས་རྨོ་བསྟན་ཡག་དང་ཚེ་བརྟན་ནི་ནག་རིགས་འདྲ་བོ་དེ་ཚོ་ད་བད་ཁོ་རང་འདྲེ་འདྲེ་ཞུ་ནས་ད་འདྲ་མ་འདྲ་བྱུང་ཡས་དང་ང་ཚོས་གི་ད་ལྟ་ལུང་བསྟན་ཏོག་ཙམ་ཅིག་བྱས་བཞག་ན་འགྲིག་གི་འདུག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ལ་ད་ཡང་འོ་ན་རེད། དེ་བདེ་སྲུང་ལ་ཨ་ནི་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་ཡིན་ནའི་ངོས་ལེན་རྩ་ནས་མེད། ག་རེ་ཟེར་ན་བདེ་སྲུང་གིས་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་རབ་དང་རིམ་པ་འདི་འདྲས་བྱུང་རེད་རེད་བ། གོང་མས་ཚོར་མེད་བྱས་ནས་བཞུགས་རེད། ང་ཚོ་ཧ་གོ་གི་རེད་བ། ད་ང་ཚོ་མིག་ཡོད་རྒྱུ་རྐྱང་རྐྱང་རེད། ད་མི་མང་ཚང་མ་ཞྭ་ར་ཡིན་ན་མ་གཏོགས་ད་ལྟ་ཞྭ་ར་མི་མང་དང་ང་ཚོ་ཁ་ཁ་རེད། ང་ཚོ་མཐོང་བསྡད་མཁན་འདི་ཚང་མ་མཐོང་གི་རེད་བ། དེ་ཡིན་དུས་ཀ་ནས་ཡིད་ཆེས་རྩ་ནས་མེད། ད་ད་ལྟ་སྤེན་པ་ཚེ་རིང་གིས་ད་ལྟ་འགན་འཁྱེར་དེ་སྤེན་པ་ཚེ་རིང་ཁོ་རང་དངོས་གནས་དྲང་གནས་བསྐོས་མཁན་དེ་ད་ལྟ་ཞྭ་ར་མི་མང་འདི་ཚོ་རེད། ཞྭ་ར་མི་མང་འདི་ཚོས་བསྐོས་རྒྱུ་རེད། སྤྱང་ཀུ་རྒྱགས་ན་ངུ། ལྟོགས་ན་ངུ་ལབ་ནང་བཞིན་རེད་བ། གཞན་སྤེན་པ་ཚེ་རིང་ཕར་བཞག་བཞག་ན་འགྲིག་གི་རེད། ད་སྤེན་པ་ཚེ་རིང་གིས་བྱིས་ལབ་དུས་རྒྱ་རི་སྒྲོལ་མ་འདི་རྐུབ་རྒྱུག་བསྡད་ཀྱི་རེད། ད་ཁོ་རང་གིས་སྔོན་མ་སྐད་རྒྱབ་སོང་། ང་མགོ་ལ་ས་འདི་ལ་ཁོས་བསྐོས་སོང་ལབ་ནས་ངུ་གི་ངུ་གི་སྐད་བཤད་ཀྱི་འདུག་བ། འོ་འདི་ལ་ཁོ་སླེབས་དེར་རྐུབ་བཀྱག་འདི་སྒང་ད་ཁོ་སྤེན་པ་ཚེ་རིང་ཁ་ལ་རྒྱུག་བསྡད་ཀྱི་རེད། ཨ་ནི་ཁོས་གི་སྤེན་པ་ཚེ་རིང་ལབ། ད་སྤེན་པ་ཚེ་རིང་གྲོས་ཚོགས་ད་ད་ལན་ཚོགས་མ་ཚོགས་ན་ཞབས་འདྲེན་ཞུ་གི་རེད་ནས་ཁོ་རང་ཧ་གོ་བ་རེད། ད་ཁོ་རང་གི་དཔོན་པོ་གི་ཀོ་ལི་ཊི་དེ་མེད་པ་དེ་རེད་བ། དེ་མེད་པ་མ་ཚད་སྤྱི་ཟླ་9་པ་ལ་ཁོང་ཚོ་གི་རྐང་བཙུགས་ནས་ཡོང་དགོས་ཡས་དེ་ག་རེ་ཟེར་ན། བཀར་དགོས་ར། ཆོས་བརྒྱུད་སྤྱི་འཐུས་དང་དྲང་བདེན་སྤྱི་འཐུས་དེ་ཚོ་ཡག་པོ་བཀར་དགོས་ར། ཁོ་ལན་རྒྱག་ཡས་ཡོད་མ་རེད། འདི་ཁོ་རང་ཚོ་ཧ་གོ་བ་རེད། འདི་དཀྲུག་པ་ལས་རྐང་བཙུགས་ནས་རེད་བ། ད་འདི་དཀྲུག་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་སྤེན་པ་ཚེ་རིང་གིས་ད་ཅིག་ཁོ་གིས་མི་མང་པོ་ཅིག་སྐད་བཏང་། ཁོ་རང་གིས་འདི་བསམ་གྱི་ཡོད་རེད་དྲན་གྱི་འདུག་ཉེ་གི་རེད་བ། ད་ང་ལ་རྒྱབ་རྩ་ག་ཚོད་འདུག་ལབ་ཡ་ཅིག་མེད། ཁོ་སྤྱོད་ངན་སྤྱོད་ངན་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་འགྲོ་སོང་བ། ད་ད་ལྟ་འདི་སྤྱོད་ངན་སྟོན་གྱི་ཡོད་རེད། ད་འདི་གིས་ཁོ་རང་གིས་ཞེ་པོ་ཅིག་ཡིན་པ་འགྲོ། ཨ་ནི་རྗེས་ལ་ད་ཁོས་ག་རེ་ལབ་ཀྱི་རེད། ད་ཡར་གྲོས་ཚོགས་ཚོགས་དུས་ཙམ་པ་ངའི་བཀའ་ཡིན་ལབ་ནས་ཁོས་གཅིག་བཤད་ཀྱི་རེད་རེད་བ། ང་རང་གིས་བྱེད་རྒྱུ་ཡིན་མདོག་མདོག་བྱས་ནས་གཅིག་བཤད་ཀྱི་རེད། ཁོས་བྱེད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་གོ་མེད་ཚོར་མེད་བྱས་ནས་དང་པོ་བསྡད་སོང་ཁོ་གིས། དངོས་གནས་བྱས་ན་བསྡད་ས་གཅིག་ལ་བཀག་ནས་བཞག་དགོས་ཡོད་རེད། དེ་འདྲའི་བཀག་མ་ཐུབ་ན་བདེ་སྲུང་གི་ཞབས་འདྲེན་རེད་ལབ་ཡིན། བདེ་སྲུང་གི་འགན་མ་འཁྱེར་བ་དང་འདི་འགན་འཁྱེར་ཐུབ་ཀྱི་མེད་ན་བདེ་སྲུང་དང་བཀའ་བློན་ཚང་མ་དགོངས་པ་ཞུ་དགོས་རེད། མི་བྱེད་མཁན་ཡིན་ལབ་མཁན་ཁྱོད་རང་ལས་དྲག་ཁྱོད་རང་ཚོ་ལས་དྲག་ག་དེ་འདྲ་སྐྱག་པ་ལ་འབོད་ཡོད་རེད་བོད་པ་ནང་ལོགས་ལ། དཀོན་མཆོག་གསུམ་སྤེན་པ་ཚེ་རིང་གི་བྱེད་སྟངས་དེ་ལ་ལྟ་དང་ཇོ་བོ་རིན་པོ་མི་ཐབས་ཆག་འདྲ་བོ་ཅིག་ཡིན་ན་ཡང་མི་ལ་ལམ་སྟོན་བྱེད། མི་ལ་སློབ་སྦྱོང་ལེན། སོ་སོ་གི་གཞུང་དེ་ཧྲ་ཐུག་ཐག་བཙུགས་ཡས་ཀྱི་ཚབ་ལ་ཨི་གོ་དེ་ཆེ་དྲགས་ནས་ཨམ་ཅོག་དེ་ཆེ་དྲགས་ནས་ནག་ཁོག་ཁོག་བྱས་ནས་ད་ལྟ་བར་དུ་འགྲོ་ནས་བསྡད་སོང་། གཅིག་གང་འཇོན་ཡོད་མ་རེད། རྗེས་མ་སྟོང་པ་སྟོང་རྐྱང་བཟོ་གི་རེད། འོ་འདི་ཞུ་ཡིན། ལགས་ཐུགས་རྗེ་ཆེ་རྒན་ནོར་བུ། ད་འདི། ཨོ་ད་ངས་བསམ་གྱི་མི་འདུག་ཡ། ད་སྤྱིར་བཏང་ཁོ་རང་འདི་ད་ལྟ་སྤེན་པ་ཚེ་རིང་ཁོ་རང་ཡིན་ན་ད་བདེ་སྲུང་གི་འགན་འཁྱེར་མེད་ཟེར་ནས་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ད་སྤྱི་ཚོགས་གཞན་ནང་ལ་ཡང་སྤེན་པ་ཚེ་རིང་ཁོ་རང་ཚོ་གི་འཆར་གཞི་བཏིང་རྒྱུ་དེ་དཔེར་ན་གྲོས་ཚོགས་ནང་དུ་ཁོ་རང་ཚོ་གི་འདོད་པ་དོན་དུ་འགྲུབ་ཀྱི་རེད་བསམ་བསམ་འདྲ་བོ་བྱས་དེ་རྩ་བ་ནས་ནི་འགྲུབ་ཡ་ཡོད་མ་རེད། གལ་སྲིད་བདེ་སྲུང་གི་འགན་མ་འཁྱེར་བའི་དབང་དུ་བྱས་ནས་གལ་སྲིད་གྲོས་ཚོགས་ཚོགས་པའི་སྐབས་སུ་ད་ལྟ་ཇག་པ་མི་མང་300་400་ཞིག་འདུག་བ། དེ་ཚོ་གལ་སྲིད་ང་ཚོ་གི་ད་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མུ་མཐུད་ནས་འཇིགས་སྐུལ་བྱས་པ་ཡིན་ན། ཨ་ནི་ང་ཚོ་མདོ་སྟོད་མི་མང་བཟོད་པ་སྒོམ་གྱི་མེད། ང་ཚོ་རྡ་རམ་ས་ལ་ཡོང་གི་ལབ་ཟེར། དེ་སྔོན་ནས་ང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ང་རང་ཚོ་ད་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་གི་སྒོ་ནས་ཅིག་ཤ་བ་ཕུལ་ནས་ཁོང་རྣམ་པར་དཔེར་ན་ཕྱག་རོགས་སྒུག་བསྡད་པ་ཁོང་རྣམ་པ་འདི་ནས་ཁོང་རྣམ་པས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ད་ལྟ་ཁྱོད་རང་ཚོ་ཡོང་དགོས་ཡ་ཁྱོན་ནས་ཡོད་མ་རེད། ད་རྒྱུ་མཚན་ང་ཚོ་རྒྱུ་མཚན་གཉིས་ཡོད་ར་ད། མདོ་སྟོད་ཀྱི་དཔེར་ན་ཅིག་ཆོལ་ཁ་ནས་རེད་ཆོས་བརྒྱུད་ཀྱི་ཕྱོགས་ནས་ད་ད་ལྟ་ཅིག་ཁོང་རྣམ་པ་གི་རྒྱབ་སྐྱོར་མ་བྱས་པ་མ་རེད། ཁོང་ཚོ་ལ་ང་ཚོ་ཅིག་ད་ལྟ་མི་ཟླ་300་400་ཞིག་འདུག་བ། ད་ཁོང་ཚོ་གཞི་རིམ་མི་མང་གི་མིང་འཁྱེར་བྱས་ནས་ ང་ཚོ་ཆོལ་ཁ་གསུམ་ནས་འབྲེལ་བ་ཁྱོན་ནས་ཡོད་མ་རེད་དེ། རེད་བ། ཁོ་རང་ཚོ་གི་དམིགས་ཡུལ་དེ་བསམ་བློ་བཏང་ནས་སྐད་ཆ་བཤད་སྟངས་དེ་དང་ཁོང་ཚོ་གི་ལག་ལེན་བསྟར་ཕྱོགས་གཉིས་རྦད་ཁོ་རང་ད་ཐ་དད་ཆགས་འདུག་དངོས་གནས་བྱས་པ་ན་ད་ད་ལན་དངོས་གནས་ཁོ་རང་སྐད་མ་བརྗོད། ཁོ་རང་ཚོ་གི་འདོད་པ་དམིགས་ཡུལ་ག་རེ་རེད་ཤག་ཁྲིམས་ཞིབ་པ་ཆེན་པོ་ཡར་བསྐོ་ཡ་རེད་ཤག་དེ་བསྐོ་ཡ་བྱེད་ཀྱི་ཡོད་རེད། བསྐོ་རྩིས་བྱེད་ཀྱི་ཡོད་རེད་དེ། ད་ལོ་གྲོས་ཚོགས་ནང་དུ་ངེས་པར་དུ་དེ་ཡོང་དགོས་རེད། ཁོང་རྣམ་པས་འཆར་གཞི་བཏིང་གི་ཡོད་རེད། དཔེར་ན་སློབ་གྲྭ་ཁང་པ་དཔེར་ན་རྒྱབ་གི་རྒྱབ་གི་སློབ་གྲྭ་མི་འདུག་ཟེར་སྐད་རྒྱབ་དེ་ནས་འགྲིག་མ་རེད། ཁང་པ་ག་ལེ་ག་ལེ་རྒྱབ་རྩིག་རྨིང་བཏིང་ནས་དེ་འདྲ་བྱས་ཁོང་རྣམ་པས་དངོས་གནས་ཁོ་རང་ད་ཅི། དེ་ང་རང་ཚོ་ཚང་མས་ཧ་གོ། ད་ཁྲིམས་ཀྱི་ཐོག་ལ་གོ་རྟོགས་ཤེས་རྟོགས་ཏོག་ཙམ་ཡོད་དགོས་དེ་གལ་ཆེན་པོ་རེད། རེད་བ། དེ་སོང་ཙང་ཡིག་ཆ་སོགས་ཀྱི་དེ་དངོས་གནས་ཁོ་རང་ད་ཅིག་དེ་ལ་བསྒྱུར་བཅོས་བཏང་བྱས་ནས། དེ་རྗེས་ལ་དེ་ནས་ཁྲིམས་ཞིབ་པ་ཆེན་པོ་ཡར་བསྐོ་ཡས་ཀྱི་ངོས་ནས་རྩིས་བྱེད་ཀྱི་ཡོད་རེད་བ། དེ་སོང་ཙང་ཁོ་རང་ཚོ་མི་ཟླ་300་400་ད་ག་ས་དུས་ཚོད་འཕྲོ་བརླག་གཏོང་ཡ་དང་། དེ་ནས་གནས་སྐབས་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ཞབས་དེ་དཔེར་ན་ཅིག་གཤག་བཅོས་དང་དེ་ཞེ་དྲག་ཡུན་རིང་པོ་ཕྱིན་ཡོད་མ་རེད། ཨ་ནི་སྨན་པས་ག་རེ་གསུངས་ལ་འདུག་སྐྱབས་མགོན་རིན་པོ་ཆེ་སྐུ་ངལ་གསོ་དགོས་ཀྱི་རེད་ཟེར། ད་ངལ་གསོ་སྐྱོན་ལ་དཔེར་ན་འདི་བྱེད་དགོས་རེད། ངས་སྨན་པའི་བཀའ་དང་མ་ཉན་ན་ནད་པ་དྲག་པ་ག་ལ་འགྱུར་སོང་རེད། ད་དེ་ང་ཚོ་ཧ་གོ་ར། དེ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་སྨན་པས་དཔེར་ན་རྗེས་སུ། སྐྱབས་མགོན་རིན་པོ་ཆེ་ཁོང་དངོས་གནས་ཁོ་རང་ཅིག་ངལ་གསོ་སྐྱོན་བཅུག་རེད་བ། དེ་སོང་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གང་མགྱོགས་མགྱོགས་གང་མྱུར་མྱུར་དྲག་སོང་ན་ང་ཚོ་དགའ་གི་རེད་བ། ད་ཁ་ནས་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མདོག་བྱེད། ད་ལག་ལེན་བསྟར་ཡ་དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ཚང་མ་དཔེར་ན་དེ་འདྲ་བྱས་ཡོད་ར། སྐྱབས་མགོན་རིན་པོ་ཆེ་ལྷོད་ལྷོད་བཞུགས་མ་བཅུག་བྱས། འོ་དེ་འདྲ་བྱས་ཡོད་ར། དེ་སོང་ན་སྤྱིར་བཏང་ཁོ་རང་ད་བདེ་སྲུང་གི་སྤྱིར་བཏང་ཅིག་བདེ་སྲུང་ལ་དྲི་བ་དྲིས་ཡ་དེ་ངས་སྤྱི་འཐུས་རྣམ་པ་ཚོ་ཏོག་ཙམ་མ་འགྲིག་པ་རེད་དྲན་འདུག་བདེ་སྲུང་ལབ་མཁན་དེ་བདེ་བ་སྲུང་ཡའི་ཆེད་དུ་བཞག་རེད་བ། རེད་བ། འགན་འཁུར་ཐུབ་ས་རེད་མ་ཚད་དྲི་བ་དྲིས་ཡ་ཡོད་མ་རེད། འགན་མ་ཐུབ་འཁུར་མ་ཐུབ་པ་དབང་དུ་བྱས་པ་ན་དེ་ནས་ད་བདེ་སྲུང་བཀའ་བློན་དགོངས་པ་ཞུ་ཡ་རེད། བདེ་སྲུང་ལས་ཁུངས་ཁོ་རང་སྒོ་རྒྱག་ཡ་རེད་ད། རེད་བ། མི་ཟླ་300་400་དོན་དག་ལ་གི་ང་ཚོ་གི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལ་དུ་གྲངས་ཀྱི་སྒོ་ནས་45་མ་གཏོགས་མེད་པ་ཡིན་ན་ཡང་དོན་གྱི་ཐོག་ནས་ང་རང་ཚོ་དཔེར་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་རེད་བ། བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཆགས་དགོས་རེད། ད་དེ་ཚོ་ལ་གི་ཚེ་དེ་ཚོ་གི་བདེ་བ་གི་ཚེ་སྲུང་ཐུབ་ཀྱི་མེད་པ་ན་དེ་བདེ་བ་ག་རེ་སྲུང་ཡ་རེད། གང་གི་བདེ་བའི་ཆེད་དུ་སོང་། བདེ་སྲུང་ལས་ཁུངས་དཔེར་ན་བདེ་སྲུང་བློན་ཆེན་ག་རེ་བྱས་ནས་བསྐོས་པ་རེད། བདེ་སྲུང་ལས་ཁུངས་ང་ཚོ་ག་རེ་བྱས་ནས་སྒོ་ཕྱེ་བ་རེད། བདེ་སྲུང་བློན་ཆེན་དང་བདེ་སྲུང་ལས་ཁུངས་སྒོ་ཁོ་རང་དགོས་ཀྱི་ཡོད་མ་རེད། བད་ཁོ་རང་སྒོ་རྒྱབ་བྱས་འགྲིག་གི་རེད། ཅེས་རྒྱ་རི་སྒྲོལ་མ་གིས་ཅེས། ཁ་ཚིག་ངོ་མ་ད་ཁ་ཚིག་སྐད་ཆ་དྲིས་པ་ག་སོང་། ང་ཚོ་གིས་ད་འགན་འཁྱེར་ཐུབ་ཀྱི་མེད་ཟེར། ད་དེ་རིང་ཡང་དེ་རིང་སང་ཉིན་བར་ནས་འགན་འཁྱེར་ཐུབ་ལབ་མཁན་དེ། དེ་འདྲ་རྩ་བ་ཉིད་ནས་ཁོ་རང་རྩ་བ་ཉིད་ནས་གདམ་ག་རྒྱག་ས་ཡོད་མ་རེད། འགན་འཁྱེར་དགོས་ཀྱི་ཡོད་རེད། འགན་འཁྱེར་ཐུབ་མེད་ན་དགོངས་པ་ཞུ་ཡ་རེད། རེད་བ། ཁོང་ཚོ་ལས་འགན་དེ་རེད་བ། དེ་ལ་དྲི་བ་དྲིས་ལན་ཡོད་མ་རེད། དེ་རིང་སང་ཉིན་ཐོག་ནས་འགྱུར་བ་བཏང་ཡ་གལ་ཡོད་མ་རེད། ཁོ་རང་བདེ་སྲུང་བློན་ཆེན་ཡར་སླེབས་ཕྱིན་ཆད་ཁོ་གི་དཔུང་པ་རྐུབ་བཀྱག་དེ་དཔེར་ན་འཇུས་ནས་རེད་བ། དེ་ནས་བཟུང་སྟེ་ཁོ་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་བདེ་བའི་དོན་དག་ལ་དངོས་གནས་ཁོ་ད་ཁོང་ཚོ་གིས་ལྟ་སྐྱོང་བྱེད་ཀྱི་ཡིན། གཟིགས་སྐྱོང་བྱེད་ཀྱི་ཡིན་ལབ་ནས་རེད་བ། ནི་ཡར་མནའ་སྐྱེལ་ནས་ཡར་སླེབས་རེད་བ། ད་དེ་ལ་གང་ལྟར་བདེ་སྲུང་ངོས་ནས། བདེ་སྲུང་བཀའ་བློན་རེད། བདེ་སྲུང་ངོས་ནས་དངོས་གནས་དྲང་གནས་དཔེ་ག་རེ་ཟེར་དགོས་རེད། ད་ལྟའི་ཕ་གི་ད་གཞི་རིམ་མི་མང་ཡིན་ན་འདྲ་གང་ཡིན་ན་དེ་གས་དེ་ལ་ཡ་ལྟ་རྟོག་ཡག་པོ་དེ་གས་དེ་ལ་ཡ་བདག་པོ་མ་རྒྱབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་གཞུང་མེད་པ་བཟོ་ཡ་ཉེན་ཁ་ཡོད་རེད་ད། ད་འདི་བྱུང་ན་རྒྱ་གར་གཞུང་མི་ཅིག་དཔེར་ན་ཅིག་ས་གནས་ཀྱི་པུ་ལིས་ཡོང་གི་རེད། པུ་ལིས་ཡོང་བ་ན་མར་ཌིས་ཊིག་འགྲོ་རེད། ཌིས་ཊིག་མངའ་སྡེ་འགྲོ་རེད། མངའ་སྡེ་ལ་ད་ཆེ་རུ་ཆེ་རུ་ཕྱིན་པས་ན་ཨོ་ད་འདི་གས་དེ་དངོས་གནས་རང་ནས་དཔེ་མི་སྲིད་རྙོག་དྲ་བཟོ་གི་འདུག་ཅེས་པས་ཁོ་རང་བཙན་བྱོལ་གཞུང་ཁོ་རང་སྒོ་རྒྱག་བཅུག་ཡས་ཀྱི་ཉེན་ཁ་ཆགས་འགྲོ་གི་རེད། དེ་ཚོ་དེ་ བླ་མ་མྱ་ངན་གྱིས་ད་ལྟ་རྒྱ་གར་ལ་བཞུགས་མཁན་གྱི་བོད་མི་རྣམ་པ་རེད་དང་ཞུ་ཡས་ཡིན། ཕྱི་རྒྱལ་ལ་འགྲོ་ཚར་མཁན་དེ་ཚོ་ཚར་བ་རེད། ཕྱི་རྒྱལ་ཡིག་ཆ་ཡོད་མཁན་དེ་ཚོ་ལ་དཀའ་ངལ་འཕྲད་ཡོད་མ་རེད་ད། ང་ཚོ་ཐད་ལ་དཀའ་ངལ་འཕྲད་ཡོད་མ་རེད། འདི་གཟབ་གཟབ་གནང་རོགས་གནང་། རྒྱ་གར་བཞུགས་མཁན་གྱི་མི་མང་རྣམ་པ། ཞྭ་དཀར་མི་མང་གི་ལས་འགུལ་ནང་ལ་མཉམ་ཞུགས་མ་གནང་རོགས་གནང་། དེ་འདི་ཏན་ཏན་ མ་རེད། ད་ལྟ་རྒན་གྱིས་ད་འདི་ག་རེ་ཟེར། གཞི་རིམ་མི་མང་འདི་བཅས་གསུང་ཡས་མི་འདུག་ཞྭ་དཀར་མི་མང་གསུང་དགོས་འདུག་ག་རེ་ཟེར་ན་ཞྭ་དཀར་ལབ་ཡས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ཁོ་ཚོ་ཕྱོགས་གཅིག་མ་གཏོགས་མཐོང་གི་མེད་ཙང་ཞྭ་དཀར་ལབ་དགོས་རེད། མི་གཅིག་གིས་སྲུང་སྐྱོབ་བྱེད་ཡས་རང་གི་མ་གཏོགས་བོད་སྤྱི་པ་གི་དོན་དག་ལ་བསམ་བློ་རྩ་ནས་བཏང་གི་མེད་ཙང་ཞྭ་དཀར་ལབ་ནས་ང་ཚོ་གི་ལབ་ན་ཐ་སྙད་འདི་བཏགས་པ་ནང་བཞིན་དོན་ལ་འཇུག་ཐུབ་ཀྱི་རེད་ལ། ཡིན་པ་ཡིན་ན་ཡང་ཡིན་པ་དེ་རེད་དེ། ཡིན་པ་ཡིན་ན་ད་ཨ་ལས་ཁོ་རང་ཚོ་ལ་ཨ་ལས་ཅིག་ང་ཚོའི་ངོས་ནས་ཁོ་ཚོས་འདི་བྱེད་ཀྱི་འདུག་ང་ཚོས་ཅིག་བྱས་པ་ཡིན་ན་ཁོ་ཚོ་དང་ང་ཚོ་གཅིག་པ་ཅིག་ཆགས་འདུག་བ། དེ་ཏོག་ཙམ་མ་འདྲ་བྱས། ང་ཚོ་ཏོག་ཙམ་ཡ་རབས་ཐོག་རེད། འདི་བྱས་པའི་སྐད་ཆ་རེད། ད་ཡིན་རྒྱུ་ད་ཁོ་ཚོས་དཔེ་ཞྭ་དཀར་མི་དགོས་ག་རེ་ལབ་ན་འགྲིག་གི་འདུག་དེ་ན་ད་ཨ་ལས་དེ་མིན་པ་བྱས་ཨ་ལས་ཁོ་གཞི་རིམ་མི་མང་ཡིན་ན་ཁོ་ལབ་བཞག་ན་ཁོ་ང་ཚོ་ཁོ་ལ་ཡང་ང་ཚོ་ཤོར་ཡ་ག་ཡ་མི་འདུག་མ་རེད་ལ། དེ་ཁོ་ཚོ་གཞི་རིམ་མི་མང་མ་རེད་ལབ་གོ། དང་པོ་གི་ད་ཐ་ལིང་ཁོ་ཚོས་གི་ཐ་ལིང་ད་ལྟ་ཚད་བརྒྱབ་ནས་མི་320་གི་མི་320་འདུག་ལ་དང་པོ། ད་ག་ཚོད་400་ག་ཚོད་ཅིག་ནས་དེ་སྐབས་མར་ཆག་ཚར། ད་ཁ་སང་ད་ལྟ་ལྡེ་ར་ལྡུན་གྱི་མི་མང་པོ་ཅིག་ལོག་འགྲོ་གི་འདུག་ཨ། ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཁོང་ཚོ་མིང་འདི་ཐོབ་སྲིད་ཡ་ཁོ་ར་ཡོད་མ་རེད། ད་ད་ལྟ་ཧྥ་རན་སི་ནས་ཧྥ་རན་སི་ནས་ག་རེ་ལབ་ཀྱི་འདུག་མགོ་འཁོར་འགྲོ་རྒྱུ་ཉེན་རེད། ངོ་རྒོལ་ཁོ་ར་ཡོད་ལབ་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་རྒྱ་གར་ཡོད་རེད་བསམ། ད་འདི་འདྲ་དཔེར་ན་བརྟན་བཞུགས་འགྲོ་གི་ཡོད་རེད། ད་དེའི་ཞོར་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་གི་རེད་བསམ། དེ་ཡ་གཅིག་བྱས། ད་འགྲོ་སོང་ཅིག་ཁོ་ཚོ་བཏང་གི་འདུག་ད་འགྲོ་ཤོག་ཟེར་འདི་འདྲ་ཁ་ཤས་ཡོད་ད། ལགས་ཤག་དེ་ལས་འགྲོ་ཤག་དེ་ནང་ཁ་ཤས་འགྲོ་ཤོག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞིག་རག་གི་རེད། འགྲོ་སོང་ནི་ཁོ་ཚོ་བཏང་གི་རེད། ད་འགྲོ་ཤོག་ཟེར་ཅིག་འདི་འདྲ་ཁ་ཤས་མང་པོ་ཡོད་རེད། ཁ་ཤས་ནི་ཡང་དངོས་གནས་ད་ཁོ་ཚོ་པའི་སྐོར་མིག་བཙུམ་བྱས་ད་རྒྱབ་སྐྱོར་བྱེད་མཁན་དེ་ཡོད་ར། འདི་འདྲ་ཡོད་རེད། ད་འོ་འདི་འདྲ་རེད་མ་བྱེད། རེད་རེད། ད་ད་ལྟ་ངེད་ཀྱི་འདི་ཡང་འདི་པར་དེ་ཏེས་འདི་དཀྲུགས་ག་རེ་ཟེར་ན་ངེད་ཀྱི་ཞ་ར་མི་མང་སྤྱི་དང་ང་རང་གི་ཁ་ནང་འདི་ག་རང་ལབ་བསྡད་ཀྱི་རེད། འདི་ཡིན་དུས་ག་ནས་ད་ལྟ་རྒན་གྱིས་གསུང་ཡས་འདི་ནི་ག་རེ་ཟེར་ན་དངོས་གནས་ང་ཚོ་གི་ཅིག་འཆམ་མཐུན་དང་འདི་འདྲ་ཡོང་ཡས་ཀྱི་ཆེད་དུ་ད་དཔེ་བཟང་སྤྱོད་ཀྱི་ཚིག་བེད་སྤྱོད་བྱེད་དགོས་གསུང་ཡས་འདི་ལ་ང་ངོས་ལེན་ཞུ་གི་ཡོད་རེད། ཡིན་ནའི་ང་ཚོ་གི་ཁོ་རང་ཚོ་གི་བཤད་བཤད་རྒྱུ་འདི་ལ་ཏེས་ཅིག་ང་ཚོ་གི་ང་ཚོ་རྩོད་པ་དང་མ་སོང་ནས་རྒྱབ་པའི་སྐབས་ལ་ངར་སིག་སིག་ཅིག་མ་རྒྱག་ན་རེད་བ། ཨ་ནི་འདི་ཚོ་ཉན་ས་མ་རེད། དེ་ཡིན་དུས་ཀ་ནས་ཚིག་ད་ལྟ་ཞ་ར་རང་ལ་འགྲོ་ཡ་ཡིན་རེད་བ། ད་ཞ་ར་མི་མང་གིས་ད་ལྟ་ལས་འགུལ་སྤེལ་ཡོང་དུས་ཙམ་པ་ལ་ངས་ག་རེ་ལབ་ཀྱི་ཡོད་ལབ་ན་རེད་བ། ཁོ་རང་ཚོ་གིས་ད་ད་ལྟའི་ཆ་ལ་ད་ལྟ་རྒན་འཇམ་དབྱངས་ཀྱིས་གསུངས་པ་ནང་བཞིན་སྐུ་མདུན་ལ་དངོས་གནས་བྱས་ན་འུར་རྒྱག་མ་ཡོང་ཡ་དང་ད་ལྟ་དངོས་གནས་ཐུགས་ལྷོད་ལྷོད་བྱས་ནས་བཞུགས་བཅུག་ཡ་དེ་ཞེ་པོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སྨན་པའི་ངག་མ་ཉན་ན་སྨན་དག་གིས་བཅོས་དགོས་ནད་པ་གསོ་བར་ག་ལ་འགྱུར་ཟེར་ལབ་ནས་རེད་བ། སྨན་པ་གིས་ཨ་ནི་ལམ་སྟོན་གནང་བ་ནང་བཞིན་ངལ་གསོ་རྒྱག་ཡས་ཀྱི་འདི་འདྲས་ཅིག་མ་བྱུང་བ་ཡིན་ན་ནད་པ་གསོ་ཡས་དཔེ་ཁག་པོ་རེད་ཟེར་ལབ་ནས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ཡོད་རེད། འདི་ཡིན་དུས་ཀ་ནས་ང་རང་ཚོ་གི་ངོས་ནས་ཡིན་ན་འདི་འདྲས་ཅིག་བསམ་བློ་བཏང་མ་ཐུབ་ན་རེད་བ། ཐབས་ཆག་ཞེ་པོ་ཅིག་བོད་པའི་གི་འགན་མ་འཁྱེར་བ་ཞེ་པོ་ཅིག་གི་ཐབས་ཆག་ཅིག་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་ཀ་ནས་ད་ལྟའི་སྐབས་ལ་ཞ་ར་མི་མང་འདི་ཚོ་གིས་ག་ཚོད་མོ་ག་ཚོད་ལས་འགུལ་སྤེལ་བ་ཡིན་ན་ར་མི་མང་ཉུང་ཤས་ཅིག་རེད། མི་300། ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་གསུངས་ན་300་ཙམ་ལབ་ཀྱི་འདུག་མ་གཞི་ནས་གྲངས་ཀ་ཡ་འདི་ལས་ཡག་ག་བརྩིས་ན་འདི་ལས་ཉུང་བ་ཡོད་རེད། ཁོ་ཚོ་ད་ལྟ་ཁོ་རང་ཚོ་གི་གསོ་སྐྱོང་བྱེད་མཁན་གཙོ་བོ་དེ་ཟླ་བ་ཚེ་རིང་བྱས་ར། འདི་གི་ཕུགས་དེ་ལ་སྤེན་པ་ཚེ་རིང་ཡོད་རེད། ད་སྤེན་པ་ཚེ་རིང་ཡོད་རེད། ད་འདི་ང་ཚོས་ཤེས་པ་བྱེད་དགོས་རེད་ཞུ་ཡ་ཡིན་ར། ད་ང་ཚེ་བརྟན་ཆོས་སྒྲོན་ལ་མིང་ང་རང་ལ་མིང་འདི་ཡིན། ཞ་ར་ཅིམ་ཙམ་ཡིན་མེད། གཞི་རིམ་ཙམ་རྩ་བ་ཉིད་ནས་མེད། ཐ་ན་གུང་ཁྲན་ཞ་རུ་ཞི་རུལ་ངོ་རྒོལ་རུ་ཁག་ལ་ཡིན་ས་ཡིན། ལགས་ལགས་སོ། ཅི་ད་ཡང་ད་འདི་ང་གུས་པ་ཞིག་ཞུ་ཆོག་ཅེས་ར། ད་ང་ཚོ་ཚང་མ་འདིར་འཛོམས་བྱས་ནས་དེ་རིང་ང་ཚོ་ཚང་མ་ད་ཅིག་གྲོས་བསྡུར་བྱེད་རྒྱུ་མཚན་ག་ལ་རེད། རྡ་རམ་ས་ལ་ད་ལྟ་དཔེར་ན་ལས་ངན་བྱུང་ངན་བསྟན་ཕྱོགས་དེའི་ནང་ལ་ང་རང་ཚོ་གི་ད་ཆོལ་ཁ་གསུམ་དང་འབྲེལ་བ་ཁྱོན་ནས་མེད། མེད་དགོས་པའི་རྒྱུ་མཚན་ག་ད་ང་རང་ཚོ་ཆོལ་ཁ་གསུམ་ཆ་གི་མི་དེ་ཡོད་རེད། རེད་བ། དེ་དགོས་རེད་རེད། དེ་ཁོ་རང་ཚོ་ད་ག་ས་སྒེར་གྱི་ཁེ་བཟང་གི་ཆེད་དུ་ཡིན་ན་རེད། ད་དེའི་འོག་ལ་དངོས་གནས་སུ་ཡོད་པ་ཡིན་ན་རེད་བ། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཅིག་བོད་དཔེར་ན་ཆོལ་ཁ་གསུམ་གྱི་བར་ལ་དངོས་གནས་ཅིག་ག་ལ་ད་བདེ་སྐྱིད་བསྐྲུན་ཡ་དང་ང་རང་ཚོ་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་ཀྱི་སྒོ་ནས་དཔེར་ན་བཅའ་ཁྲིམས་དེ་ཚོ་དཔེར་ན་ཅིག་བསྒྱུར་བཅོས་བཏང་ཡ་ཅིག་ལ་དེ་ལ་དཔེར་ན་ཅིག་ལས་འགུལ་སྤེལ་ཕྱོགས་དང་ཨ་ནི་ཁྲིམས་ཞིབ་པ་ཆེན་པོ་ཡ་དཔེར་ན་བསྐོ་བཞག་བྱེད་ཀྱི་ཐོག་ལ་དཔེར་ན་ལས་འགུལ་སྤེལ་ཡ་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་ངོས་ལེན་བྱེད་ཀྱི་མེད་ཟེར་ལབ་ཡིན་རོ། ཨོ་ད་འདི་ཞུ་ཡིན་རོ། དེ་སོང་ན་ད། ལགས་སོ་ལགས་སོ། དེ་ནས་འདི་མི་ཁྱད་མཚར་ཞེ་པོ་ཅིག་འདུག་སྐྱེ་དམན་གཅིག་དངོས་གནས་དྲང་གནས་ཀྱི་ཡང་མིན་ན་མགོ་སྐོར་བཏང་ནས་ཁྲིད་འོང་པ་རེད། ཡང་མིན་ན་མོ་རང་ཁྲམ་པ་རེད་བཞག་ཁ་ནས་རང་བཙན་ཟེར་གྱི་འདུག་ཡིན་པ་ཡིན་ནའང་དོན་དག་རང་བཙན་རྩོད་མཁན་གྱི་སྤྱི་འཐུས་དེ་ཚོའི་དགྲ་བོ་ལྟ་བུ་ཟེར་ནས་ད་མོ་རང་རང་སྲོག་གཅོད་མཁན་ཟེར་གྱི་འདུག་དེ་ལ་ད་འགྲོ། ང་སྐར་མ་གཅིག་རང་གཅིག་བོད་རང་བཙན་དོན་དག་བོད་སྤྱི་བ་དོན་དག་ཤི་བ་སུ་ནས་ཤི་གི་ཡོད། ལོ་གསུམ་ལས་ད་བོད་དོན་དག་ད་ནི་མེད་དེ་ཧུན་སུར་གཞིས་ཆགས་ཨི་ཝི་ལེཇ། ཧུན་སུར་གཞིས་ཆགས་ཨི་ཝི་ལེཇ། ཆུང་དུས་ཀ་ནས་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡག་པོ་མ་རག་ཨ་ནི་དེ་ནས་འཚོ་བ་སྐྱོ་བོ་ཞེ་པོ་ཅིག་རེད་འདུག་ལབ་ནས་གནས་ཚུལ་འདི་ཞུ་ཡ་ཡིན་པ། བྱས་ཙང་མི་མང་སྐྱོ་བོ་དེ་ཚོ་ལ་མགོ་སྐོར་གཡོག་ཡ་ལ་ལས་སླ་བོ་ཡོད་རེད་བ། འདི་ང་རང་གིས་འདི་མ་ཞུས་གཞན་པ་ཞུ་ཡ་མེད། ཨ་ལས་ཉོ་རྗེས་མོ་ད་ཧ་ལས་སྐྱོ་བོ་རེད། སློབ་སྦྱོང་མི་འདུག་དེ་ནི་མོ་རང་མགོ་སྐོར་བཏང་ནས་ཁྲིད་འོང་གི་རེད། པེ་ཤ་སྤྲད་ནས་ཁྲིད་འོང་གི་རེད། ཁྱེད་རང་བསམ་སྟངས་བཏང་མགོ་སྐོར་པེ་ཤ་གི་ཐོག་ནས་མགོ་སྐོར་བཏང་ཁྲིད་ལས་སྐྱོ་ར། ད་པེ་ཤ་དང་མགོ་སྐོར་དེ་མཉམ་དུ་མཉམ་དུ་འགྲོ་ར། མཉམ་པོ་མཉམ་པོ། ཨེག་ཛེག་ལི། སྤྱི་བཏང་ནས། ཨོ་ཁེ་ཨོ་ཁེ། ད་ངས་བཤད་ཆོག་ཅིག་དེ། ད་ད་ལྟ་ག་རེ་ཟེར་ན་ང་ཚོས་དེ་འདྲའི་མང་པོ་ཅིག་དྲུག་འདུག་སྙིང་རྗེ་མོ་སྤོ་རྒན་པོ་དང་མོ་ཨ་མ་ལགས་དང་ཨ་མ་ལགས་དང་དེ་སྤོ་ལགས་དེ་ཚོ་དྲུག་བྱས་དེ་འདྲ་བྱེད་འདུག་བ། སྔོན་མ་ང་ཚོ་བོད་ལ་དེ་འདྲ་བྱེད་འདུག་བ། རྒྱ་མི་གིས་དེ་ནས་ཨ་ནི་དཔེ་མི་སྐྱོ་བ་ཚོ་ཡར་དྲུག་ཁོ་ཚོས་སློབ་གསོ་སྤྲད། ཨ་ནི་ག་ལེ་ག་ལེ་བྱས་ཨ་ནི་དཔེ་དེ་ཚོ་ལ་ཨ་ནི་འདི་བྱས་ཨ་ནི་དེ་ནས་ཁོ་ཚོ་བཏང་བཞག་གི་འདུག་བ། བཏང་བྱས་ཨ་ནི་མི་དཔོན་བླ་མ་ཨ་ནི་ད་ག་ནང་བཞིན་ཚང་མ་རྩ་མེད་བཏང་། བྱས་ཁོ་ཚོས་ནུས་པ་དེ་བསླབ་བཞག་འདུག་བ། ད་ད་ལྟ་དུས་ཚོད་འདི་འདྲ་ལ་སླེབས་འོང་འདུག་བ། དེ་ད་མཐོང་གི་འདུག་བ། དུས་ཚོད་དཔེ་བློ་ཕམ་རང་ཞིག་རེད་ད། ཡིན་ཡང་ད་ཁོ་ཚོས་དངོས་གནས་དྲང་གནས་ཁོ་རང་ཚོས་དངོས་བསམ་བློ་བཏང་བྱས་འདི་བྱེད་མི་ཉན་འདུག་བསམ་དྲན་ན་ད་ཡག་པོ་རེད་བ། ད་མ་བྱེད་པ་ཡིན་ན་ཁོ་རང་ཚོས་ད་མི་ཚེ་འདི་ནང་ལོགས་ལ་ད་ཅིག་ཁ་གིས་བོད་དང་མི་རིགས་ཁ་ཁྱེར་མ་དོན་དམ་པ་འདི་ད་ཁོ་རང་ཚོ་ད་གཏམ་ངན་པ་ཞུ་ཆགས་ཚར་རོ། ཁོ་རང་ད་བྱེད་སྟངས་དེ་དཔེ་སྐྱོ་པོ་རེད་བ། མི་ཐབས་སྐྱོ་པོ་རེད། ད་མི་གི་མགོ་སྐོར་ལ་ཚུད་དེ་འདུག་མི་གི་རེ་ཟུང་མགོ་སྐོར་ཚུད་ཅིང་ད་དེ་ནས་སྐད་འབོད་བྱས་ཏེ་དཔེ་སེམས་པ་སྐྱོ་པོ་རེད་འདུག་ད་ཅི་གོང་དུ་ མཐའ་མ་ལ་གཅིག་སྤྱི་འཐུས་ང་མཐའ་མ་གཅིག་ཞུ་ཡས་ ད་ཅི་གོང་དུ་སྤྱི་འཐུས་ཨ་འབྲུག་ཚེ་རིང་ལགས་ཀྱིས་གསུངས་སོང་ཨ། སྙིང་རྗེ་ལགས་སོ། སྙིང་རྗེ། དངོས་གནས་རེད། ད་སྙིང་རྗེ་རང་རེད། ད་དེ་ཚོ་ལ་ད་ང་ཚོ་སྙིང་རྗེ་སྒོམ་དགོས་ད། ད་ང་ཚོ་སྐར་མ་15་མ་ཅིག་མི་འདུག་དེ་རྒན་ངག་དབང་གསུངས་དང་། མཐའ་མ་གཅིག་ཞུ་ཡས་ནི་ང་དགོངས་པ་ཞུ་ཡིན། ད་ངས་ཞུ་ཡས་དེ་གཅིག་དམིགས་བསལ་གྱི་ག་ཡེ་མེད་དེ་ངས་ན་ང་རེ་ད་རེ་འདུན་ཅིག་ཡིན་རེད་བ། ད་རེ་འདུན་ཅིག་ད་དཔེར་ན་མི་ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་ནས་རེད། ཁོ་རང་ད་ཡིན་པ་ཡིན་ན་སོ་སོ་ལྟ་བ་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་རེད། དེ་དགོས་ཀྱི་རེད། ང་ཚོ་དམངས་གཙོ་སྒྲིག་འཛུགས་ནང་ལ་ཡ་ལྟ་བ་ལངས་ཕྱོགས་འདྲ་མིན་དགོས་ཀྱི་རེད། ད་ཡིན་པ་ཡིན་ན་ཡང་ལྟ་བ་ལངས་ཕྱོགས་དེ་ལ་ཡ་མིག་བཙུམ་ནས་པས་ཁོ་རང་གར་སོང་རེད་ཅིག་སྡིག་པ་མིག་བཙུམ་ཟེར་བ་མིན་པ་བྱས་ར། མིག་བཙུམ་ནས་པས་ག་རེ་ལབ་པ་ཡིན་ན་པས་རེད་ཤག་བསམ་མེད་པ་བྱས། ཡིན་གཅིག་མིན་གཅིག་ད་དངོས་གནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དགོངས་པ་རྒྱ་ཆེ་བཞེས་བྱས་ག་རེ་གནང་གི་འདུག་ག་རེ་གནང་གི་མི་འདུག་དེ་ལ་ཡ་དོ་སྣང་གནང་རོགས་གནང་ར་བ། དོ་སྣང་གནང་། ཨ་ནི་དེའི་ཐོག་ལ་ཡ་ཨ་མི་རྒྱབ་སྐྱོར་དཔེར་ན་ད་རེས་ཕ་གིའི་གི་འགྲོ་ཡ་འདི་ག་དེ་དངོས་གནས་ཡག་པོ་ཆགས་འདུག་ཆགས་མི་འདུག་འདི་དགོངས་པ་བཞེས། དེ་ལ་ཡ་ཨ་ནི་ང་ཚོ་བོད་ཀྱི་རྩ་དོན་དཔེར་ན། རྣམ་པ་ཚོས་གསུང་ཡ་ལ་དབུ་མའི་ལམ་ལ་ཕན་ཐོགས་གང་འདྲ་ཆགས་འདུག་ད་ནང་བཞིན་རང་བཙན་ལ་ཕན་ཐོགས་འདུག་གས། བོད་སྤྱི་པ་ལ་ག་རེ་ཕན་གྱི་འདུག་དེ་དགོངས་པ་ཡག་པོ་བཞེས་བྱས་མ་འོངས་པ་ལ་ཡིན་པ་ཡིན་ན་འདི་འདྲས་ཀྱི་ད་ཐོག་ལ་ཡ་ཨ་ནི་ཅིག་པས་ཅིག་གི་རྒྱག་ཅིག་མཆོང་ཅིག་ར་བ་དེ་པས་ལྐུགས་པ་ཨུ་ཚུགས་རུ་བྱས་ཏེ་མ་ཕེབས་རོགས་གནང་། དེ་དགོངས་པ་བཞེས་རོགས་གནང་། དེ་ནས་ཡང་ཕེབས་པ་ཡིན་ན་ཕར་ཕྱོགས་ཕྱོགས་ནས་མིན་ཡོང་མཁན་ཡོད་རེད། ད་འགྲོ་གི་ཡིན་འགྲོ་གི་ཡིན་གསུང་གི་ཡོད་རེད། དེ་ཕར་ཕྱོགས་ཡོང་དགོས་ཀྱི་མི་འདུག་ཡོང་དགོས་ཀྱི་མི་འདུག་དེ་འདྲས་མ་བྱེད་བྱས་ཡོད་མ་རེད། ཟིང་བསླངས་ན་ཡག་པོ་ཡོད་མ་རེད། དགོངས་པ་དེ་འདྲས་ཆེན་པོ་བཞེས་ཀྱི་ཡོད་རེད། དེའི་དགོངས་པ་དེ་འདྲ་པོ་ཅིག་དཔེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་དགོངས་པ་བཞེས་རོགས་གནང་། མི་མང་ཟིང་ལ་ལ་ད་ཟིང་མ་ལངས་ཁྱེད་རང་བྱས་ཡོད་མ་རེད། རྒྱབ་སྐྱོར་རེད། ཡིན་པས་ན་རྒྱབ་སྐྱོར་བྱེད་སྟངས་དེ་འདྲ་མ་རེད། དེ་འདྲ་བྱས་ན་ཁྱེད་རང་ཚོས་རྒྱབ་སྐྱོར་བྱས་པ་དེ་ང་ལ་ཕན་ལས་གནོད་བྱས་འདུག་ཟེར་གསུང་དགོས་ཀྱི་ཡོད་རེད། དེ་ཚོ་གསུང་རོགས་གནང་། མི་མང་ཚོ་ཡིན་པས་ན་མིག་བཙུམ་སྟེ་མ་བཞུགས་པ་བྱས་གང་ལྟར་ག་རེ་གནང་གི་འདུག་ག་རེ་གནང་འདུག་དེ་དེ་ལ་དགོངས་པ་བཞེས་བྱས་ཅིག་གནང་རོགས། མི་ཤེས་ང་ཚོས་ཅིག་ལབ་བསྡད་པ་དེ་ང་ཚོས་ལབ་ཡིན་ན་ཨ་ནི་དེ་པས་ཁོ་རང་སྡུག་ཅག་རང་ངོས་འཛིན་གནང་། རང་བཙན་བྱས་པ་ཡིན་ན་ཨ་ནི་པས་སྐྱབས་མགོན་རིན་པོ་ཆེ་ལ་གནོད་ཀྱི་ལབ། ཆོས་བརྒྱུད་སྤྱི་འཐུས་མེད་པ་ཞིག་ན་རང་སྐུ་མདུན་ལ་གནོད་ཀྱི་མེད་པ་བཟོ་འདི་མ་གནང་རོགས་གནང་། དེ་ངས་མཐའ་མ་དེ་འབོད་སྐུལ་དེ་ཡིན། ད་ང་ཚོས་དེ་བོ་སི་ཊོན་ས་གནས་བོ་སི་ཊོན་ལ་ཡ་མི་ད་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཡོད་རེད། ཁོ་རང་ཚོ་མི་སོ་སོ་སོའི་ས་གནས་ལ་སོ་སོ་བཞུགས་ཡག་པོ་དཔེ་ཅིག་གནང་པོ་ཡོད། ཡང་འགའ་ཤས་གཅིག་གཉིས་ཤིག་ཡང་ཕལ་ཆེར་ཞེ་པོ་འཕག་འཚག་ལུས་དགོས་ད་ཁྱེད་དེ། མི་ལ་ཡ་གཅིག་གར་སོང་རེད་ལྗིད་ཁོག་མེད་ཀྱི་རྟགས་རེད། དེ་སྔས་མ་དང་པོ་ནི་རང་བཙན་ཡིན་ཟེར་ཏེ་ཞེ་པོ་བྱས་ཏེ་པས་ཟས་བཅད་ངོ་རྒོལ་དེ་ཅིག་ཞེ་པོ་བྱས་པ་རེད། གཞུག་གུ་ལ་ནི་ཡང་འདི་འདྲས་བྱས་བྱས་སོ་སོའི་སྒེར་གྱི་ཁེ་ཕན་མ་འགྲུབ་པའི་ཆ་རེད། ཨ་ནི་ལམ་སང་པས་མ་དགའ་བ་ཆགས་བྱས་ཨ་ནི་པས་འཕག་འཚག་གློད་བྱས་ཨ་ནི་བྲང་ཁོག་ལ་ཡ་མེ་ཏོག་རེ་བསྒྲགས་དུས་ཞེ་པོ་ཅིག་དབྱིངས་འཕར་ཞེ་པོ་བྱེད་ཀྱི་འདུག་དེ་ད་ཨ་ནི་དཔེ་མི་སྲིད་མི་ཚོ་ཚོ་ད་ང་མིང་འདོན་གྱི་མེད་ར། ད་ཁོ་ཚང་མས་མཁྱེན་གྱི་རེད། ལགས་སོ། ཚང་མ་ཨ་ནི་བོ་སི་ཊོན་ས་གནས་ནང་ནི་སྤྱིར་བཏང་གི་ཁོ་རང་ལ་སྙིང་རྗེ་ལྗིད་ཁོག་ག་ཡོད་མ་རེད། ཤེས་རབ་ཀྱི་མི་ཡི་གི་ཆ་འཇོག་དེ་འདྲ་ག་ཡོད་མ་རེད། དེ་སོང་ཙང་དེའི་བཟོ་རུ་མ་གནང་རོགས་གནང་། ང་ཡང་དེ་འབོད་སྐུལ་དེ་ཞུ། ཨ་ནི་དེ་ཞུ་ང་ཨ་ནི་དགོངས་པ་ཞུ་ཐལ་ཞེས། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། དེ་ནས་འདི་ག་རེ་ཡིན་པ་ན་འདི་འདྲ་བྱ་གི་འདུག་ར་བ། ད་ལམ་ཚོགས་འདུའི་ཐོག་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མ་དགོས་པའི་སྤྱི་མོས་བྱུང་སོང་ཞིང་། གཉིས་པ་དེ་ལ་ཁེ་ན་ཌ་ལ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམ་པ་དགོངས་པ་ཞུ་དགོས། ད་ཁོ་རང་ཚོས་ཤུགས་ཆེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོས་གྲོས་ཆོད་བཞག་ནས་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་ཇོ་ནང་བ་གི་སྤྱི་འཐུས་ལ་རྒྱབ་སྐྱོར་བྱེད་ཡག་གི་གྲོས་ཆོད་བཞག་ཡོད་རེད། ད་ག་རེ་ཟེར་དགོས་རེད། ད་དངོས་གནས་ངོ་ཚ་ཡ་མི་འདུག་འདི། འདི་བོད་ཀྱི་གངས་ཅན་སྐོར་ལ་བོད་ཀྱི་དུས་བབ་སྐོར་ལ་བཀྲམ་འདུག་ད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་རྩ་བ་ཉིད་ནས་ཁ་ཞེ་མཐུན་གྱི་མི་འདུག་ཆབ་སྲིད་ནག་པོ་རྐྱང་རྐྱང་འཁྲབ་ནས་ཀ་ལེ་ཀ་ལེ་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་རེད་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་ད་ལྟ་དེ་རྒན་ནོར་བུ་ལགས་ཀྱིས་མདོར་བསྡུས་ཅིག་གསུང་རྒྱུ་རེ་བ་ཡོད། དེ་ནས་ང་ཚོ་རིམ་པ་བཞིན་དུ་འགྲོ་གི་ཡིན། ད་སྤྱིར་བཏང་ང་ཚོ་ད་ཇོ་ནང་ལབ་པ་ན་དངོས་གནས་བྱས་ན་ཅིག་ད་ས་ཆ་འདྲ་མིན་རེད། དེ་སོང་ཙང་དེ་ནི་ད་འདི་བྱས་པ་ཡིན་ན་ང་ཚོ་ས་ཆ་ནང་ལ་ཡང་ངོར་པ་ཚར་པ་ཟེར་ད་དེ་ཚོ་ཚང་མ་ལ་དེ་ནི་སྤྱི་འཐུས་རེ་རེ་གདམ་དགོས་རེད་བ། ད་དེའི་སྐད་ཆ་དེ་ལ་ངས་དམིགས་བསལ་དགོས་པ་རྒྱུ་མཚན་གང་མཐོང་མི་འདུག་རེད་བ། ང་རང་ཚོ་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་གཡུང་དྲུང་བོན་དུ་བྱས་པའི་དེ་ནི་ད་ཆོས་ལུགས་ལྔ་དེའི་ནང་དུ་ མ་བསྡུས་པའི་དེ་ནས་ཇོ་ནང་ཟེར་མཁན་གསར་པ་ཅིག་ཟུར་དུ་དཔེར་ན་ཐོན་བསྡད་པ་ཅིག་དང་། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོབ་ཐང་མ་རག་པ་ཅིག་དང་། ཡིན་ན་བཙན་བྱོལ་བོད་རིགས་སྤུན་ཟླ་ཁོངས་སུ་མ་གཏོགས་པ་དེ་འདྲ་ངས་ཡོད་པ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ར། སྤྱིར་བཏང་ད་དེ་འདྲའི་སྐད་ཆ་བཤད་ལ་ང་ཚོ་དམིགས་བསལ་དེ་ལ་ཡ་བྱས་སྐད་ཡོད་མ་རེད། དེ་ཚོ་ང་རང་ཚོ་ཁོ་ར་ད་ཅིག་དེ་ལ་ང་ཚོ་སྐད་ཆ་བཤད་པའི་སྐབས་སུ་རེད། ང་རང་ཚོ་ངོས་ནས་ད་འདི་བྱེད་པའི་སྐབས་སུ་ག་ལ་འདུག་དགོས་པ་རྒྱུ་མཚན་དེ་བཤད་པའི་སྒོ་ནས་ང་རང་ཚོ་འདི་བྱེད་ཡོད་མ། ཁོང་ཚོས་བཤད་ཚད་གང་པོ་ལྟ་ཡོད་མ་རེད། དེ་ནས་ཁོང་ཚོ་ད་དོལ་རྒྱལ་བ་དེ་ཚོ་ལ་འདི་བྱེད་དགོས་རེད་ཟེར་ལབ་འདུག་ཨ། ད་དེ་འདྲ་བྱས་ནས་དེ་མང་པོ་ཞུ་སླེབས་འདུག་ཨ། བྱས་ཙང་། དོལ་རྒྱལ་ཡིན་པ་ཡིན་ན་དགེ་ལུགས་པ་གི་ཆ་ཤས་རེད་པ། ག་རེ་རེད་ད་ཁྱེད་ལ། དེ་ལ་ཡིན་ད། དེ་འདྲ་ཟེར་ན་ད་དེ་ལ། དེ་ཚོ་ལ་དམིགས་བསལ་ངས་དགོས་པ་རྒྱུ་མཚན་གང་མཐོང་མ་སོང་ན། ད་དེ་ཚོ་མི་སྨྱོན་པའི་སྨྱོ་ལབ་ལྟ་དེ་ན་ང་རང་ཚོ་ངོས་ནས་ཁོ་རང་ལན་རྒྱབ་ཐུབ་པ་ར་ཡོད་མ་རེད། ལགས་ལགས་སོ། ད་ལྟ་སྐད་ཆ་བཤད་མཁན་དེ་གི་མདོག་དང་སྤྱོད་པ་ལ་གཅིག་ལྟ། འདྲེ་མོ་ཁྱོད། ཇོ་རིན་པོ། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་མར་ཕུད་བཏང་གི་དང་རང་བཙན་འཐབ་རྩོད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནས་མར་རྒྱུགས་ལབ་ན་ཁྱོད་རང་སུ་ཡིན་ལབ་ཡ་རེད་ད། ཁྱོད་རང་ད་ལྟ་གད་སྐུ་ཅིག་མ་རེད། རྒྱ་མི་རྒྱུག་ཁྱི་སྤང་ཁྱི་ཇོ་རིན་པོ་ལ་ཡིན། ངའི་གི་སྤྱི་འཐུས་རྣམ་པ། རང་བཙན་འཐབ་རྩོད་པ་རྣམ་པ་དེ་རྒྱུགས་ལབ་ན་ཁྱོད་རང་སུ་ཡིན་ལབ་ཡིན། ཁྱེད་རང་རྒྱ་ལ་དགའ་གི་འདུག་ན་རང་བཙན་མི་དགོས་པ་བྱས། ཨ་ནི་གོམ་མ་ཐུག་ནི་རྒྱ་ལ་དགའ་གི་འདུག་ཁྱོད་རང་འདྲ་བོ་ཅིག་གི་རྒྱ་ལ་ཤ་རྒྱག་ལོག་རྒྱུགས་ལབ་ཡ་རེད་ད། ཁྱེད་ཚོ་བཙན་བྱོལ་ལ་བསྡད་ནི་རེད་བ། ཨ་ནི་རེ་ཕུ་ཇི་སི་ཊེ་ཊ་སི་ལས་དམངས་གཙོའི་ལོངས་སུ་སྤྱད་ནི། ཨ་ནི་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་སྤེལ་སྤེལ་ན་འགྲིག་གི་མ་རེད། མ་གཞི་ལམ་ངན་དེ་གི་ཁ་ལ་བལྟ་ནི་ཡ་བྱེད་ཡ་མ་རེད་ཞུ་ཡ་ཡིན། ཁར་ཁོ་དེ་ཞུ་འདུག་འདྲེ་མོ་དེ། དེ་རེད་དེ་བཤད་ ལགས་ལགས་སོ། དགེ་བཤེས་ལགས་མདོར་བསྡུས་ཤིག་གསུངས་དང་། ད་ད་ལྟ་འདི་ག་རེ་ཟེར་ན་དེ་ཇོ་ནང་འདྲ་བོ་འདི་འདྲ་མང་པོ་ཁྱེར་དེ་དེ་ད་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་རང་ལས་ཀ་རེད། ཡག་པོ་མ་རེད། སྡིག་པ་བསགས་ཡ་ལས་ཀ་རེད། གཅིག་དེ་རེད། དེ་ག་རེ་ཟེར་ན་ཇོ་ནང་གི་ད་ཡོད་ན་མེད་ན་ནི་ད་ལྟ་གོང་དུ་ཁོ་རང་ཞུས་སོང་། ས་སྐྱ་གི་དེ་ཚོ་ནང་བཤད་སོང་། དེ་ནི་མ། དེའི་ནང་ནས་ནི་དེ་ནི་ཇོ་ནང་གི་ད་ཡོད་ན་མེད་ན་ཁ་ཁ་ཆུ་ནི་དམ་པ་ནི་དངོས་གནས་དྲང་གནས་སྒོ་མང་དང་ཨ་ནི་སེ་ར་སྨད་ཀྱི་ནང་ལ་དེ་ནི་ཁོ་ཚོ་གཙོ་བོ་དེ་བྱེད་དེ་ཡོད་རེད། དེ་ང་ཚང་མས་ཧ་གོ་ག་དེ་རེད་བ། ད་དེ་ཞེ་པོ་ཞེ་པོ་ཅིག་ཁོ་རང་ཚོ་བཟོས་ནས་ནང་ལོགས་མི་མང་ཚོ་སྙིང་རྗེ་བཞག་ས། མགོ་མ་ཚོས་མཁན་ཚོ་ལ་ད་ཅིག་རྨོངས་ཡས་དང་སྐད་ཆ་དེ་འདྲ་བཟོ་བསྡད་ཡོད་རེད་བ། ཅིག་དེ་འདྲ་རེད། སྤྱིར་བཏང་ནས་རང་བཙན་དེ་འདྲ་འཐབ་རྩོད་བྱེད་མཁན་ཚོ་ལ་ཁོ་ཚོས་གནོན་ཤུགས་དེ་འདྲ་སྤྲད་པ་ཡིན་ན་ད་ཡག་པོ་མ་རེད་བ། སོ་སོའི་བོད་རིགས་གཅིག་ལ་འདི་འདྲའི་གནོན་ཤུགས་སྤྲད་ནས་ག་རེ་ཟེར། རྒྱ་མི་གི་ནི་ག་རེ་ཁོ་ཚོའི་ལས་ཀ་བྱེད་མཁན་གྱི་ལ་སྡུག་པ་འདྲ་བོ་ཞིག་བསམ་བཏང་བ་ཡིན་ན་དཔེ་ནོར་འཁྲུལ་ཆེན་པོ་རེད་བ། རེད། དེ་དང་བདེན་པ་བདེན་པའི་མ་རེད་བ། མི་ཟླ་160་ང་རང་ཚོ་ད་བོད་ནས་ཕལ་ཆེར་བོད་རིགས་སྤུན་ཟླ་160་ལྷག་ཙམ་སྐུ་ལུས་ཕུལ་ནས་མེ་སྲེག་ཕུལ་བ་དེ་ཡང་ཨོ་ཅི་ད་དེ་ངས་ད་ཏག་ཏག་ལགས་སོ། ཁྱེད་རང་གི་དེ་ཁོ་ཚོ་གི་མེ་སྲེག་ཁྲག་སྦྱོར་བྱས་ཏེ་ག་རེ་དོན་དག་རེད། སོ་སོ་རྒྱལ་ཁབ་དང་མི་རིགས་དོན་དག་བྱེད་དགོས་རེད་བ། དངོས་གནས་དྲང་པོ་ཡིན། སོ་སོ་བདག་དབང་དོན་དག་བྱེད་དགོས་རེད་བ། དེ་ཚོ་ལ་བསམ་བློ་བཅད་མ་བཏང་ནས་དེ་འདྲའི་སྐད་ཆ་བཤད་པ་དེ་དཔེ་ནོར་འཁྲུལ་རེད་བ། སེམས་སྙིང་རྗེ་ཁྱོན་ནས་མེད་པ་བྱས་ནས་དེ་ནི་ རྒྱལ་བ་དོན་གྲུབ་དྭགས་པོ་གིས་ད། རྒྱལ་བ་དོན་གྲུབ་དྭགས་པོ་གིས་སོ་སོ་སོ་འདོད་པ་རེད། སོ་སོ་རང་རེད། ད་ང་རང་གིས་གྲོས་འཆར་འདི་འདྲ་ཞིག་བཏོན་ཡོད་རེད། ད་འདི་ལ་འདི་མུ་མཐུད་བྱེད་རེད། ད་འདི་བཙན་བྱོལ་གཞུང་གིས་ད་བཅའ་ཁྲིམས་ཁ་ཚོད་བཅའ་ཁྲིམས་ཞིབ་འཇུག་ཅིག་འདི་སྒང་ད་ང་ཚོ་ཚང་མས་ཤུགས་རྒྱབ་ན་འགྲིག་གི་རེད་ཟེར་ནས་གནས་ཚུལ་འདི་སྒང་བཞག་ཡོད་རེད་དེ། ཁོ་ལ་དོར་ནས་ང་ཚོ་བྱེད་ཡོང་དེང་སང་འདི་གི་མིང་མང་འདྲ་མ་འདྲ་ཁྱེར་ཏེ་སོ་སོ་གི་ཁེ་ཕན་འགྲོ་དངུལ་བཟོ་ཡ་འགྲོ་མི་མང་ལ་ཡང་དཔེ་བརྡབ་གསིག་རྒྱབ་ཀྱི་མི་མང་སྙིང་རྗེ་ཁ་ཧ་གོ་གི་མི་འདུག་བ། དེ་ཚོ་མ་འོངས་པ་མི་མང་ཚོར་ད་ལྟ་ཀུན་ནས་ང་ཚོས་འབོད་སྐུལ་ཞུ་གི་ཡོད། དེ་འདྲའི་རིགས་ལ་མགོ་རྩ་མ་གཏོང་བ་བྱས་ནས་དཔྱད་པ་བྱས་ནས་ག་བ་སྤྲད་པ་ག་རེ་བྱས་ནས་སྤྲད་པ་རྒྱུ་མཚན་ག་རེ་རེད། ག་འདྲས་རེད། ག་རེ་བེད་སྤྱོད་བཏང་ག་བ་འགྲོ་གི་རེད། ག་རེ་ག་སུ་ལ་ཕན་གི་ཡོད་རེད། ག་བ་ལ་གནོད་གི་ཡོད་རེད། ཚང་མ་ལྟ་དགོས་དཔེ་གལ་ཆེན་པོ་འདུག་བ། རེད་རེད། ད་ལྟ་དེ་གཙོ་བོ་དེ་ད་ལྟ་ཁོ་རང་ཚོའི་སྐད་ཆ་ནང་འགལ་སླེབས་བསྡད་ཡོད་རེད། ཤུགས་ཆེ་ནས་ཁོ་རང་ཚོའི་ཇོ་ནང་དེ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་ཟེར་གྱི་ཡོད་རེད། ཚང་མ་མ་སྤེལ་དགོས། དེ་རེད། དེ་ད་ཁོ་ཚོ་དེ་ཁོ་ཚོ་དེ་རེད་བ། དཀྲུག་དེ་ག་རང་དཀྲུག་དེ་རེད་མ། ཇོ་ནང་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཟེར་གྱི་ཡོད། ད་ག་རེ་ཟེར་གྱི་ཡོད། ད་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་ད། མ་རེད། དེ་ཁོ་རང་ཚོ་གི་གཡོ་སྒྱུ་བྱས་ནས་བྱེད་ཀྱི་ཡོད་རེད། ད་དེ་ཚོ་ཐང་བྱས་ན་ཡོང་གི་མ་རེད། དེ་ག་ཚོད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཆོས་ཁོ་རང་ཆོས་ལུགས་ཀྱི་ཨ་ནི་བླ་ཆེན་གྱི་ག་ཚོད་ཆོས་ལུགས་བླ་མ་རྣམ་པ་ཚོ་གི་དེ་ཁོ་རང་ཚོ་ཐོབ་ཐང་རེད་བ། ཁོ་ཚོའི་ཐོབ་ཐང་ལ་ཁོ་ཚོས་འགྲེལ་བ་རྒྱག་ཡ་ག་ཡོད་དེ། ལགས་ལགས་སོ། ཁོ་རང་ཚོ་ཆོལ་ཁ་ཐོབ་ཐང་ཡིན་ན་ཆོས་ལུགས་ཀྱི་འགྲེལ་བ་རྒྱག་ན་འགྲིག་གི་མ་རེད། སོ་སོ་ཁ་ཁ་རེད་བ། ཐ་ཐ་དད་རེད་ཚང་མ། རེད་རེད། དེ་དག་ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་དགོས་དེ་དགོས་མི་དགོས་དེ་ཆོས་ཁོ་རང་ལ་ ཆོས་ལུགས་མི་མང་ཆོས་ལུགས་རང་གི་གྲྭ་བ་དང་རག་ལས་ཀྱི་མ་སུ་གང་ལ་རག་ལས་ཀྱི་མ་རེད་ད་དེ། རེད། ད་ག་རང་རེད། ཆོས་ལུགས་མི་མང་གི་ཅི་ཆོག་མ་ཤེས་གང་ལྟར་སྐྱེ་དམན་ཐེབས་ཆག་ཅིག་གིས་དེ་ལ་ཐག་གཅོད་ཡོད་མ་རེད་ཟེར་ནས། མི་མང་མགོ་སྐོར་བཏང་ཆོག་མི་མང་ཁྲིམས་མགོ་སྐོར་ཐེབས་ཀྱི་ཡོད་མ་རེད་ད་དེ་དྲང་དེ། སོ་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 བགོ་བཤའ་རྒྱག་བཞག་ཡོད་རེད། ཆོས་ལུགས་ཁག་ལྔ་ལ་ལྔ་ལྔ་མི་འདྲ་མི་འདྲ་མི་འདྲ་སྤྱི་འཐུས་གཉིས་རེ་གཉིས་རེ་གཉིས་རེ་བླུགས་བྱས་སྤྱི་འཐུས་10་ཐམ་པ་དེ་ཏག་ཏག་ཁོ་རང་སོ་སོ་སོ་གི་ཐོབ་ཐང་དེ་ཏག་ཏག་ལེན་བསྡད་བསྡད་ཡོད་རེད་ད། དེ་ཁོ་རང་ཚོ་བྱེད་འགྲོ་གི་རེད། ཆོལ་ཁ་ཁོ་ཆོལ་ཁ་ཁོ་ཏག་ཏག་བྱས་ད་ནི་དེ་འདྲའི་ཕྱི་རྒྱལ་ལ་ཕྱི་རྒྱལ་བཙུགས་བཞག་འདུག་ཨ་རི་དང་ག་རེ་བཙུགས་ཡོད་རེད་བ། དེ་གཅིག་པ་རེད། སོ་ཐོབ་ཐང་བཞག་བཞག་ཡོད་རེད། དམངས་གཙོའི་ལམ་ལུགས་དབང་དུ་བྱས་ནས་ཕྱིན་ན་འགྲིག་གི་ཡོད་རེད། འོ་ན་equal right ལ་ Equal distribution ལབ་རེད། དེ་ངེས་པར་དུ། ཨོ་དེ་all right principle དེ་རེད། ད་དེ་རེད། གལ་ཆེན་པོ་དེ་རེད། དེ་ནས་ད་ང་ཚོ་ཐད་གཏོང་བྱས་ནས་སྐར་མ་90ལྷག་ཙམ་ཕལ་ཆེར་ཡག་པོ་འགྲོ་ཟེར། ད་ཡིན་པ་སོང་ཙང་དེ་ནས་ད་ང་ཚོ་མཚམས་བཞག་གི་འདུག་མཚམས་བཞག་པ་ཡིན་ན་ད་ལགས་སོ། མཐའ་མ་དེ་ལ་སོ་སོ་གི་དགོངས་ཚུལ་ཉུང་ཉུང་རེ་གསུང་རྒྱུ་ཡོད་པ་ཡིན་ན་གསུང་རྒྱུའི་རེ་བ་ཡོད། མེད་པ་ཡིན་ན་དེ་ནས་ང་ཚོ་མཚམས་བཞག་གི་ཡིན། དེ་ནས་རྒན་ནོར་བུ་ལགས། ད་ང་ལ་དམིགས་བསལ་ད་ང་ཚོ་ག་ལབ་དུས་ང་རང་ཚོ་ད་ཆོལ་ཁ་གསུམ་ཆ་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ངོས་ནས་མཁྱེན་དགོས་ཀྱི་ག་ལབ་དུས། ད་ལྟ་ཕ་གི་ལ་མི་ཟླ་300་400དེ་གི་དེ་ནས་ཡར་དཔེར་ན་འགོ་ཁྲིད་དེ་ཉིད་དཔེར་ན་ཇག་པ་ཇག་ཚོགས་ཁ་ཤས་འདུག་ཁོང་ཚོ་གི་ད་ལྟ་ལས་འགུལ་སྤེལ་གི་ཡོད་པ་དེ་ང་ཚོ་དཔེར་ན་ཆོལ་ཁ་གསུམ་ཆ་ལ་ངོས་ནས་ཕན་ཡ་གཅིག་དང་། སྤྱིར་བཏང་ང་རང་ཚོ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ཆེད་དུ་ལས་འགུལ་སྤེལ་གི་ཡོད་པ་དེ་ང་ཚོ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ཞུ་ཡ་རེད་བ། དེ་ཡིན་ད་མཐའ་མ། ལགས་ཐུགས་རྗེ་ཆེ། དེ་ནས་ཚེ་བརྟན་སྐྱིད་སྒྲོན་ལགས། མཐའ་མ་ཡོད་པས་སོང་། ང་ཞུ་ཡས་དེ་དེ་ཡིན། ད་ལྟ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་བ་ཚེ་བརྟན་ནག་རིལ་དང་འདྲེ་མོ་བསྟན་དགྲ་ཅིག་འདུག་ཨ། ཧྥ་རན་སི་ནས། ཁོང་གཉིས་གཉིས་ཀྱིས་གོ་སྒྲིག་བྱས་པའི་གི་མི་འོག་ལ་ཡོད་མཁན་ཞྭ་ར་མི་མང་དེ་ཚོ། ཁྱེད་རང་ཚོ་ད་ལྟ་གནས་སྐབས་རིང་ལ་གྲོད་ཁོག་རྒྱག་ཡས་ཆེད་དུ། ཨ་ནི། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡས་ཀྱི་ལས་འགུལ་དེ་འདྲ་སྤེལ་ན། ཁྱེད་རང་ཚོ། ང་ཚོས་མང་པོ་སྒུག་དགོས་ཡ་ཡོད་མ་རེད་ཞུ་ཡ། ཁྱེད་ཚོ་མགྱོགས་པོ་ཟ་རྒྱག་གི་རེད་ཞུ་ཡ་ཡིན། ད་གནས་ཚུལ་གཅིག་ཕུལ་ཡ་ཅིག་རྣམ་པ་ཚོ་གིས་གཟིགས་མཁན་རྣམ་པ་གིས། མ་ཎི་རེ་རེ་བགྲངས་ན་འགྲིག་གོ་རེད། ཡིན་ན་ཡང་གནས་ཚུལ་འདི་རེད། ད་ལྟ་ང་རང་ཚོའི་གི་དགེ་ལུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་ངོ་རྒོལ་བྱེད་མཁན་ལྷག་པ་མཚམས་གཅོད་ལབ་མཁན་བརྗོད་པ་བ་ལ་ཁོ་གི། འོ་འདི་གི་ཨ་མ་འདི་ལོ་10་ལོ་10་འགྲོ་གི་འདུག་ཀན་སར་ན་ནི། སྐྱེ་དམན་འདི་ད་ལྟ་ཀན་སར་ནད་པ་ཆགས་བཞག་ར། ད་སྤྱི་བཏང་ནས་ནད་པ་ཆགས་ན་ཡག་པོ་མ་རེད་ར་ང་ཚོ། ཡིན་ན་ཡང་ལས་རྒྱུ་འབྲས་ལབ་ཡ་འདི། ང་ཚོས་ཀྱི་ཡིད་ཆེས་བྱེད་ནས་རེད། མ་བྱེད་ནས་རེད། རང་བཞིན་གྱིས་ཡོང་འགྲོ་གི་རེད། ར། འདི་ཡིན་དུས་ཙམ་པ་ལ་ད། ཁ་ཆག་སྣ་རལ་ལབ་ཡ་འདི་གང་ལྟར་ན་ཡ་གི་སྐད་ཆ་འདི་གཅིག་པོ་མ་རེད། འདྲ་མིན་སྣ་ཚོགས་བྱུང་འགྲོ་གི་རེད། མཐོང་མཐོང་པ་རེད་ར། ཁྱེད་རང་ཚོ་གཟབ་གཟབ་མ་བྱས་ན། མ་བྱས་པ་ཡིན་ན། ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་བཞག་གི་མ་རེད། ཀླ་ཀློ་ཡིན་པ་ཡིན་ནའི་ཁ་ནས་ཀླ་ཀློ་ལབ་ནའི་ལབ། སེམས་ལ་ཀླ་ཀློ་ཡིན་པ་ཡིན་ནའི་ཡིན། ཡིན་ན་ཡང་ལས་རྒྱུ་འབྲས་ཀྱིས་བཞག་གི་མ་རེད། སྐད་ཆ་བཤད་དུས་ཙམ་པ་ནས་ཕྱིན་ནས་དོ་སྣང་བྱུང་གི་འདུག་གདོང་པ་ཚང་མ་ལ་ཛོམ་བི་ནང་བཞིན་ཚོར་བ་མེད་པ། མི་ལུས་སྐྱེ་བ་འདི་ཕངས་པ་ལ་བསམ་མེད་དེ་འདྲའི་རྐྱང་རྐྱང་རེད་འདུག་བ། ནག་པོ་དེ་ཚོ་ལ། འདི་ནི་སོང་ཙང་ད་ལྟ་ང་ཚོ་ད་ཅི་ག་ལ་འདུག་ད་ལྟ་འདི་ཁ་སང་འདི་བསྟན་དབྱངས་ལགས་ཀྱི་སྐྱེ་དམན་དེ་གི་ཕ་གི་ཁོ་རང་ཚོ་འཛོམས་བསྡད་ཀྱི་དུས་ཙམ་ན་ལ། དེ་ནི་ཧྥ་རན་སི་རྒྱབ་སྐྱོར་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་མོ་ལ་རྒྱབ་སྐྱོར་ཡོད་ལབ་ཡི་འདུག་བ། དེའི་ཐོག་ལ་ད་ང་ཚོ་གི་རྒྱབ་གཉེར་ཡི་གེ་ཅིག་ག་རེ་རག་ལོ་འདུག་ཧྥ་རན་སི་བྱུང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པས་ཁ་སང་ཕྱག་བྲིས་ཅིག་ཕུལ་ཤག་དགའ་ལྡན་ཕོ་བྲང་ལ་རོ། བསྟན་དབྱངས་ལགས་ཀྱིས་མོ་རང་ལ་སུ་ཕྱོགས་ནས་རྒྱབ་སྐྱོར་རྩ་བ་ཉིད་ནས་མེད། བདེན་པའི་རྒྱབ་ལངས་ཟེར་མཁན་ཅིག་ཁ་སང་ང་འདི་ཕྱག་བྲིས་དེ་ཁ་སང་ང་བཏང་སོང་ཨ། རེད་རེད་རེད་རེད། བདེན་པར་བྱུང་། བདེན་པར་བྱུང་། འོ་ད་དེ་གི་ག་ལབ་འདུག་བྱས་ཙང་བསྟན་དབྱངས་མོ་རང་གིས་ད་ཅིག་ཧྥ་རན་སི་ནས་མོ་ལ་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་ཡོད་མཁན་རྣམ་པ་སྟོན་པ་ཙམ་ལ་མ་གཏོགས་དོན་གྱི་དབང་དུ་བྱས་པ་ན་མོ་ལ་རྒྱབ་སྐྱོར་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་རེད་བ། བྱས་ཙང་མོ་རང་ཚོ་ཧྥ་རན་སི་སླེབས་པའི་སྐབས་སུ་ཡིན་ན་རེད། ངས་ཁ་སང་ང་ཚོ་མང་པོ་ཅིག་ལ་ཞུས་ཡིན་རེད་བ། བསྟན་དབྱངས་ངེས་པར་དུ་བཙིར་དགོས་ཡོད་ཟེར་བ། འོ་དེ་འདྲ་བྱས་ཁྱོད་རང་ཚོ་གི་མིང་བཙོང་བྱས་ནས་ཁྱོད་རང་ཚོ་གི་མིང་ནག་པོ་བཟོས་ཡོད་རེད། འོ་དེ་འདྲ་ལབ་ཡོད་དེ་ཁ་སང་ཁོང་ཚོ་གི་ད་བདེན་པའི་རྒྱབ་ལངས་ལབ་མཁན་ཅིག་ཕྱག་བྲིས་ཅིག་ཁོང་ཚོས་བྲིས་ཚར་ནས་དེ་ད་ཕུལ་ཡས་རེད་ཤག་དེ་གི་ད་མོ་ལ་ག་རེ་ལབ་འདུག་ཧྥ་རན་སི་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་མོ་ལ་རྒྱབ་སྐྱོར་མེད་པ་ཅིག་མཚོན་ཐུབ་འདུག་དེ་ང་ཚོ་ལ་དངོས་གནས་ཧ་ལས་པའི་ཆེན་པོ་ཅིག་རག་ཡོད་བསམ་བསམ་འདུག་འོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། དེ་ནས་དགེ་བཤེས་ལགས་ལགས་སོ་མཐའ་མ་དེ་ལ་གང་། ད་མཐའ་མ་དེ་ལ་ད་ང་ཚོ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་རེད། བོད་མི་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་དངོས་གནས་དྲང་གནས་ཀྱི་ཧ་ལས་པ་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་རེད། ད་འདི་ནང་ནས་ད་ལྟ་རེ་ཟུང་འདྲ་བོ་ད་ང་ཚོ་སྤྱི་ཚོགས་ནང་ད་འདི་བོད་པའི་ནང་ལོགས་ལ་དེ་ནས་དཀྲུག་བྱེད་ཀྱི་འདུག་ཨ། དེ་འདྲ་དུས་ང་ཚོ་བོད་མི་ས་ཡ་6གི་ཡིན་ན་རེད། ད་ལྟ་ང་ཚོ་བོད་པ་ཚང་མ་དེ་འདྲའི་གི་འོག་ལ་མགོ་སྐོར་མ་ཐེབས་པ་བྱས། དེ་ཚོ་གི་འོག་ལ་མ་འགྲོ་བ་བྱས། དེ་ཚོ་རྒྱབ་ལྗོངས་ལྟ། ཁོ་ཚོས་ག་རེ་འཆར་གཞི་བཏིང་གི་འདུག་མ་འོངས་པ་ག་རེ་བྱེད་ས་རེད། དངུལ་འདྲ་བོ་ཅིག་དང་ག་རེ་འདྲ་བོ་ཏོག་ཙམ་སྤྲད་པ་འདྲ་རོགས་པ་རུ་ཏོག་ཙམ་བྱེད་པ་ཡིན་ན་ལ་འདི་ཚོ་ལ་དོ་སྣང་ཡག་པོ་བྱེད་དགོས་དཔེ་གལ་ཆེན་པོ་རེད། དེང་སང་འཛམ་བུ་གླིང་ག་བ་ལ་ཡིན་ན་ཡང་དངུལ་གྱིས་མི་བསླུ་གི་ཡོད་རེད། ཨ་ནི་མི་གིས་དེ་བྱེད་དེ་ནི་དྲག་སྤྱོད་རིང་ལུགས་ཅིག་བཙུགས་ནས་འདྲ་མི་འདྲ་བྱེད་ཀྱི་འདུག་དེང་སང་འདི་ཆགས་བསྡད་ཡོད་རེད། རྒྱལ་ཁབ་སོ་སོ་ནང་ལ་དཔེ་མི་སྲིད་དམ་དྲག་བྱེད་ཀྱི་འདུག་བ། དེ་ཚོ་དྲངས་ཏེ་རིགས་ལ་དཔེ་མ་འོངས་པ་ལ་རྙོག་དྲ་མ་ཡོང་ཆེད་དུ་དེ་འདྲའི་གི་ཚོགས་པ་ཉེན་ཁ་མ་ཡོང་ཆེད་དུ་རྒྱལ་ཁབ་ཚོས་དཔེ་མི་སྲིད་དེ་ག་ལ་ཨ་ནི་དཔེ་དམ་དྲག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུ་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་རེད། ད་རེ་ཟུང་ཅིག་གིས་ད་དེ་འདྲ་བྱས་ནས་ཁོ་ཚོ་གིས་ད་ང་ཚོ་སྤྱི་ཚོགས་ནང་ལ་དཀྲུགས་ནས་ཕར་དཀྲུག་ད་དཀྲུག་བྱས་ནས་ད་དཀའ་ངལ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་བོད་མི་ཚོ་གིས་དེ་གཅིག་མིན་གཅིག་དོ་སྣང་སྤྲད་བྱས་ནས་འདི་ཚོ་གི་རྒྱབ་ལྗོངས་ལ་ག་རེ་འདུག་ལྟ་ཡས་གཅིག་རེད་བ། ཨ་ནི་ཁ་སང་ཕ་རན་སི་གི་ཡི་གེ་འདི་ད་དེ་ཁོ་རང་ཚོ་ང་ཚོ་གི་ ད་རིང་འདི་ཐད་གཏོང་ཡོང་ནས་དྲ་གྲོགས་ཚོས་བསམ་འཆར་འདྲ་མི་འདྲ་བཏོན་སོང་། དཔེ་མི་སྲིད་ཡག་པོ་རེད། དེ་ཚོ་དངོས་གནས་སོ་སོ་རྒྱལ་ཁབ་དང་མི་རིགས་དོན་དག་རེད། ང་ཚོ་མི་10་སླེབས་ན་ལ་10་གི་མི་འདྲ་མི་འདྲ་སོ་སོ་བསམ་བློ་ཡོད་རེད། ད་ཡིན་ནའི་མང་ཆེ་དེ་ད་ང་ཚོ་བརྒྱ་ཆ་100་ནས་བརྒྱ་ཆ་ཕལ་ཆེར་བརྒྱ་ཆ་1་མ་གཏོགས་གཞན་མང་ཆེ་གཅིག་པ་རེད་དེ། ད་བསམ་འཆར་གཅིག་པ་མཐུན་བསྡད་ཡོད་རེད། བསམ་བློ་དེ་འདྲ་རེད། ད་གཅིག་གཉིས་ད་སོ་སོ་འགྲོ་བཞག་གི་རེད་བ། དེ་རེད། ད་རེས་ཧྥ་རན་སི་གི་དེ་བདེན་པའི་རྒྱབ་སྐྱོར་བྱས་ཏེ་ཧང་སང་གི་ཡག་པོ་རེད་འདུག་བ། དེ་ཚོ་དངོས་གནས་དྲང་གནས་དགོས་ཡས་ཅིག་རེད་ཤག་དེ་རེད། ད་ང་ཚོ་བོད་པ་དེ་རང་བཞིན་གྱི་རྡོག་རྩ་གཅིག་ཡིན་པ་དེ་གསལ་པོ་རེད། ག་རེ་ཟེར་ན་ཉི་མ་ཧྥ་རན་སི་ལ་རྙོག་དྲ་བྱུང་དུས་སྒང་ལ་ག་འདྲ་ཡག་པོ་བྱས་སོང་ཨ། དེ་ཚོ་ང་ཚོ་དགོས་ཡས་ཅིག་རེད་བ། དེ་ཚོ་བསམ་བློ་བཏང་དུས་སྒང་ལ་ང་ཚོ་བོད་མི་ཚོ་ང་རང་ཚོ་དཔེ་ད་ལྟ་རྡོག་རྩ་བསྒྲིལ་ནས་བསྡད། དེ་ཚོ་གི་སོ་སོའི་ཁེ་ཕན་དང་སོ་སོ་འོས་ཐོབ་ཡ་དང་སོ་སོ་ལ་ཨ་ནི་དེ་ག་ཚོད་དགོས་རེད། ཨ་ནི་དངུལ་དང་ཨ་ནི་གཏམ་དང་དེ་འདྲའི་དོན་དག་ལ་རྒྱུགས་བསྡད་མཁན་རིགས་བྱས་ན་དེ་ང་ཚོ་རྩ་བ་ཉིད་ནས་དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཞུ་ཡ་དེ་འདྲའི་ཡོད། ད་ང་འབོད་སྐུལ་འདྲ་བོ་དེ་འདྲའི་བྱས་ནས་ཚང་མ་ ང་རེ་སྐུལ་གཅིག་ཡོད། སྐུ་མཁྱེན། བསོད་ནམས་མ་ཎི་ཚང་ལ་སྐར་མ་གཅིག་གནང་རོགས་གནང་། སྐར་མ་གཅིག་རྒྱལ་བ་རིན་པོ་ཆེ་བཀའ་ཡག་པོ་དང་རྒྱལ་བ་རིན་པོ་ཆེ་ཁ་ཁྱེད་ཀྱིས་ནི་ཚུར་ཚུར་ སྐར་མ་གཅིག་གནང་རོགས་གནང་། ངའི་ཞུ་ཡས་དེ་འདི་ཡིན། ད་ལྟ་རྒྱ་ནག་གུང་ཁྲན་ཞ་ར་མི་མང་གིས་མི་མང་པོ་ཅིག་བསྐོངས་ཡོད་རེད། ཁོང་ཚོའི་གི་ཐོག་ནས་ང་ཚོའི་གི་སྤྱི་འཐུས་རྣམ་པ་གི་ཚེ་སྲོག་ལ་ཉེན་ཁ་འདུག་ཞུ་ཡས་ཡིན་ར། ད་ལྟ་ཉེ་ཆར་མཐོང་བ་ར། ད་ཁོང་ཚོའི་གི་དྲ་རྒྱ་ནང་ལོགས་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། དེབ་ལྗང་ཁུ་ཅིག་ཚང་དགོས་ཀྱི་ཡོད་རེད། འདིའི་གི་པར་དང་ལོ་དང་མིང་དང་ག་རེ་ཡིན་ནའི་དེ་ཚོ་འཁྱེར་ཤོག་ལབ་ཡོད་རེད་བ། ད་ད་ལྟ་ཁོང་ཚོས་ཀྱི་མི་465་ཡོད་ལབ་ཡིན་ན། Green Book་465་གི་པར་ནས་བྱས་ནས་ཚང་མ་བདེ་སྲུང་ལས་ཁུངས་ལ་ཕུལ་དགོས་ཡོད་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་བ་ཡིན་ན་ང་རང་ཚོའི་གི་སྤྱི་འཐུས་རྣམ་པ་ལ་གཅིག་བྱུང་བ་ཡིན་ན། ང་ཚོ་ལམ་སང་ལྟ་ས་ཡོད་རེད་བ། མི་ག་རེ་ག་རེ་སླེབས་འདུག་གཞིས་ཆགས་ག་ནས་ག་ཚོད་སླེབས་འདུག་ལབ་ནས། དེ་ད་རང་བོད་ཀྱི་ཞུ་ཡ་ཡིན། གཞན་པ་ང་ཁྱེད་མེད། ཨ་ནི་ཙམ་ ད་ང་མཐའ་མ་དེ་ཡིན། མཐའ་མ་ང་གཅིག་བྱས་ཡིན། མཐའ་མ་དེ་བོད་མི་ས་ཡ་6་ལ་ད་ང་ཚོ་ག་རེ་ལྷག་བསྡད་ཡོད་རེད་འདི། ཁྲིམས་འཆར་ཨང་39་དེ་ལྷག་བསྡད། བོད་མི་ས་ཡ་6་འདི་ལ་དོ་སྣང་སྤྲད་རོགས་བྱེད་ཞུ་ཡིན། མཐའ་མ་འདི་ཡིན། འདི་གཙང་མ་མ་འགྲུབ་པ་ཡིན་ན། ཨ་ནི་བོད་མི་ས་ཡ་6་གི་འདི་སྒང་ལ་རྒྱབ་སྐྱོར་བྱེད་དགོས། རྒྱབ་སྐྱོར་བྱེད་ན་འདི་ང་རང་ཚོ་གི་བསྐོས་བཞག་རྒྱུ་གི་སྤྱི་འཐུས་45་གི་ཨ་ནི་གྲོས་འཆར་བཏོན་ནས་མཐའ་མ་འདི་ལ་སུམ་བརྒྱ་ག་ཚོད་32་གི་རྒྱབ་སྐྱོར་བྱས་ནས་འདི་ཏག་ཏག་བཟོས་ནས་བཞག་ཡོད། འདི་ང་ཚོས་ཚང་མས་ཐུགས་བསམ་བཞེས། འདི་ལ་ཨ་ནི་ང་ཚོས་རྒྱབ་སྐྱོར་བྱས་ནས་མི་མང་ཚོ་འདི་ལ་ཤུགས་རྒྱབ་རོགས་བྱེད་ཞུ་ཡས་འདི་འདྲ་ཡིན། འབོད་སྐུལ་འདི་ཡིན་ད། འདི་ད་ལྟ་ལྷག་བསྡད་ཡོད་ད། བདེན་པ་འདི་སྐྱོང་རྒྱ་ཐམས་ཅད་སུ་གང་རེད་རེད། འདི་ང་ཚོ་བོད་རིགས་ཚོ་བོད་མི་ག་ཚོད་ད་ང་ཚོ་ས་ཡ་6་7་8་ག་ཚོད་ཡོད་ན་ཚང་མ་འདི་བསམ་བཏང་དགོས། བོད་གངས་ཅན་ག་བ་བསྡད་ན་ད་འདི་བསམ་བཏང་དགོས། འདི་ལ་ད་ང་ཚོ་རྒྱབ་སྐྱོར་བྱེད་དགོས་ད། འདི་ལྷག་རེད། འདི་ང་རང་ཚོ་གི་བསྐོས་བཞག་རྒྱུ་སྤྱི་འཐུས་ཀྱི་འདི་ཁྲིམས་འཆར་འདི་གཏན་འབེབས་བཟོས་བཞག་ཡོད་རེད། འདི་ང་ཚོས་རྩ་མེད་བཏང་ཡོད་འགྲིག་གི་མ་རེད་བ། ཁོ་ཚོ་འདི་གི་དོན་དག་ལ་རྙོག་དྲ་མང་པོ་བསླངས་ཡོད་དེ་ང་ཚོ་འགྲོ་ཐུབ་ཀྱི་མ་རེད་ཞུ་ཡས་དེ་འདྲ། འདི་ལ་ང་ཚོ་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡས། ཐུགས་རྗེ་ཆེ་གནང་། དེ་ནི་ང་དགོངས་པ་ཞུ་གི་ཡིན། ཨ་ནི་ཐད་གཏོང་ཚོགས་མཁན་དྲ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ལགས་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་བདེན་པ་དེ་སྐྱོང་རྒྱ་དགེ་བཤེས་ལགས་གསུངས་པ་ད་ག་ནང་བཞིན་དེ་རེད་ཤག་ག་རེ་ཡིན་ཟེར་བ་ཡིན་ན། གྲོས་ཆོད་ཀྱི་ཡིག་ཆ་ཨང་39་པ་དེ་ཡིན་གཅིག་མིན་གཉིས་ཀྱི་གཙང་མ་བཟོ་དགོས་རེད། གཙང་མ་མ་བཟོས་པ་ཡིན་ན། དེ་ནས་གྲོས་ཚོགས་ཀྱི་ཐག་གཅོད་ག་རེ་བྱས་པ་ཡིན་ནའང་རིན་ཐང་མི་འདུག་བ། སྤྱིར་བཏང་གི་འདི་ཕུར་བ་གཏོར་རྒྱག་ཟེར་གི་ད་ལྟ་འདི་ད་ན་ཞ་ར་མི་མང་གི་སྣེ་ཁྲིད་མཁན་གི་ཕུར་བ་གཏོར་རྒྱག་ཁོ་རང་ཡིན་པ་ཡིན་ནའང་གྲོས་ཆོད་ཀྱི་ཡིག་ཆ་ཨང་9་པ་དེ་ངོས་ལེན་བྱས་ཡོད་མ་རེད། ཁོ་རང་གི་རྩ་བ་ནས་ངོས་ལེན་བྱས་ཡོད་མ་རེད། ད་ག་ནང་བཞིན་དུ་ཟླ་བ་ཚེ་རིང་ཡིན་པ་ཡིན་ནའང་ཁོ་རང་གི་ཁྲིམས་ཞིབ་ཁང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དེ་ངོས་ལེན་བྱས་ཡོད་མ་རེད། ཕུར་བ་གཏོར་རྒྱག་ཁོ་རང་ཡིན་པ་ཡིན་ནའང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དེ་ངོས་ལེན་བྱས་ཡོད་མ་རེད། ཁོ་རང་ཐེངས་མ་གཉིས་ལ་ཕམ་ཡོད་རེད། ད་ཡིན་པ་ཡིན་ནའང་ཁོ་རང་གི་ངོས་ལེན་བྱས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཕུར་བ་གཏོར་རྒྱག་ཟེར་ཡ་འདྲ་བོ་དང་ད་ན་ཞ་ར་མི་མང་གི་སྣེ་ཁྲིད་པ་གི་སྐུ་ངོ་དེ་ཚོས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པ་གི་སྲིད་ཇུས་ལ་ཁོ་རང་ཚོས་ཡིད་ཆེས་ཡོད་ཀྱི་ཡོད་མ་རེད། ངོས་ལེན་བྱེད་ཁ་ཉན་གྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ན་ཁོ་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་གྲོས་ཚོགས་ཀྱི་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་ཁང་ཡིན་ན་འདྲ་གི་འདུག་དེའི་གཏན་ལ་ཕབ་པ་གི་སྒང་ནས་ཀྱི་ཡོད་བསམ་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་གྲོས་ཚོགས་ཀྱི་གྲོས་ཆོད་དེ་སྲུང་བརྩི་བྱེད་ཡ་དང་དེ་ལ་བདག་པོ་རྒྱག་ཡ་འགན་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དངོས་གནས་དྲང་གནས་ཀྱི་ཁྲིམས་ཞིབ་པ་དང་འབྲེལ་བ་གི་བསྐྱར་བཅོས་ཅིག་འགྲོ་དགོས་པ་ཡིན་ན། དེ་མ་འགྲོ་བ་ངོས་ན་ཡིན་གཅིག་མིན་གཉིས་ཀྱི་ཡིག་ཆ་ཨང་39་པ་དེ་ཡིན་གཅིག་མིན་གཉིས་ཀྱི་གཙང་མ་བཟོ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་དགེ་བཤེས་ལགས་གསུངས་ད་ནང་ཡིན་ན་ཤག་ད་ལྟ་ཡིག་ཆ་ཨང་39་གི་དེབ་ཅིག་འདུག་བ། དགེ་བཤེས་ལགས་ཀྱིས་དེབ་དེ་དགོས་ཡོད་ན་ད་ལྟ་སུས་ཀྱི་དགོས་ཡོད་ན་ཡིན། དེ་ཡིན། བོད་གཞུང་བཙན་བྱོལ་བོད་གཞུང་ནས་རིན་མེད་ཐོག་ནས་གནང་གི་འདུག་ཁ་བྱང་སྤྲད་པ་ཡིན་ན་དེ་བཙན་བྱོལ་བོད་གཞུང་གིས་བསྐུར་གནང་གི་འདུག་པེ་ཤ་མ་རེད་ཅེས་འགྲོ་གི་མ་རེད། ད་འདི་གི་མཁྱེན་རྟོགས་ཆེད་དུ་ཨ་ནི་སོ་སོ་སོའི་གི་གཞུང་ལ་འབྲེལ་བ་གནང་ནས་སོ་སོ་ལ་དེབ་དེ་རག་པ་གནང་རོགས། གལ་སྲིད་དེབ་དེ་དགོས་མི་འདུག་ན་PDF format ཐོག་ནས་ ཁ་པར་ནང་ལོགས་ལ་ཚུར་ཏག་ཏག་སླེབས་འགྲོ་གི་རེད། འོ་འདི་ཞུ་ཡིན། ཡ་འདི་ ད་འདི་ལ་ཡ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཡོད་ད། ལགས་སོ། དབྱིན་ཇི་དང་བོད་ཡིག་གཉིས་ཀ་ཡོད་རེད། ཚང་མས་གཞོན་སྐྱེས་ཚོ་དོ་སྣང་ཡག་པོ་སྤྲད་རོགས་གྱིས། མ་འོངས་བོད་ཀྱི་སོན་རྩ་འདི་གཞོན་སྐྱེས་ཚོ་རེད། དེང་དུས་ཀྱི་ཤེས་ཡོན་ཡོད་མཁན་ཁོ་ཚོ་ལ་ཕན་ཐོགས་ཀྱི་རེད། འོ་འདི་ཞུ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་སྔོན་འགྲོ་ནས་ཀྱི་ཐད་གཏོང་ལ་ཕེབས་མཁན་ ཡག་པོ་བྱུང་སོང་ཚང་མ། ནོར་བུ་ལགས་དང་། དེ་ནས་ཚེ་བརྟན་ཆོས་སྒྲོན་ལགས། དེ་ནས་དགེ་བཤེས་གྲགས་པ་ལགས། དེ་ནས་ད་ལྟ་རྒན་ངག་དབང་ནོར་བུ་ལགས། དེ་ནས་ངག་དབང་མཁྱེན་རབ་ལགས་ཚང་མ་ཕེབས་ནས་ཀྱི་དེ་རིང་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་དང་འབྲེལ་ནས་གྲོས་ཚོགས་དང་འབྲེལ་ནས་ཀྱི་དངོས་གནས་དྲང་གནས་ཀྱི་བགྲོ་གླེང་དཔེ་ཡག་པོ་གནང་སོང་། ལྷུག་པོ་གནང་སོང་། དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ། འདི་ལ་བརྟེན་ནས་ཀྱི་བོད་པ་གི་མི་མང་པོ་གི་ཆབ་སྲིད་སྒང་ལ་གོ་རྟོགས་སད་ཡག་གི་རེ་བ་དང་སྨོན་ལམ་ཡོད། དེ་ནས་ཁ་ཅིག་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཆོས་ལུགས་ཀྱི་སྤྱི་འཐུས་ཡོད་པ་ཡིན་ན་མང་གཙོ་དང་མཐུན་གྱི་ཡོད་མ་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་ཀྱི་དག་མ་མ་རེད། གང་ཡིན་ཟེར་བ་ཡིན་ན། ད་ལྟ་ཤྲི་ལང་ཀ་ལ་ཡིན་པ་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་ཡོད་ཀྱི་ཡོད་རེད། ད་ག་ནང་བཞིན་དུ་ཕྱི་སོག་ལ་ཡིན་པ་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་ཡོད་ཀྱི་ཡོད་རེད། ཐ་ན་འབྲས་ལྗོངས་ལ་ཡིན་པ་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་ཡོད་ཀྱི་ཡོད་རེད། དེ་ཙམ་ཙམ་མ་ཟད་ཡོ་རོབ་ཀྱི་རྒྱལ་ཁབ་གསུམ་ནང་ནས་མ་མཐའ་ཡང་ཆོས་ལུགས་ཀྱི་སྤྱི་འཐུས་ཡོད་ཀྱི་ཡོད་རེད། འཇར་མ་ནི་གི་ནང་ལོགས་འདི་གི་ཡིན་པ་ཡིན་ན་ཁོ་རང་ཚོའི་ཚོགས་པ་ཆེ་ཤོས་དེ་ཡེ་ཤུ་གི་ཆབ་ཚོགས་པ་ཡིན་གྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་སྐོར་གྱི་ཟམ་གདོང་རིན་པོ་ཆེ་གིས་གསུངས་འདུག་ངས་དེ་མཐའ་མ་ལ་ལུང་དྲངས་གི་ཡིན། གང་ཡིན་ཟེར་བ་ཡིན་ན་ཁ་ཅིག་གིས་ད་དར་ནག་དེ་ཚོས་རྫུན་མ་བཤད་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་པ་ཡིན་ན་མང་གཙོ་མཐུན་གྱི་ཡོད་མ་རེད་ཟེར་གྱི་འདུག་དེ་རྫུན་མ་རེད་ཤག་ལྟ་བུ་ལ་ཆ་བཞག་པ་ཡིན་ན། གྲྭ་པ་ཁྱིམ་པ་གཉིས་ཆ་ལོ་ང་ཚོ་ནང་བཞིན་རེད། ཆབ་སྲིད་ནང་ལ་མཉམ་ཞུགས་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ཆ་བཞག་ན་འབྲས་ལྗོངས་ཀྱི་གྲོས་ཚོགས་ཆུང་ཆུང་དེ་ནང་ལོགས་ལ་དགོན་པའི་འཐུས་མི་ཡོད་རེད། དགོན་པའི་འཐུས་མི་གཅིག་ཡང་གཉིས་ཡིན་ན་ཡོད་རེད། དེ་ཚོ་ལས་ཕལ་ཆེར་འགྲོ་སྟངས་གཅིག་པ་རེད། ང་ཚོ་འགྲོ་སྟངས་རེད་དེ་ཚོ་ལ་ཡ་མང་གཙོའི་རིང་ལུགས་དང་འགལ་བའི་དེ་སྐད་ཆ་གང་བཤད་ཀྱི་ཡོད་མ་རེད། ཡུ་རོབ་རྒྱལ་ཁབ་གསུམ་གྱི་ནང་ད་ངས་གསལ་པོ་ཞིག་དྲན་མི་འདུག་དེ་སྔོན་མ་བཅའ་ཁྲིམས་བཟོས་བསྡད་པ་དེར་ཡུ་རོབ་ཀྱི་རྒྱལ་ཁབ་ཆེ་ཆུང་འདྲ་ཅིག་གསུམ་གྱི་ནང་ལོགས་ལ་ཡ་ཀ་ཐོ་ལིག་པྲོ་ཊེ་སི་ཊན་ཊི་གཉིས་ཆར་འཐུས་མི་ཡོད་པ་དང་ཡང་ཁ་ཤས་ལ་ཀ་ཐོ་ལིག་གི་སྐྱོ་བོ་འཐུས་མི་ཡོད་པ་དེ་འདྲ་ཡང་འདུག་ཡང་དེ་ཚོ་ཡང་ཁོ་འོས་བསྡུ་བྱེད་སྟངས་དེ་ཅར་ཆི་གི་ཆོས་དཔོན་དེ་ཚོས་ད་ག་རང་ཕྱོགས་གཉིས་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་དེ་འདྲ་བྱས། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་པ་དེ། འབྱུང་ཁུངས་མི་འདྲ་བ་ཡིན་ཙང་གཅིག་ཆོས་བརྒྱུད་མཚོན་ཡག་གི་ཆེད་དུ་རེད། གཅིག་གི་སྤྱི་ཚོགས་མཚོན་ཡག་གི་ཆེད་དུ་རེད། ཁྱོད་ཚོ་ཡག་པོ་གོ་གི་འདུག་ང་ལ་གོ་གི་མི་འདུག་ང་སྐྱེ་གོ། ཡག་པོ་གོ་གི་མི་འདུག་དོན་དག་ངས་བཏང་དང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 ་གོ་གི་མི་འདུག་དོན་དག་ངས་འདྲི་ཤེས་བྱས་པ་ད་ག་ནང་ཡིན་རེད། ངས་སྐད་ཆ་ ཨ་ལེ་ཨོ་ལེ། བཏང་དང་བཏང་དང་བཏང་དང་། པ་དེ་ལ་ཟམ་གདོང་རིན་པོ་ཆེ་གིས་ད་ག་ནང་གསུངས་འདུག་དེ་འདྲ་ཡིན་པ་སོང་ཙང་ངས་སྐད་ཆ་བཤད་པ་དེ་ལ་རྒྱབ་རྟེན་གྱི་ལུང་དེ་ཟམ་གདོང་རིན་པོ་ཆེ་གིས་བཀའ་མོལ་གནང་བ་དེ་དྲངས་པ་ཡིན། གང་ཡིན་ཟེར་བ་ན་ཤྲི་ལང་ཀ་ལ་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། སོག་པོ་ལ་ཡོད་རེད། འབྲས་ལྗོངས་ལ་ཡོད་རེད། ཡོ་རོབ་ཀྱི་རྒྱལ་ཁབ་གསུམ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། དེ་ཚོ་ཚང་མ་མང་གཙོ་གི་འགྲོ་སྟངས་དང་མཐུན་པ་སྒོ་ནས་གི་རེད་ཟེར་ནས་ཟམ་གདོང་རིན་པོ་ཆེས་དངོས་སུ་གསུངས་འདུག་དེ་འདྲ་ཡིན་པ་སོང་ཙང་ངས་ ད་རེད་ད་རེད། དེ་གོ་རྟོགས་དེ་སྤེལ་བ་ཡིན། གང་ཡིན་ཟེར་བ་ན་ཁ་ཅིག་གིས་མགོ་སྐོར་བཏང་ནས་གི་མང་གཙོ་ཡིན་པ་ན་ཆོས་སྲིད་ཐ་དད་རེད། དེ་འདྲ་ཡིན་པ་སོང་ཙང་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མེད་ཟེར་ནས་གི་དེ་འདྲ་འགྲེལ་ལུགས་རྒྱག་གི་ དེ་ཆོས་ལུགས་མི་སྣ་གི་ཐོབ་ཐང་རེད་བ། བྱས་ཙང་ཆོས་ལུགས་མི་སྣ་བྱས་ཙང་ཆོས་ལུགས་མི་སྣ་ ཆོས་ལུགས་མི་སྣ་ཐོབ་ཐང་རེད་བ། ཆོས་ལུགས་མི་སྣ་ཁ་ལ་མེད་བ། བྱས་ཙང་ད་ཆོས་སྲིད་ཟུང་འབྲེལ་དང་འབྲེལ་བ་ཡོད་མ་རེད། བྱས་ཙང་ཆོས་ལུགས་མི་སྣ་ཆོས་ལུགས་མི་སྣ་གི་ཐོབ་ཐང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཆོས་བརྒྱུད་ཀྱི་དཔེར་ན་སྤྱི་འཐུས་རྣམ་པ་རེད། དེ་ཚོ་ཡང་སྐྱབས་མགོན་རིན་པོ་ཆེ་ཡང་ཐུགས་ཁུར་གནང་བ་རེད། རེད། བརྒྱ་ཆ་100་རེད། ད་འདི་བརྒྱ་ཆ་100་རེད། ཡག་པོ་ཞུས་གནང་། གནད་འགག་འདི་གནད་འགག་འདི་ཡོད་ད་ང་ཚོ། ད་གང་ལྟར་ཁོང་ཚོས་ངོ་རྒོལ་བྱེད་ཡས་དེ་དམིགས་ཡུལ་དེ་གོང་ས་མཆོག་ལ་ངོ་རྒོལ་བྱེད་ཀྱི་འདུག་བསམ་བློ་ཡག་པོ་བཏང་བ་རེད་བ། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་ང་རང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་རྙོག་དྲ་ཁྱོན་ནས་ཡོད་མ་རེད། ཁོང་གིས་ཡང་ཐུགས་ཁུར་གནང་བ་རེད། དེ་ནི་ཁོང་གིས་ད་ག་ནས་དམངས་གཙོ་གི་ལམ་ལུགས་མཐུན་དུ་ཕྱིན་རྩ་བ་ཉིད་ནས་ཕེབས་ཡོད་མ་རེད་ཟེར་དེ་ལབ་དགོས་རེད། ད་གཙོ་བོ་དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཐུགས་ཁུར་གནང་མཁན་ག་ནི་སྐྱབས་མགོན་རིན་པོ་ཆེ་རེད་བ། དེ་སོང་ཙང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་འགྲིག་གི་མེད་པ། རྒྱལ་བ་དོན་གྱི་བདག་པོ་རང་གི་གཏམ་རྒྱུད་རེད་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དགོས་མི་འདུག་ད་དེ་ཚོ་དངོས་གནས་ཁོ་རང་དམངས་གཙོ་གི་ལམ་ལུགས་དེ་འགལ་བ་ལབ་ན། དེ་ནི་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ་དམངས་གཙོ་གི་ལམ་ལུགས་དེ་མཐུན་བྱས་ནས་མ་ཕེབས་རེད་ལབ་དགོས་རེད། ད་དེ་རེད་བ། དེ་མ་གཏོགས་ལབ་ཡ་མ་རེད། གནད་འགག་དེ་རེད་དེ་རེད། ད་ཡ་ཁོ་ར་ཡོད་མ་རེད། ད་འདི་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུང་གི་འདུག་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་རེད་ཟེར། སུས་བདག་པོ་རྒྱག་དགོས་རེད། ཆོས་ལུགས་ཚོ་ལ་འདི་གནང་དགོས་རེད་བ། ཚང་མ་བདག་པོ་རྒྱག་ཤོག་ཟེར་གི་འདུག་དེ་རེད། གསུང་གི་ར། ཆོས་བརྒྱུད་ཀྱི་སྤྱི་འཐུས་ན་རེད། ཆོལ་ཁའི་སྤྱི་འཐུས་ན་རེད། སྤྱིར་བཏང་ང་རང་ཚོ་འདིའི་ཆབ་སྲིད་ཀྱི་ལས་འགུལ་ལ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་མ་བྱས་པ་བྱས། བོད་ཀྱི་རྩ་དོན་སྒྲུབ་མཁན་ཅིག་ལ་དཔེར་ན་ ཨོ་འདི་བསམ་སྟངས་ཆོས་དང་རིག་གཞུང་མི་རིགས། ཆབ་སྲིད་སྐོར་ལ་རྩ་བ་ཉིད་ནས་བཤད་ཡ་ཁོ་རང་ཡོད་མ་རེད། ཆབ་སྲིད་དེ་ ཡོད་མ་ཡོད། ཁོ་རང་ཚོའི་ལག་ཆ་ཅིག་དེ་ག་བཟོས་བསྡད་རེད་བ། ཁེ་ཕན། དེ་ང་ཚོ་བོད་རིགས་སྤུན་ཟླ་ཚོ་གདོང་ནག་ཚོས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། འདི་ཡོད་མ་རེད། འདི་ཆོས་ལུགས་ཆོས་ལུགས་སོ་སོ་ཐོབ་ཐང་ཡོད་རེད། ཆོལ་ཁ་ཡིན་ན་ཆོལ་ཁ་སོ་སོ་ཐོབ་ཐང་ཡོད་རེད། ད་དུང་ཡག་ཆོལ་ཁ་གསུམ་ལ་མི་10་10་སྤྲད་དེ་དཔེ་མང་པོ་རེད་ད་དེ་འདྲ། ཆབ་སྲིད་རེད་རེད། ཧང་སང་མང་པོ་སྤྲད་བཞག་ཡོད་རེད་ད། དེ་ཚོ་མེད་པ་བཟོ་དགོས་མི་འདུག་ན། ད་ཡིན་ན་དེ་ཚོ་གང་ཅི་མ་ཅི་དེ་འདྲས་བཤད་བསྡད་མཁན་གང་ཡིན་པ་དེ་ང་ཚོ་མི་མང་ཚོས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ཆོས་ལུགས་ཁོ་རང་ཐོབ་ཐང་རེད། ཁོ་རང་ཚོ་ག་རེ་བླུགས་ཁོ་རང་ཚོ་ཁུར་ཤེས་རེད། སྤྱི་འཐུས་ནང་ལོགས་ཁོ་རང་ཚོའི་བདེན་པ་དེ་ཁོ་ཚོས་བདེན་པ་མཐའ་གསལ་བྱེད་ཀྱི་རེད། ད་རེད། སྤྱི་འཐུས་ཁོ་རང་ཚོ་ཨ་ནི་གལ་སྲིད་ཆོས་བརྒྱུད་སྤྱི་འཐུས་བླུག་ཡས་ཀྱི་གོ་སྐབས་སྐོར་ལ་ངས་དེ་ཚོ་ཡོད་ན་ཁྱེད་རང་ཚོ་ལ་སུ་གང་གིས་བཀག་སྡོམ་བྱེད་མཁན་ཡོད་མ་རེད། བཀག་སྡོམ་བྱེད་མ་བླུགས་བཞག་ལུས་ངག་ཡིད་གསུམ་གཙང་མ་བཟོས། འགྱོད་པ་བྱེད། བཤགས་པ་ཕུལ། ཨ་ནི་ད་དེ་བཞག་ནི། ཨ་ནི་ཡང་མིན་ན་དགོན་པ་ཡང་མིན་ན་ཨ་ནི་དགོན་པ་ནང་ཆོས་བརྒྱུད་གནང་རོགས་གནང་། ཨ་ནི་དེ་ནས་གཞི་ནས་ཐོབ་ཐང་རྩོད། རེད་བ། ད་དེ་ཐོབ་ཐང་རེད། ལགས་སོ། ཡ་ད་ནི་ཚང་མ་ད་ཨོ་ཁེ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་དུ་དེ་ཡང་ད་ཅི་ཡང་ང་ཚོ་དེ་ཡང་གངས་རི་ར་བ་བསྐོར་བའི་ཞིང་སྐུ་ཡི་ཞིང་ཁམས་དེ་ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆོས་སྲིད་རྣམ་པར་འཕེལ་བ་དེང་གི་ཚེ་མ་ ལགས་སོ། ཐུགས་རྗེ་ཆེ། མཐུན་རྐྱེན་མ་ལུས་ཚང་བར་ཤོག་ཟེར་ད་འདི་རེད།